སྤུ་གུ་དེ་ལས་ཀ་ག་འདྲས་བྱེད་པ་ནས་ལམ་སང་ཁོ་རང་ཡག་སྡུག་དང་བཟང་ངན་དང་དེ་འདྲས་སྒང་ལ་སྐད་ཆ་བཤད་ཤེས་འདུག་ར། ཨ་ནི་འོ་འདི་སྒང་ལ་སླེབས་ཡོང་དུས་ཨ་ནི་སྤུ་གུ་དེ་ག་རེ་ཆགས་ཀྱི་རེད་ལབ་ན། ནོར་འཁྲུལ་བཟོ་ཡས་ལ་ཞེད་འགྲོ་གི་འདུག་སྔོན་མ་གི་ཕ་མ་དང་ད་ལྟའི་ཕ་མ་སྡུར་ཡས་ཁོ་རང་ཡོད་མ་རེད་ར། ང་ཚོའི་གི་ཕ་མའི་སྐབས་ལ་དང་པོ་ཉིད་ལ་ལྟོ་གོས་ཁོ་རང་དཀའ་ངལ་རེད་བ། རྒན་ལགས་ལ་སྤུ་གུ་ག་ཚོད་ཡོད་ན། ང་ད་ལྟ་གཉིས་ཡོད་ར། གཉིས་ཆེ་དེ་ལོ་7་རེད། ཆུང་བ་དེ་ལོ་3་དང་ཕྱེད་ཀ་རེད། ཨ་ནི་གཉིས་ཀ་བུ་དང་བུ་མོ་ག་ནས། གཉིས་ཆ་བུ་མོ་རེད། ཕ་མ་ཁ་ཤས་ཀྱིས་ལབ་ཀྱི་འདུག་སོ་སོའི་སྤུ་གུ་གཅིག་པུ་དོན་དག་ལ་བསམ་བློ་བཏང་ན་དཔེ་རང་ཤེད་ཚ་བོ་རེད་ལབ་ཆོག་འདི་ང་ཁས་ལེན་གྱི་མེད། ག་ཅི་ངས་ག་རེ་བསམ་གྱི་འདུག་ལབ་ན་ར། ཕ་མ་ཚང་མ་གིས་སོ་སོའི་སྤུ་གུ་ཡག་པོ་བཟོ་ཡས་ཀྱི་བསམ་བློ་བཏང་བསྡད་ན་ར་སྤྱི་ཚོགས་དེ་ཡག་པོ་ཆགས་ཡ་ཡིན་པ་རེད། ད་ཕ་མ་ཆེ་ཆུང་སྤུ་གུ་ཆེ་ཆུང་ལ་མ་ལྟོས་པའི་ཕ་མ་མང་ཆེ་སྐད་ཤོར་ཡས་དེ་སྤུ་གུ་ད་མཉེན་ཆས་རེད་བ། དཔེར་ན་སིང་གལ་མ་དར་ཡིན་ཆོག་གི་རེད། སིང་གལ་ཕ་དར། སིང་གལ་པེ་རེན་ཊི། སིང་གལ་པེ་རེན་ཊི་གིས་ཡང་སྤུ་གུ་བསྐྱང་ཡ་དང་ཡང་སྤུ་གུ་གི་གསོ་སྐྱོང་དེ་འདྲ་ལ་ཡང་དེ་འདྲའི་སྤུ་གུ་གི་དེ་འདྲ་ལ་ཡང་ག་ལབ་དགོས་རེད། དེ་འདྲའི་ཁྱད་པར་དེ་འདྲ་གང་ཡོད་ན། ད་ལྟའི་གི་ང་ཚོའི་སློབ་གྲྭའི་ནང་ལོགས་ལ་རེད་བ། སྔོན་མ་རྩིས་ཤེས་ད་ཉུང་རུ་ཕྱིན་ཡོད་ད། ད་ལྟའི་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཞེད་སྣང་བེད་སྤྱོད་བཏང་ནས་སློབ་སྦྱོང་སྤྲད་ཡས་ཅིག་ར་སྤུ་གུ་ལ། ད་ལྟའི་གི་ངས་འོ་འདི་ག་ལ་གང་འཚམ་ཡོད་ཡོད་འགྲོ་མཐོང་གི་འདུག་ངེད་ཀྱི་བུ་མོ་ཆེ་དང་ཆུང་བ་གཉིས་ཆ་ལ་ངེད་ཀྱི་ཨིན་ཇི་དེབ་ཀློག་གི་ཡོད། དེ་ནས་ཁྱད་པར་ག་རེ་ལབ་ན་ངེད་ཀྱི་བུ་མོ་ལ་ར་ཨིན་ཇི་བསླབ་ཀྱི་མེད་རྩ་བ་ནས། གལ་སྲིད་ཨ་མ་ལགས་གཅིག་མ་ཞིག་མེད་པ་བྱས། ཨ་མ་ལགས་གཅིག་གིས་སྤུ་གུ་གསུམ་ལྟ་གི་ཡོད་པ་བྱས། སྤུ་གུ་གསུམ་ཆ་ཚུད་པོ་ཡོད་པ་བྱས་ར། ཨ་ནི་ལས་ཀ་ལས་འགྲོ་དགོས་ཡོད་པ་བྱས་ར། ཨེ་འདྲ་དཀའ་ངལ་ཆེན་པོ་བྱུང་ན་ད་སྤུ་གུ་སོ་སོ་ལ་ངལ་གསོ་ཏོག་ཙམ་རག་ཡ་ཆེད་དུ་སྤུ་གུ་ལ་སི་ཀི་རིན་སྟོན་དགོས་ཁེལ་རོ། སྤུ་གུ་ལ་དེ་དབྱིངས་ག་བ་ལ་སླེབས་ཀྱི་ཡོད་མེད་ལ་དེ་ང་ཚོ་ལབ་དགོས་ཐུག་གི་མ་རེད་ར། སྤུ་གུ་ཁ་ཤས་དབྱིངས་ག་བ་ལ་སླེབས་ཀྱི་རེད་ལབ་ན་ཁ་ལག་བཟོ་ཡ་ལ་དབྱིངས་ཞེ་པོ་སླེབས་སྲིད་ར། སྤུ་གུ་ཁ་ཤས་མེ་ཏོག་བཏབ་པ་ལ་དབྱིངས་ཞེ་པོ་སླེབས་སྲིད་རེད་ར། ཊོ་རོ་མ་ལབ་ཡ་དེ་ང་ཚོ་གི་གལ་སྲིད་ཁོ་གནད་འགག་ཆེན་པོ་རུ་བརྩིས་ནས་གཟབ་གཟབ་མ་བྱས་ན་ར་ཁོ་མི་རབས་གཅིག་ནས་མི་རབས་རྗེས་མ་དེ་ལ་ཁོ་མ་ཨིན་ཇི་ནང་ལ་པཱ་སི་བྱེད་ཀྱི་འདུག་ཨ། ཨིན་ཊར་ཇེ་ནེ་རེ་ཤ་ནལ་ཊོ་རོ་མ་ལབ་ཡ་ཅིག་ཡོད་ར། ད་དེ་སའི་ཀལ་དེ་བྷི་རེག་བྱས་ཡོད། ལོ་4་གོང་ལ་ད་རྒན་ཚེ་ལགས་ལ་མཉམ་དུ་ད་ང་ཚོའི་གི་ད་བྱིས་པ་གསོ་སྐྱོང་སྒང་ལ་ད་རྒན་ཚེ་ལགས་ཀྱི་ཐབས་ཇུས་ཁ་ཤས་ཤིག་སྔོན་མ་ངོ་སྤྲོད་གནང་ཡོད་རེད། ཨ་ནི་དེའི་གི་བརྙན་པར་གྱི་འོག་དེ་ལ་མཆན་མང་པོ་ཅིག་ཁ་སང་ངས་འདུག་སེ་བལྟས་བྱུང་སོང་། ད་དུས་སྐབས་ལ་མང་པོ་ཅིག་གིས་ད་དེ་ཨ་ནི་ཡག་པོ་འདུག་མང་ཙམ་སྤེལ་རོགས་བྱེད་ལབ་ནས་དེ་འདྲ་མང་པོ་ཅིག་མཆན་མང་པོ་ཅིག་འཁོད་ཤག་སྤྱིར་བཏང་ནས་ད་རྒན་ཚེ་ལགས་འདྲ་ཅིག་མཚོན་པ་ཡིན་ན་ག་དུས་ནས་ཅིག་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་ཕྱོགས་སྐྱོད་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་བྱིས་པའི་གི་གསོ་སྐྱོང་དང་ད་ག་ནང་བཞིན་གྱི་ཤེས་ཡོན་སྒང་ལ་མང་པོ་ཅིག་ཨ་ནི་དེ་འདྲའི་ག་ལབ་དགོས་རེད། ཝོག་ཤོབ་དང་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་འདུག་སེ་ཅིག་ལྟ་ཡོང་དུས་ཀ་སྤྱི་ཡོངས་ཀྱི་ང་ཚོའི་གི་བོད་པའི་ཕ་མ་གི་ད་ཚོར་བ་དང་དེ་འདྲའི་སྒང་ལ་ཨ་ནི་རྒན་ཚེ་ལགས་ཀྱི་ཚོར་བ་ག་འདྲ་འདྲ་ཞིག་སླེབས་ཡོད་ནམ། ལགས་སོ། ད་ཐོག་མ་དེ་ལ་བསོད་ནམས་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཨེ་འདྲ་འདྲ་བོ་རེད་ཤག་ངའི་བསམ་བཏང་ན་རེད་བ། ཨ་ནི་ང་ཚོ་བོད་པའི་གི་ཕ་མ་དེ་གི་ད་སྤྱི་ཡོངས་ནས་བཤད་པ་ན་ལྟོས་ས་ལྟོས་ཆོག་གི་རེད་བ། ད་དཔེར་ན་བྱས་ན་རྒྱ་གར་གི་ནང་ལོགས་ལ་ཡང་ཕ་མ་ཁ་ཤས་ཡང་དཔལ་འབྱོར་གནས་སྟངས་ཡག་པོ་སློབ་སྦྱོང་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། ད་འོ་འདི་ཉུང་ཤས་རེད་ད་རེད་བ། ཡིན་ན་མང་པོ་ཅིག་ད་ང་ཚོ་རྒྱ་གར་གི་ཕ་མ་དཀྱུས་མ་དང་ང་རང་ཚོ་བོད་པའི་ཕ་མ་དེ་གི་བསྡུར་བ་ཡིན་ན་རེད་བ། སྤྱིར་བཏང་ནས་གོ་རྟོགས་ཀྱི་ཆ་ནས་ང་ཚོའི་གི་ཕ་མ་དེ་གི་ངའི་བསམ་པ་ལ་གང་ཅིའི་ཐད་ནས་ཡག་ག་འདུག་བསམ་གི་འདུག་རེད་བ། ཅིག་ག་ལབ་དགོས་རེད། ད་སློབ་གསོ་ལབ་ན་ག་འདྲས་ཅིག་ངོས་འཛིན་བྱེད་དགོས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ག་ལབ་དགོས་རེད། ནང་ལ་ཕྲུ་གུ་གསོ་སྐྱོང་བྱེད་ཡས་ལ་ད་དེང་སང་ག་རེ་ག་རེ་བྱེད་དགོས་རེད་ལབ་དེ་གི་ལྟ་ཡོང་དུས། ང་ཚོ་གནད་ཡོད་ཀྱི་ག་ས་རྒྱ་གར་དང་བསྡུར་བ་ན་ང་ཚོ་ཞེ་དྲག་ཡག་ག་འདུག་རེད་བ། དེ་སྤྱི་ཡོངས་ནས་བཤད་པ་ན། ཨ་ནི་ད་ག་ནང་བཞིན་གྱི་ངའི་བསམ་པ་ལ་ད་ང་རང་ཚོ་སྔོན་མ་ཆུང་ཆུང་སྐབས་དུ་གི་ད་ཕ་མས་ཀྱི་གསོ་སྐྱོང་བྱེད་སྟངས་དང་། ད་ལྟ་ང་ཚོའི་ཕ་མས་དེ་གི་དོ་སྣང་བྱེད་སྟངས་ད་རྩ་བའི་ད་སྐབས་ད་ལྟ་ད་སྔོན་མ་བསྡུར་ཡས་ཡོད་མ་རེད། ད་ལྟ་འདྲ་བོ་ཆ་བཞག་པ་ན་ཕ་མ་མང་ཆེ་སློབ་སྦྱོང་ཡོད་ཀྱོག་རེད་བ། མ་མཐའ་ལ་ང་ཚོ་གཞི་རིམ་གྱི་སློབ་གྲྭ་ཐོན་ཀྱོག་རེད་བ། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་དང་གང་ཅིའི་ཐད་ནས་ཡར་རྒྱས་འགྲོ་ཡོད་དུས་དེ་ལ་དཔག་པའི་གི་ད་ཡར་རྒྱས་འགྲོ་དགོས་བྱེད་ཀྱི་རེད་བ། ད་ཡིན་ནའི་གི་ངའི་བསམ་པ་ལ་ད་ད་ག་རང་ཡིན། སྔོན་མ་དང་བསྡུར་ན་ཡག་པོ་འདུག་རེད་བ། ད་ད་ག་ནང་བཞིན་ང་ཚོའི་གི་གནད་ཡོད་རྒྱལ་ཁབ་དང་བསྡུར་བ་ན་ང་ཚོའི་གི་ཕ་མ་ཚང་མ་གི་ད་སྤྱིར་བཏང་སྤྱི་ཡོངས་ཀྱི་གོ་རྟོགས་དང་དེ་གི་དཔེ་ཡག་པོ་འདུག་བསམ་གྱི་འདུག་རེད་བ། ད་ཡིན་ནའི་གི་ཡང་ཡར་རྒྱས་བཏང་ཡག་གི་ཨ་ནི་ཡང་ཆ་ཤས་མང་པོ་ཡོད་རེད་བ། ད་ནི་རྒན་ཚེ་ལགས་འགྲོ་ད་ཕ་མ་མང་པོ་ཞིག་ལ་བཀའ་མོལ་གནང་གི་ཡོད་རེད་བ། བཀའ་མོལ་གནང་དུས་བཀའ་མོལ་ད་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་ཕ་མ་ངོས་ནས་དྲི་བ་མང་ཤོས་དང་ཡང་མིན་ན་ཅིག་ནོར་འཁྲུལ་ཆེ་ཤོས་འདྲ་ཅིག་ཡང་བོད་པའི་ཕ་མས་གི་ག་རེ་བཟོས་ཀྱོག་རེད་དེ་དགོངས་ཀྱི་ཡོད་ན། ད་དེང་སང་ཕ་མ་མང་ཆེ་གི་སྐད་ཤོར་ཡས་དེ་ག་རེ་ལབ་པ་ན་ར། ད་ཕ་མ་ཆེ་ཆུང་སྤུ་གུ་ཆེ་ཆུང་ལ་མ་ལྟོས་པའི་ཕ་མ་མང་ཆེ་སྐད་ཤོར་ཡས་དེ་སྤུ་གུ་ད་མཉེན་ཆས་རེད་བ། མཉེན་ཆས་ཀྱི་རིགས་ལ་ཨ་ནི་སྤུ་གུ་ཞེ་པོ་ཅིག་གི་དུས་ཚོད་མང་པོ་བཏང་ཡས། ཨ་ནི་འོ་དེ་སྟངས་འཛིན་བྱེད་ཡས་ཁག་པོ་འདུག་ལབ་ཡས་ཅིག་རེད་བ། ད་དེ་ཕ་མ་མང་ཆེ་གི་སྐད་རྒྱག་འདུག་ལབ། ད་འོ་དེ་ད་ངས་ཤུགས་ཆེ་ཤོས་རེད་མཐོང་སོང་། ད་སྤྱིར་བཏང་ནས་ང་ཚོས་ད་དྲ་རྒྱ་ནང་ལོགས་ལ་ང་ཚོས་གང་ལྟར་ཅིག་ བྱིས་པ་གསོ་སྐྱོང་བྱས་དེ་འདྲ་སྔོན་མ་མང་པོ་མཇལ་འདུག་ཨ་ནི་ཁ་ཤས་ཅིག་གིས་ཨ་ད་མཁས་དབང་གིས་ད་འདི་སྐབས་ལ་ཨ་ད་བྱིས་པའི་གི་ད་ཡང་མ་གསོ་སྐྱོང་བྱེད་མཁས་པ་དེ་འདྲ་གིས་མང་པོ་ཅིག་འདི་གསུང་གི་འདུག་དཔེར་ན་ཨ་ད་ལོ་ཆུང་དུས་ནས་ཨ་ད་བྱིས་པ་ལོ་4་བར་དུ་ལོ་3་4་བར་ལ་ཨ་ནི་ཀླད་པའི་གི་འཚར་ལོངས་བྱེད་ད་80%་བར་དུ་དེ་བར་དུ་འཚར་ལོངས་བྱེད་ཡོད་གསུང་གི་འདུག་ད་འདི་བར་དེ་ལ་དུས་ཚོད་འདི་ཡང་ཞེ་དྲག་མི་རིང་བ་ལ་གལ་སྲིད་ཡང་ཕ་མ་དེ་འདྲའི་ངོས་ནས་ཅིག་ད་སོ་སོ་གི་རྒྱུ་མཚན་ག་རེ་ལ་བཏོན་པ་ཡིན་ནའི་ཅིག་སྐབས་རེ་ཡང་ང་ཚོ་འཐུས་ཤོར་འགྲོ་བ་ཡིན་ནའི་ག་རེ་ཡོད་པ་ཡིན་ནའི་དེའི་རྗེས་ལ་ཡང་ཕ་མ་ངོས་ནས་ཡང་དེ་འདྲ་ལ་ཅིག་ག་ལ་དགོས་རེད། དེ་འདྲ་ལ་ཡང་ཅིག་བཟོ་བཅོས་རྒྱག་ཡ་འདྲ་བོ་དེ་འདྲ་ཨེ་འདྲས་ཀྱི་ཡང་གོ་སྐབས་དེ་འདྲ་ཡོད་ན་ཡང་། ནའོ། ད་འདི་ག་རེ་ཟ། དྲི་བ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་མཚམས་མཚམས་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་ང་ཚོ་ཟབ་སྦྱོང་འདི་འདྲ་ལ་སླེབས་ཀྱི་རེད་བ། ཨ་ནི་སྐད་ཆ་བཤད་དུས་ད་ཕ་མ་ཁ་ཤས་སྤུ་གུ་གཉིས་བྱེད་དགོས་དེ་འདྲ་འདུག་ཨ་ནི་སྤུ་གུ་ཆེ་འདི་ད་ཆེན་པོ་ཆགས་ཚར་བ་བྱས། ཨ་ནི་ཆུང་བ་འདི་ད་ལྟ་ལོ་5་མན་འདབ་ཡིན་པའི་རྒྱུ་མཚན་ལ་བལྟས་བྱས། ཨ་ནི་ཟབ་སྦྱོང་ང་ཚོའི་ཟབ་སྦྱོང་ལ་ཡོང་དུས་ད་ང་ཚོའི་གི་ནང་དོན་ད་ག་རང་ལབ་དགོས་རེད་བ། རེད། སྐྱེ་བ་ནས་ཕྱིན་ལོ་4་5་བར་འདི་དཔེ་གལ་ཆེན་པོ་རེད། ད་ཡིན་རེད་རོ། དྲང་པོ་བཤད་ན། སྐབས་དེ་དུས་ང་ཚོ་གི་འཐུས་ཤོར་འགྲོ་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་ང་ཚོ་ལབ་དུས་ཁོང་ཚོ་གི་བློ་འཚབ་སྐྱེས་ནས་ད་ཨེ་འདྲ་ཡིན་ན་ནི་ང་ཚོ་སྤུ་གུ་དང་པོ་དེ་ང་ཚོ་ཞེ་པོ་བྱེད་ཐུབ་མ་སོང་། ད་ཁོང་ཚོ་ལ་དཔེ་གྱོང་གུད་ཆེན་པོ་རག་ཡོད་རེད་པས། འདི་གི་ད་རྐྱེན་གྱིས་ད་ང་ཚོ་ཅིག་ད་ལྟ་ག་རེ་བྱས་ཡོད་རེད། དེ་འདྲའི་སྐད་ཆ་མང་པོ་དྲིས་ཡོང་གི་འདུག་བ། ད་འདི་ལ་ངས་ཀྱི་ལན་གསལ་པོ་ཅིག་ག་རེ་ཞུ་ཡོད་ལབ་ན་རེད་བ། སྤྱིར་བཏང་ནི་ད་ག་རང་རེད་རེད་བ། ག་ཚོད་ཆུང་ཆུང་སྐབས་དུ་ནས་སྤུ་གུ་གི་འཚར་ལོངས་སྒང་ལ་དོ་སྣང་བྱེད་ཐུབ་ན་དེ་ག་ཚོད་སྤུ་གུ་ལ་ཁེ་ཕན་ཆེ་ཡོད་རེད། ད་ཡིན་པ་ནས་ང་ཚོ་ཡང་འདི་རེད་བ། དཔེ་ཁོ་རང་ད་རྡོ་སྒང་ལ་རི་མོ་བྲིས་པ་ནང་བཞིན་མ་རེད་རེད་བ། དཔེར་ན་ཆ་བཞག་ན་ད་སྤུ་གུ་དེ་ཡག་ཨོ་ཆགས་ཚར་བ་ཡིན་ནའི་གི་ཡག་ཆེན་པོ་ཆགས་ཚར་ནས་ད་ཆུང་ཆུང་སྐབས་དུ་འཐུས་ཤོར་ཤོར་བ་ནས་རེད་བ། ང་ཚོ་ཨིན་ཇི་ནང་ཚིག་ཞིག་འདུག་བ། ནིའུ་རོ་པ་ལ་སི་ཊི་སི་ཊི་ལབ་ཅིག་ར། ལའོ། ནིའུ་རོ་ལབ་ན་ང་ཚོའི་གི་ཀླད་པ་དང་འབྲེལ་བ་ཡོད་རེད་བ། རེད་རེད། ནིའུ་རོན་ཀླད་པ་དང་འབྲེལ་བ་ཡོད་རེད། པ་ལ་སི་ཊི་སི་ཊི་ལབ་ན་ཁོ་གང་ལྟར་བཟོ་བཅོས་རྒྱག་ཡ་ཡོད་བ། རེད་བ། ཅི་ནི་ལོ་ཚད་ག་འདྲ་ཅིག་ལ་ཡིན་པ་ནི་གི་སྤུ་གུ་དེ་དཀའ་ངལ་ག་འདྲ་ཅིག་ཡོད་པ་ནི་གི་བཟོ་བཅོས་རྒྱག་ཡ་ཡོད་རེད། རེད་བ། ཨ་ནི་དཀའ་ངལ་འཕྲད་རྒྱུ་དེ་ནས་མར་ཐོན་ཐུབ་པ་ཡོད་རེད། ད་ཡིན་པ་ནི་ག་རེ་ཟ་དངོས་གནས་ཚུལ་ཡང་ཅིག་ག་རེ་ལབ་པ་ཡིན་ན། སྤུ་གུ་སྐྱེ་བ་ནས་ལོ་5་6་7་དཔེར་ན་ཆ་ན་སྐད་ཡིག་འདྲ་བོ་ཡིན་པ་ནི་ངས་སྐད་ཡིག་དེ་དཔེ་མཚོན་ཡག་པོ་དཔེ་ཡོད། སྤུ་གུ་གིས་མ་སྐད་སྦྱང་གི་རེད་བ། ག་རེ་ཟ་ད་ང་ཚོ་བོད་པ་ནི་བོད་སྐད་སྦྱང་གི་རེད་བ། ལའོ། བོད་སྐད་དེ་ཡག་པོ་ཆགས་དགོས་ཀྱི་ན་སྒྲ་གདངས་དེ་ག་ཡག་པོ་ཆགས་དགོས་ཀྱི་ཡོད་བྱས་རེད་བ། ད་ག་ནང་བཞིན་གྱི་སྐད་ཆ་བཤད་ད་དེ་ག་ཅིག་ཐོག་ནས་ཡག་པོ་ཆགས་དགོས་ཀྱི་ན་སྐད་ཡིག་གི་ད་སྦྱང་ཡས་ཀྱི་སེན་སི་ཊིབ་པི་རི་ཡོཌ་ལབ་ཀྱི་རེད་བ། དེ་ཕལ་ཆེར་ལོ་7་གྱི་མན་འདབ་འདྲ་བོ་ཅིག་རེད་བ། ཕལ་ཆེར་ད་ལོ་2་3་འདྲ་བོ་ཅིག་ནས་ལོ་7་བར་འདྲ་བོ་ཅིག་བརྩི་གི་འདུག་བ། དེ་བར་དེ་ལ་སྤུ་གུ་དེ་ལ་སྐད་ཡིག་གི་ད་ག་ལབ་དགོས་རེད། མཐུན་འགྱུར་ག་ཚོད་ཡག་པོ་སྦྱར་ཐུབ་ནས་ད་དེ་མཐུན་འགྱུར་ལབ་དུས་ཕ་མའི་སྐད་ཆ་མང་པོ་བཤད། སྒྲུང་མང་པོ་བཤད་ར། ད་ནང་བཞིན་གྱི་དེབ་མང་པོ་ཀློག་ཡ་ད་དེ་འདྲ་དཔེ་གལ་ཆེན་པོ་ཡིན་ས་རེད་བ། ད་འདི་བར་དེ་ལ་བྱེད་ཐུབ་ན་སྤུ་གུ་དེ་ལ་སྐད་ཡིག་ཡར་རྒྱས་འགྲོ་ཡས་ཀྱི་ད་དུས་ཚོད་དཔེ་ཡག་པོ་ཡོད་རེད་བ། ངས་ནམ་རྒྱུན་འདི་ད་ཚོང་དང་དཔེ་སྦྱར་གྱི་ཡོད་བ། དཔེར་ན་ཚོང་འགྲོ་བ་ཡིན་ན་ཚོང་གི་སི་ཛིན་ལ་ཚོང་རྒྱག་ན་ཁོ་དཀའ་ལས་རྒྱག་པ་ལ་དཔེ་ཁེ་བཟང་ཆེ་ཤོས་ཡོད་རེད་བ། ད་འདི་ལབ་དུས་ཨོཕ་སི་ཛིན་ལ་ཚོང་མ་རྒྱག་ལབ་ཀྱི་ཡོད་མ་རེད་བ། རེད། ཨོཕ་སི་ཛིན་ལ་ཚོང་རྒྱག་ནའི་ཁེ་ཕན་ཡོང་གི་རེད་བ། ཡིན་ནའི་འདི་ག་ཙམ་གྱི་ཁེ་ཕན། ཚོང་གི་སི་ཛིན་ལ་ཁེ་ཕན་ཡོང་ལ་དཔག་པའི་གི་ཁེ་ཕན་དེ་རག་མ་རེད་བ། དུས་ཚོད་དེ་ད་འདི་ལས་དཀའ་ལས་མང་ང་རྒྱག་དགོས་ཀྱི་རེད་བ། དེ་ནང་བཞིན་གྱི་ད་གལ་སྲིད་དུས་ཚོད་ཡག་ཤོས་དེ་སྐད་ཡིག་སྦྱང་གི་དུས་ཚོད་ཡག་ཤོས་དེ་ཕྱིན་ཚར་ནས་ཤུགས་རྒྱབ་པ་ཡིན་ན་ཤུགས་དེ་ལས་མང་ང་ད་ལྟ་ལས་དཀའ་ལས་མང་ང་རྒྱག་དགོས་ཀྱི་རེད་ར། ཡིན་ནའི་གི་སྤུ་གུ་དེ་སྐད་ཡིག་ཡག་པོ་ཆགས་མེད་པ་རེད་པས་ལབ་ན་མ་རེད་ར། ཡིན་ནའི་གི་ད་དེ་ལ་དུས་ཚོད་མང་ང་བཏང་དགོས་ཀྱི་རེད། དཀའ་ལས་མང་ང་རྒྱག་དགོས་ཀྱི་རེད། ད་ད་ག་རང་བསམ་ལ་སེམས་ལ་བཞག་འགྲིག་གི་རེད་བ། གང་ལྟར་དཔེ་ཡང་ང་ཚོ་ཞེ་པོ་ཅིག་གི་ཞུམ་དགོས་ཡ་དང་ཡང་ང་ཚོའི་ལེགས་དང་ཨིན་ཇི་ནང་ལ་པེ་སི་མིསི་ཞེ་པོ་ཆགས་དགོས་ཡ་ཡོད་མ་རེད་ར། མི་གི་ཀླད་པ་ཁོ་རང་ལ་ནུས་པ་ག་རེ་ཡོད་ལབ་ན་ར། ཁོ་འགྱུར་བ་འགྲོ་ཡ་གི་ནུས་པ་དེ་ཡོད་རེད་ར། ང་ཚོ་ཨིན་ཇི་ནང་ཚིག་དེ་དཔེ་གལ་ཆེན་པོ་ནིའུ་རོ་པ་ལ་སི་ཊི་སི་ཊི་ལབ་དེ་ལའང་། ལའང་། ད་རྒྱལ་མཚན་ལགས་གསུངས་པ་ནང་བཞིན་ད་ཕ་མ་ཁ་ཤས་ལ་ཡང་སྤུ་གུ་གཉིས་དེ་འདྲ་ཡོད་པ་ཡིན་ན་ཕ་མ་གཅིག་སྤུ་གུ་དང་པོ་སྐྱེས། གཉིས་པ་ལོ་ཁ་ཤས་ཕྱིན་ནས་སྤུ་གུ་གཉིས་པ་སྐྱེས་ཡོད་ན་དེའི་བར་དེ་ལ་ནི་འགྱུར་བ་ག་འདྲ་རུ་འགྲོ་གི་ཡོད་ན་ནི་ཡང་ང་ཚོ་ཕ་མ་ངོས་ནས་སྤུ་གུ་ལ་ལྟ་སྟངས་དང་སྤུ་གུ་ལ་ཅིག་གཅེས་སྐྱོང་བྱེད་སྟངས་ལ་ནི་ཁྱད་པར་འདི་ག་ཡོད་ན་འདི་འདྲ་ཡང་། ད་འདི་དྲང་པོ་བཤད་ན་ངེད་ཀྱི། དཔེར་ན་ང་རང་སྒེར་འགྲོ་བ་ཡིན་ན། ལའང་། ད་ལྟ་ང་རང་སྤུ་གུ་རྒན་པ་དེ་སྐྱེས་ནས་ལོ་4་ཙམ་ལ་བུ་མོ་ཞིག་སྐྱེས་དུས་ག་ལ་ཡང་ད་སྔོན་མ་ངེད་ཀྱི་བུ་རྒན་པ་དེ་ང་རང་གི་ཏོག་ཙམ་ཉམས་མྱོང་ཡོད་དུས་ག་ལ་ག་འདྲས་ལྟ་དགོས་མེད་གཅེས་སྐྱོང་བྱེད་སྟངས་ཏོག་ཙམ་ཅིག་ཧ་གོ་དུས་ག་ལ་སྐབས་རེ་ཡང་ད་ཅིག་ཕ་མ་མཉམ་དུ་སྐད་ཆ་བཤད་དུས་ག་ལ་ཡང་སྤུ་གུ་ཆུང་བ་འདི་ལ་ཡང་ང་ཚོའི་སྣང་མེད་འགྲོ་ཡང་འཐུས་ཤོར་ཤོར་གྱི་ཡོད་པ་འགྲོ་ཡང་དེ་ང་ཚོའི་གི་སྣང་མེད་རྩིས་བྱ་ཡ་བྱེད་པ་ཁ་ཤས་ད་དེ་གལ་ཆེན་མ་རེད། ད་བློ་ཁོག་ཕ་མ་ལ་ན་ཁ་ཤས་ཡང་བློ་ཁོག་གཉིས་འདུག་ཡང་ཐེངས་མ་དང་པོ་དེ་དུས་ག་ལ་ང་ཚོ་དཔེ་དཀའ་ལས་ཡོང་དུས་ག་ལ་ད་གང་ཡོང་ཅི་ཡོང་འགྲོ་གཟབ་གཟབ་ག་ཚོད་བྱེད་ཐུབ་ཐུབ་བྱེད། གཉིས་པ་དེ་ལ་ཡང་ང་ཚོའི་གི་ཏོག་ཙམ་ཞིག་ཡང་ག་ལབ་དགོས་རེད་དེ་ཅིག་འཐུས་ཤོར་ལབ་དགོས་རེད། འཐུས་ཤོར་ད་ཟིག་མ་རེད་དེ་ཡིན་ན་ཡང་ཏོག་ཙམ་ཞིག་ག་ལ་ང་ཚོའི་གི་ཡང་ཏོག་ཙམ་ཞིག་འདི་ཡོང་གི་འདུག་ཨ། འོ་འདི་འདྲ་ཁྱད་པར་གང་ཡོད་ན་ཡང་ང་ཚོའི་གི་སྤུ་གུ་འཚར་ལོངས་བྱུང་ཡས་རྒན་པ་དང་དེ་སྤུ་གུ་གཉིས་ལས་པ་ལ་འདི་ཁྱད་པར་འདྲ་གང་ཡོད་ན། ད་ཕལ་ཆེར་འདི་ད་ང་རང་གི་ག་རེ་བསམ་ཚུལ་བྱས་ཉམས་མྱོང་གི་ཐོག་ནས་ཅིག་ཞུ་བ་ན་ར། སྤྱིར་བཏང་ནི་ད་ད་ལྟའི་ང་ཚོ་སྤྱི་ཚོགས་ག་རེ་ཆགས་ཡོད་ལབ་ན་སྔོན་མ་ནང་བཞིན་མ་རེད་བ། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཨིན་ཇི་ནང་ནིའུ་ཀི་ལི་ཡར་ཕེ་མི་ལི་ལབ་ཀྱི་རེད་བ། པཱ་ལགས་ཨ་མ་ལགས་བྱས་ཨ་ནི་སོ་སོ་ཕྲུ་གུ་ག་ཚོད་ཡོང་དེ་མཉམ་དུ་དེ་ནི་སྔོན་མ་ནང་བཞིན་joint family ལབ་དེ་གི་ད་ག་ལབ་དགོས་རེད། ལམ་སྲོལ་ཁོ་རང་ང་ཚོའི་སྤྱི་ཚོགས་ནང་ལ་ད་ཧ་ལམ་མེད་པ་འགྲོ་རེད་རེད་བ། རེད་རེད། དེ་ལབ་དུས་ད་ཕ་མ་གཅིག་གི་ཕ་མ་གཉིས་ཡོད་རེད་བ། ཕ་མ་ད་གང་ལྟར་པཱ་ལགས་ཨ་མ་ལགས་གཉིས་ཀྱིས་ཕྲུ་གུ་ག་ཚོད་ཡོད་པ་ནས་ཁོ་མང་ཆེ་སོ་སོ་རང་གིས་ལྟ་གི་ཡོད་རེད་བ། རེད་རེད་རེད། བྱས་ཙང་ངས་གཅིག་དོ་སྣང་ག་རེ་བྱུང་ཟེར་ན་ཕྲུ་གུ་དང་པོ་དེ་སྐབས་ལ་ཕ་མ་གཉིས་ཀྱི་དོ་སྣང་ཆ་ཚང་ཅིག་ཕྲུ་གུ་དེ་སླེབས་ཀྱི་ཡོད་རེད་བ། རེད་རེད། སླེབས་ཀྱི་ཡོད་དུས་ཕྲུ་གུ་དང་པོ་དེ་ལ་ད་ཅིག་དཔེར་ན་བྱས་ན་ངས་དཔེ་མཚོན་ཆུང་ཆུང་ཞིག་ཞུ་བ་ན་དེབ་ཀློག་ཡ་འདྲ་བོ་ཅིག་ཡིན་པ་ནས་ར། ཕྲུ་གུ་དང་པོ་དེ་ལ་ནི་ཅིག་པཱ་ལགས་དཀའ་ལས་ཁག་ན་ཡང་ཨ་མ་ལགས་ཀྱིས་དེབ་ཀློག་ཡ། ཡང་ཨ་མ་ལགས་དུས་ཚོད་མེད་ན་ཡང་པཱ་ལགས་ཀྱིས་དེབ་ཀློག་ཡ་འདྲ་བོ་བྱས་ནས་དཔེ་དེབ་ཀློག་ཡ་གི་ཉི་མ་རེ་རེ་ལ་ཁོ་ཅིག་སོ་སོའི་གོམས་གཤིས་བརྗོད་ན་འོ་འདི་གི་འཐུས་ཤོར་མེད་པའི་ཐོག་ནས་འགྲོ་ཐུབ་མཁན་འདྲ་བོ་ཅིག་ད་ད་ལྟ་འགྲོ་ཡིན་ན་ང་ལ་ཕྲུ་གུ་གཉིས་ཡོད་དུས་ཕྲུ་གུ་གཉིས་ཡོད་དུས་རེད་བ། ད་ང་ཚོས་འདི་ལབ་ཀྱི་རེད་བ། དུས་ཚོད་དེ་བགོ་བཤའ་ཐེབས་ཀྱི་འདུག་བ། བགོ་བཤའ་རྒྱག་དགོས་བྱེད་ཀྱི་འདུག་བ། ལགས། ཨ་ནི་ཕྲུ་གུ་གཉིས་ཡོད་ལ་བབས་པའི་ལས་ཀ་མང་འགྲོ་གི་འདུག་བ། ལས་ཀ་མང་འགྲོ་དུས་ད་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་སྔོན་མ་ད་ང་རང་གི་ཉམས་མྱོང་ཐོག་ནས་སྔོན་མ་དང་པོ་དེ་ལ་ཅིག་དཔེར་བྱས་ན་སྐད་ཆ་བཤད་ཡ་དང་དེབ་ཀློག་ཡ་དང་དེ་འདྲའི་དུས་ཚོད་བཏང་བ་ནང་བཞིན་གྱི་གཉིས་པ་དེ་ལ་བཏང་ཐུབ་མ་སོང་ར། ཨེ་འདྲས་ཀྱི་འཐུས་ཤོར་འགྲོ། ད་ཁྱེད་རང་འཐུས་ཤོར་ལབ་ཚིག་ཏག་ཏག་ཡིན་ས་རེད། ཨེ་འདྲས་དེ་ཕྱིན་ཡོད་ཀྱི་རེད། ཡིན་པ་ནས་ཡང་ཁེ་ཕན་ཅིག་ག་རེ་འདུག་ལབ་ན་ད་ཡང་ང་ཚོ་འདི་ཕྲུ་གུ་གཉིས་པ་དེ་ལ་ད་ང་རང་གི་ཉམས་མྱོང་ཡིན། ཡང་དེ་ཚང་མ་ལ་གཅིག་པ་ཡིན་དགོས་ཁྱབ་མ་རེད་ཡང་། ལགས། དཔེར་བྱས་ན་ཕྲུ་གུ་དང་པོ་དེ་ལ་ང་ཚོས་ཀྱི་ཕྲུ་གུ་དང་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཞེ་པོ་ཅིག་གི་གཟབ་གཟབ་བྱེད་ཀྱི་ཡོད་ར། ག་དུས་ཡིན་ནའི་སྐད་ཅིག་བརྡབ་ཀྱི་རེད་བསམ་ནས་ཅིག་གཟབ་གཟབ་བྱེད། ཨ་ནི་སོ་སོའི་གི་མིག་མདུན་ནས་མར་མ་བཏང་ཡ་ར། ཕྲུ་གུ་དེ་ལ་ད་ཅིག་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་པའི་གི་ཅིག་ག་ལབ་དགོས་རེད། ད་རྣམ་པ་ལབ་དགོས་རེད། འོ་དེ་འདྲ་ཅིག་ཡོད་ར་བ། ད་ཕ་མ་ཚང་མ་ཡོད་ར་བ། ཨ་ནི་ཡིན་པ་ཡིན་ནའི་གི་ར། ཨ་ནི་ད་ཕྲུ་གུ་གཉིས་པ་ཡོད་དུས་ར་བ། ད་ཕ་མ་ལགས་ཀྱི་དུས་ཚོད་ཞེ་དྲག་མེད་པ་བྱས། ཕ་མ་གཉིས་ཆ་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་དུས་ཚོད་ཞེ་དྲག་ཡོད་མ་རེད། ད་ཕྲུ་གུ་གཉིས་པ་ལ་དེ་ཏོག་ཙམ་བློས་ཤོར་གྱི་འདུག་བ། རེད་རེད་རེད། འདི་གི་ཁྱེད་རང་དོ་སྣང་བྱེད་དུས་ར་ཕྲུ་གུ་གཉིས་པ་དེ་གི་ཏོག་ཙམ་བློ་ཁོག་ཆེ་ཡོད་ར། ཅིག་རིས་ཀི་ལེན་ཡ་དང་ཅིག་ཡོད་ར། ཅིག་ག་ལབ་དགོས་རེད། དེ་འདྲས་ཕྲུ་གུ་ངས་ཨེ་འདྲ་འགྲོ་དོ་སྣང་བྱུང་སོང་། ད་འདི་གི་ཡང་ཕྲུ་གུ་གཉིས་པ་དེ་ལ་ཁེ་ཕན་རེད་ཤག་ག་ཅི་ལབ་ན་ངས་ཀྱི་འོ་འདི་ད་ང་ཕྱིས་སུ་ང་འདི་དཔེ་ཤུགས་ཆེན་པོ་ཚོར་སོང་བ། ང་ཚོའི་གི་ཕ་མ་གིས་ཕྲུ་གུ་ལ་གཟབ་གཟབ་བྱེད་ཀྱི་ཡོད་ལབ་ནས་ཕྲུ་གུ་ལ་ཉེན་ཁ་ཆེ་མེད་ས་ས་ཆ་འདི་འདྲ་ལ་ད་བཞག་བཞག་ཡ་ཅིག་ཡོད་རེད་བ། ཡང་མིན་ན་སོ་སོའི་མིག་མདུན་ལ། ཡང་མིན་ན་རེད་བ་ཁང་པའི་ནང་ལོགས་ལ་བཞག་གང་ལྟར་ཕྲུ་གུ་དེ་བརྡབ་ཀྱི་རེད། ཕྲུ་གུ་དེ་ལ་ཅིག་རྨ་བཟོ་གི་རེད། ཕྲུ་གུ་དེ་ལ་ཉེན་ཁ་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་བ། ཨེ་འདྲའི་གི་ཁོར་ཡུག་ནང་ལ་རྒྱུན་རིང་པོ་བཞག་པ་ན་ཕྲུ་གུ་དེ་གི་རྒྱུད་ལ་རེ་ཟི་ལེན་སི་ལབ་ཡ་ཅིག་ཡོད་རེད་བ། དཀའ་ངལ་ལ་གདོང་ལེན་བྱེད་ཀྱི་ནུས་པ་དེ་ཆུང་ཆུང་སྐབས་ནས་སྐྱེད་སྲིང་བྱེད་ཐུབ་ཀྱི་མི་འདུག་བ། ད་འོ་འདི་སྐྱེད་སྲིང་བྱེད་པ་ལ་ཕྲུ་གུ་དེ་གློད་དགོས་འདུག་བ། ཕྲུ་གུ་དེ་ད་ཉེན་ཁ་ཡོད་ས་ལ་བཏང་ལབ་ན་དཔེ་ཁོ་ད་ཕ་མས་ཀྱི་ཉེན་ཁ་ག་འདྲ་ཅིག་ལ་བཏང་དགོས་འདུག་ལབ་དེ་ཚེ་སོ་སོ་གིས་བྱེད་དགོས་རེད་བ། རེད། གཞན་པ་དེ་ཞིག་ཕྲུ་གུ་སོ་སོ་གི་མིག་མདུན་ལ་མེད་ནས་གློད་དེ་གལ་ཆེན་པོ་དཔེ་རེད་འདུག་བ། ད་འདི་ངས་འདུག་ས་ན་ཕྲུ་གུ་དང་པོ་དང་གཉིས་པ་བྱེད་པ་ན་ར། གཉིས་པ་ལ་འོ་འདི་ཁེ་ཕན་དེ་ཆེ་རག་གི་ཡོད་འདྲ་བོ་འདུག་ག་ཅི་གཉིས་པ་ལ་ད་ཕྲུ་གུ་དེ་ལ་ཕ་མས་ཀྱི་དུས་ཚོད་བཏང་ཡས་སྐོར་ཞེ་དྲག་རག་གི་མེད་དུས་ད་རེད་རེད། ད་ག་རང་གི་ཁེ་ཕན་ཅིག་རག་འགྲོ་ཡས་ཅིག་ཡོད་ར། ལགས་ལགས་ལགས། བྱས་འདུག་ས་ན་ངས་ཞན་ཆ་དང་ད་ཁེ་ཕན་གཉིས་ཆ་ཡོད་ཀྱི་འདྲ་བོ་ཞིག་འདུག་ལགས། རྒྱལ་མཚན་ལགས་ལ་ཕྲུ་གུ་ག་ཚོད་ཡོད་ན། ང་ད་ལྟ་གཉིས་ཡོད་ར། གཉིས་ཆེ་དེ་ལོ་7་རེད། ཆུང་ང་དེ་ལོ་3་དང་ཕྱེད་ཀ་རེད། ཨ་ནི་གཉིས་ཀ་བུ་དང་བུ་མོ་ག་ནས། གཉིས་ཆ་བུ་མོ་རེད་ལགས། ཨ་ནི་གཉིས་ཀ་བུ་མོ་ཡིན་ན་ཡང་ཅིག་ག་འདྲས་འགྲོ་དེ་ཉམས་མྱོང་དུ་དཔེར་ན་ང་འགྲོ་ཡིན་ན་རྒན་པ་དེ་བུ་ཡིན་དུས་སྐབས་ཆུང་ང་དེ་བུ་མོ་ཡིན་དུས་སྐབས་ལ། མཚམས་མཚམས་ཡང་ཅིག་རྩེད་རྒྱག་ཡ་དེ་འདྲ་དང་ཅིག་ཡང་བུ་ཡིན་དུས་སྐབས་ཏོག་ཙམ་ཅིག་ཡང་ཕྱི་ལོགས་འགྲོ་ཡ་དང་དེ་འདྲ་ཅིག་ནང་ཕྱི་ལོགས་ཐོན་འགྲོ་ཡ་རྩེད་མོ་རྩེ་ག་འགྲོ་བྱེད་དུས་སྐབས་ལ་ཡང་བུ་མོ་གི་ངའི་བུ་མོ་ཡང་རྒྱལ་མཚན་ལགས་གསུངས་པ་ནང་བཞིན་ཡང་ཏོག་ཙམ་དེ་ཡོད་ཡང་ཅིག་ག་ལབ་དགོས་རེད། ཅིག་བག་ཚ་ཚ་བ་ཡིན་ནའི་ག་རེ་ཡིན་ནའི་ཅིག་རིས་ལེན་ཡ་དེ་འདྲ་ཅིག་ཡོད་ར། མོ་རང་གིས་འགྲོ་གི་ཡིན་ན་ནི་ཁོ་རང་གིས་ལོ་ཏོག་ཙམ་ཅིག་ཁྱད་པར་ཡོད་དུས་སྐབས་ལ་ཡང་ཁོ་རང་གིས་ཡང་གྲོགས་པོ་མཉམ་དུ་ཡང་འཁྱམ་པ་འགྲོ་བྱེད་དུས་ཡང་མོ་ཡི་འཚང་ཁ་གིས་ང་ཡི་ཡོང་གི་ཡིན་ན་ནི་ཨེ་འདྲ་འགྲོ། ང་འདི་འདྲའི་ང་རང་སྒེར་གྱི་འདི་མང་པོ་ལས་དེ་རྒྱལ་མཚན་ལགས་འགྲོ་ཡིན་ན་ད་བུ་མོ་གཉིས་ཡོད་དུས་སྐབས་ལ་ཡང་ཚོར་བ་ག་འདྲ་འགྲོ་ཡིན་ན་ཡང་ཅིག་གསོ་སྐྱོང་གནང་ ད་སྤྱིར་བཏང་ནི་ང་དྲང་པོ་བཤད་ན་ད་ལྟ་བར་དུ་ད་མི་གིས་ལབ་ཀྱི་འདུག་སྤྱིར་བཏང་ནི་ད་བུ་དཔེ་ཆ་ན་བུ་གཉིས་ཡོད་ན་དཔེ་ཚུགས་པ་ཡོད་རེད་ལབ་ཡ་ཅིག་ཡོད་ར། ད་འོ་འདི་ག་ཡིན་ཡིན་གྱི་རེད་བ། དེ་སྤྱིར་བཏང་ནི་ད་ནང་བཞིན་གྱི་ད་བུ་མོ་གཉིས་ཡོད་ན་དེ་འཇམ་པ་ཡོད་རེད་ལབ་ད་དེ་འདྲ་འདུག་ད་དེ་ཚང་མ་ལ་ད་ཁྱབ་ཀྱི་ཡོད་མེད་གང་ཤེས་རེད་བ། སྤྱིར་བཏང་ནི་ད་སྤུ་གུ་ལབ་དེ་ཕར་ཚུར་རྩེད་ལབ་དེ་ད་ཤུ་ར་ཡིན་པར་ད་རེད་བ། སྤུ་གུ་གཉིས་ཕ་གི་ལ་རྩེད་མོ་རྩེ་བཞག་ན་ར་ག་ཙམ་ཅིག་ནི་ཆུང་ང་དེ་གིས་ཨ་ནི་ཆེ་དེ་འཛམ་ཅ་ལག་འཕྲོག་ཡས་དང་ཡང་ཆེ་དེ་ང་སྤྲད་ཀྱི་མེད་དེ་ངའི་རེད་ལབ་ད་དེ་གའི་ཚང་མ་ཡོང་གི་འདུག་བ། ད་འོ་འདི་འདྲའི་ད་ང་ཚོ་གི་ག་དུས་ནས་ཕ་མ་ཅིག་གིས་ད་དེ་གའི་དཀའ་ངལ་དེ་ག་ད་གདོང་ལེན་བྱེད་དགོས་ཁེལ་གི་རེད་བསམ་གི་འདུག་ར། རེད། ད་ག་ལབ་དགོས་རེད། འོ་འདི་དུས་ཡང་ང་ཚོའི་གི་ག་དུས་ཡིན་གཏན་གི་ར། ཐེ་ཇུས་བྱེད་བསྡད་དེ་ཡག་པོ་ཡོད་ས་མ་རེད། ཚང་མ་ལ་ཕ་མས་ཐེ་ཇུས་བྱེད་བསྡད་ཆོག་ར། ཨ་ནི་སྤུ་གུ་ཁོ་རང་ཚོ་གི་དཀའ་ངལ་ཅིག་འཕྲད་པ་ན་ཨ་ནི་སེལ་གི་ཐབས་ཤེས་དེ་ར་སེལ་ཐུབ་མི་འདུག་ད་ག་དུས་ནས་གི་མི་རྒན་པ་ཅིག་གིས་ཐེ་ཇུས་བྱེད་བསྡད་པ་ན་ར། ད་ཡིན་ནས་གི་ད་ཞུ་རེས་བཏང་འདི་བྱེད་ཀྱི་ཡོད་ན་ཡང་ང་ཚོ་གི་ཐེ་ཇུས་མ་བྱེད་རང་བྱེད་ར། རེད་རེད། འདི་འདྲ་བོ་བྱེད། ད་འདི་གའི་ཚང་མ་ཡང་ང་ཚོ་ད་ག་ལབ་དགོས་རེད། འདི་སྤུ་གུ་འདི་ཤེས་པའི་ཤེས་པའི་ད་འདི་འགྲོ་གི་འགྲོ་གི་བྱེད་རེད་བསམ་གི་འདུག་ལགས། ཨ་ནི་ད་རྒྱལ་མཚན་ལགས་ལ་མཚོན་པ་ཡིན་ན་ད་ཅིག་གི་ ཅིག་བོད་པའི་སྤྱི་ཚོགས་མང་པོ་ནང་ཕེབས་མྱོང་བ་རེད། ཅིག་ཕ་མ་དང་དངོས་སུ་རང་བཀའ་མོལ་མང་པོ་ཞུས། ཉམས་མྱོང་མང་པོ་ཞུས། འདི་སྐོར་ལ་ཟབ་སྦྱོང་མང་པོ་སྤེལ་གནང་གི་ཡོད་རེད། ད་ཅིག་བྱིས་པ་གསོ་སྐྱོང་དང་ཤེས་ཡོན་སྐོར་ལ་ཟབ་སྦྱོང་མང་པོ་གནང་ཡོང་དུས་སྐོར་ལ། ཨ་ནི་སྐབས་རེ་ང་འདི་འདྲ་ཚོར་གྱི་འདུག་ཡང་ཅིག་རྒྱལ་མཚན་ལགས་ལ་ད་དེ་འདྲའི་ཟབ་སྦྱོང་མང་ཕ་མའི་གི་ཕྲུ་གུ་གསོ་སྐྱོང་བྱས་ད་འདི་འདྲའི་སྒང་ལ་མང་པོ་བྱས་ཟབ་སྦྱོང་མང་པོ་གནང་བྱས་དུས་སྐོར་ལ། སོ་སོ་སྒེར་ལ་ཡང་དེ་འདྲའི་གནོན་ཤུགས་འདྲ་བོ་མེད་ན་བསམ་གི། མཚམས་མཚམས་ཡང་ཅིག་ཕྱི་ལོགས་ཕེབས་བྱེད་དུས་སྐོར་ལ་དེང་སང་ང་ཚོ་ཕྱི་ལོགས་ལ་ཟ་ཁང་འདྲ་བོ་འགྲོ་བྱེད་དུས་སྐོར་ལ་ད་རྒྱལ་མཚན་ལགས་སྔོན་མ་ད་ཅིག་ཟབ་སྦྱོང་མང་པོ་ནང་ལ་དེ་འདྲའི་ཅིག་ཐབས་ཇུས་མང་པོ་ཅིག་དཔེར་ན་ད་ཅིག་ག་ས་ང་ཚོ་ཁ་པར་ཚབ་ལ་ང་ཚོ་རི་མོ་བྲིས་དེ་འདྲ་འཁྱེར་ད་དེ་འདྲའི་ཅིག་སོ་སོ་སོའི་འབད་བརྩོན་དང་ང་ཚོ་གང་ཡོང་ཅི་ཡོང་བྱེད་དགོས་དེ། ད་ང་རང་སྒེར་གྱི་ཡང་རྒྱལ་མཚན་ལགས་དེ་འདྲ་ཡང་ཅིག་གནོན་ཤུགས་འདྲ་བོ་དེ་ཨིན་ཇི་ནང་ལ་པེ་རེ་ཤར་དེ་འདྲ་མེད་ན་བསམ་གི་འདུག་དེ་འདྲ་འདྲ་བོ་བྱས། ད་འདི་རེད། ད་ང་པེ་རེ་ཤར་རེད་བ། གླེང་གི་མེད། ག་ཅི་ལབ་པ་ན་ད་ངའི་གི་བསམ་སྟངས་ནང་ག་རེ་ལབ་ན་རེད་བ། བསོད་ནམས་འདི་ལ་ཁྱེད་རང་ཕལ་ཆེར་གལ་སྲིད་ངའི་ཟབ་སྦྱོང་འདི་ལ་བཅར་མྱོང་ཡོད་ན་ཁྱེད་རང་མཁྱེན་མདོག་ཁ་པོ་རེད། ངའི་གི་བསམ་སྟངས་ནང་ཅིག་ག་རེ་ལབ་ན། དང་པོ་འདི་ང་འགོ་བཙུགས་ཡས་ཅིག་ང་རང་གི་ཟབ་སྦྱོང་སྤྲད་ཡས་ཀྱི་ཀུན་སློང་འདི་ནང་ལོགས་ལ་འདི་ཡོད་མ་རེད། ད་ང་ད་ཕ་མ་དཀའ་ངལ་ཅིག་མ་འཕྲད་མཁན་རེད་བ། Perfect parent ལབ་རོགས་ཨིན་ཇི་ནང་། ཨེ་འདྲ་ཅིག་གི་ཡིན་པའི་གི་རྒྱུ་མཚན་རེ་བྱས་བྱས་ནི་ངས་ཟབ་སྦྱོང་སྤྲད་ཀྱི་ཡོད་ན་ད་ང་ལ་པེ་རེ་ཤར་དཔེ་སླེབས་རོགས། རེད་རེད་རེད། ད་ངས་གི་ད་ཅིག་ནོར་འཁྲུལ་བཟོ་ཡ་ཡོད་མ་རེད་བ། ད་འདི་འདྲས་མ་རེད་རོགས། ཕ་མ་perfect parent ལབ་དེ་འཛམ་བུ་གླིང་ནང་ལ་ཡོང་སྲིད་མ་རེད་ད། ཕ་མ་ག་འདྲས་ཡིན་པ་ནས་རོགས། ཡག་པོ་ག་ཚོད་ཅིག་བྱེད་ཀྱི་ཡོད་ནས་རོགས། གང་ལྟར་ད་མཚམས་མཚམས་རླུང་ལངས་ཀྱི་རེད། མཚམས་མཚམས་ཚིག་རྩུབ་ཤོར་གྱི་རེད་རོགས། ད་མི་ཡིན་ཚར་བའི་མཇུག་གུ་ལ་རོགས། ད་ཉོན་མོངས་དུག་གསུམ་ལབ་དེ་ཡོད་ཚར་བའི་མཇུག་གུ་ལ་དཀའ་ངལ་ཡོད་པ་རོགས། དེ་ལབ་དུས་ད་ཡིན་པ་ཡིན་ནའི་གི་ང་ཚོ་ག་རེ་ལབ་ན། ཕ་མས་ཀྱི་ཕྲུ་གུ་གསོ་སྐྱོང་བྱེད་སྟངས་རོགས། ད་ནང་བཞིན་སློབ་གསོ་ལབ་དེ་ངོས་འཛིན་བྱེད་སྟངས་དེ་གའི་ལེགས་པ་དེ་གའི་ཡོད་རོགས། ཡག་དེ་གའི་ང་ཚོས་ཧ་གོ་གི་ཡོད་ན། སོ་སོའི་གི་སྤྱོད་པ་ལ་བཟོ་བཅོས་རྒྱག་རོགས། སོ་སོའི་གི་བསམ་བློ་བཏང་སྟངས་ལ་བཟོ་བཅོས་རྒྱག་ཡར་རྒྱས་བཏང་ཡ་ལབ་དེ་ཡོད་རོགས། དེ་ང་རང་གིས་ད་ག་རང་འབད་བརྩོན་བྱེད་ཀྱི་ཡོད་རོགས། རེད་རེད་རེད། ཨ་ནི་ད་ག་ནང་བཞིན་ཕ་མ་གཞན་པ་ལ་ད་ག་རང་ལབ་དགོས། གཅིག་ང་རང་གི་ད་ཨིན་ཇི་ནང་ལ་པེ་རེ་ཤར་ལབ་དེ་རོགས། མ་ལེན་ཡས་དེ་གཅིག་ང་རང་འོང་ད་ག་རང་ཡིན་རོགས། ང་perfect parent ཡིན། ད་ང་ད་དཔེ་ཡག་པོ་ཡོད་ད། བྱས་ཙང་ཁྱེད་རང་ཚོ་ང་ནང་བཞིན་བྱེད་དགོས་རེད་ད་ངས་ཅིག་ལབ་མེད་རོགས། ངས་ག་རེ་ལབ་ཀྱི་རེད་ལབ་ན། ཐབས་ཤེས་དེ་འདྲས་དེ་འདྲས་ཡོད་རེད། འདི་གས་ལ་ང་ཚོ་ཚང་མ་འདི་འདྲ་བྱས་འབད་བརྩོན་བྱས་པ་ན་ཕྲུ་གུ་དེ་གས་ཡག་པོ་ཆགས་ཀྱི་རེད་ཟེར་བ། ད་འབད་བརྩོན་བྱས་རོགས། དེ་ཡོད་པ་དེ་ཇི་མ་ཇི་བཞིན་ད་སུ་གང་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དྲང་པོ་བཤད་ང་ཚོ་མཁས་པ་ཞེ་པོ་ཡིན་ལབ་མཁན་དེ་འདྲ་ཡོད་རོགས། སློབ་གསོ་དང་པེ་རེན་ཊིང་སྒང་ལ་ཞེ་པོ་དེབ་མང་པོ་བྲིས་མཁན་དེ་གས་ཀྱིས་ཁོ་རང་ཚོ་དེབ་ནང་ཡོད་པ་ཚང་མ་ད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རོགས། རེད་རེད་རེད། ད་འདི་གཅིག་རེད། གཉིས་པ་དེ་ལ་ང་འདི་ཅིག་བྱེད་ཀྱི་མེད་རོགས། ཕྲུ་གུ་མཚུངས་བསྡུར་བྱས་བྱས་རོགས། ཨ་ལས་ངའི་བུ་མོ་ལས་ཕ་གིའི་བུ་མོ་དེ་ཡག་ག་འདུག་བས། ངའི་བུ་མོ་ངའི་ཕྲུ་གུ་ལས་ཕ་གིའི་ཕྲུ་གུ་དེ་སྐྱོ་བ་འདུག་བས། རོགས། ཨ་ནི་སོ་སོའི་ཕྲུ་གུ་དེ་གཞན་པ་ལས་ཏོག་ཙམ་ཡག་ག་ཡོད་ན་དགའ་པོ་ཞེ་པོ་བྱུང་ཡས་དང་སོ་སོའི་ཕྲུ་གུ་དེ་གཞན་པ་ལས་ཏོག་ཙམ་སྐྱོ་བ་ན་ཞུམ་འགྲོ་ཡས་དེ་འདུག་འདི་ངས་ཅིག་བྱེད་ཀྱི་མེད། ག་རེ་བྱས་ལབ་པ་ཡིན་ན་རོགས། ཕྲུ་གུ་ལབ་དེ་ཚང་མ་ལོགས་ཀ་རེད། ཕྲུ་གུ་གི་ནུས་པ་ལོགས་ཀ་རེད། ཕྲུ་གུ་གི་ག་རེ་ཟ་རྣམ་དཔྱོད་ལོགས་ཀ་རེད། ཕྲུ་གུ་གི་རོགས་དབྱིངས་ལོགས་ཀ་རེད་རོགས། བྱས་ཙང་འདི་ཨ་ནི་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་རོགས། ཨ་ནི་ཕྲུ་གུ་ཕར་ཚུར་བསྡུར་བསྡད་པ་ན། ཨེ་འདྲ་ཞུ་མཚུངས་བསྡུར་བྱེད་བསྡད་མཁན་གྱི་ཕ་མ་ཅིག་ན་ར་ཕ་མ་ལ་དཔེ་ད་པེ་རེ་ཤར་ཆེན་པོ་ཡོད་རེད། ར་ཨ་ནི་དེ་ནང་བཞིན་པེ་རེ་ཤར་དེ་སུ་སྒང་ལ་སླེབས་ཀྱི་རེད་ལབ་ན་ཕྲུ་གུ་དེ་སྒང་ལ་སླེབས་ཀྱི་རེད། རེད་རེད་རེད། ར་ཕྲུ་གུ་ཡག་པོ་བྱེད་མཁན་ཅིག་ཡིན་པ་ནས་ཁོ་ཡག་པོ་བྱས་པ་དེ་ཁོ་ཡིས་མུ་མཐུད་ནས་ཉར་བསྡད་དགོས་རེད་བ། འཛིན་གྲྭ་ནང་ལ་ཨང་ཀི་དང་པོ་ལེན་མཁན་ཅིག་ཡིན་པ་ན་ཨང་ཀི་དང་པོ་ལེན་དེ་ཡག་པོ་རེད་དེ་ཡིན་ནའི་གི་ད་རྗེས་མ་ཨང་ཀི་གཉིས་པ་གསུམ་པ་ལ་མར་ཟག་ན་དཔེ་བསགས་རེད་བསམ་ཡག་གི་ག་དུས་ནས་སློབ་གྲྭ་ནང་ལ་དངངས་སྐྲག་ཅིག་སྒང་བསྡད་དགོས་པ་ཅིག་རེད་བ། ཨ་ནི་ཡག་པོ་མ་ལེན་མཁན་དེ་གས་ག་དུས་ནས་ཀྱི་མ་ཞུམ་ནས་བསྡད་ཡོད་རེད། ད་ང་ད་སྐྱོ་བོ་ཞེ་པོ་རེད་ཤག་ལབ་ཡ་ཅིག་རེད་བ། ཡིན་ནའི་གི་ང་ཚོ་དངོས་ཡོད་གནས་ཚུལ་ག་རེ་ལབ་པ་ན་ནང་གཅིག་ནང་ལ་ཁྱེད་རང་ལ་ཕྲུ་གུ་གཉིས་ཡོད་ནས་ར་སོ་ནང་དུ་ཁྱེད་རང་ལ་ཕྲུ་གུ་གཉིས་ཡོད་རེད། ཕྲུ་གུ་གཉིས་བར་ལ་ཁྱད་པར་ག་འདྲ་འདུག་ཕ་མ་གཅིག་གི་ཁོར་ཡུག་ཕ་མ་གཅིག་གི་ནང་ལ་རེད་བ། ནང་གཅིག་གི་ནང་གི་ཕྲུ་གུ་གཉིས་བར་ལ་ཁྱད་པར་ཆེན་པོ་ག་གམ་སུ་འདུག་རེད་བ། ནུས་པ་གི་ཆ་ནས་རེད་བ། དོ་སྣང་ག་བ་ལ་དབྱིངས་འདུག་བས་རེད་བ། དོ་སྣང་ག་བ་ལ་མང་ང་བྱེད་ཀྱི་འདུག་བས་རེད་བ། རྣམ་དཔྱོད་རེད་བ། ཁོ་རང་ཚོ་རྩལ་ག་རེ་ག་རེ་འདུག་བས་ཁྱད་པར་དཔེ་ཆེན་པོ་ཡོད། རེད་རེད། དེ་ལབ་དུས་ད་ཁྱེད་རང་གི་ཕྲུ་གུ་དང་ཕྲུ་གུ་གཞན་པ་བར་ལ་ད་ཁྱད་པར་ཡོད་དང་ཡོད། ལའོ་ལའོ་ལའོ། ཚང་མ་ལ་ཨང་རྩིས་སྒང་ལ་དབྱིངས་དང་ཨང་རྩིས་ཡག་པོ་ཤེས་ཡས་ཀྱི་རིག་པ་ལབ་དགོས་ར། དེ་ག་ཚང་མ་གཅིག་པ་ཡོང་སྲིད་ཀྱི་རེད་མ་རེད་བ། ལའོ་ལའོ། དགེ་རྒན་གྱིས་ད་གཅིག་པ་ལབ་ཀྱི་ཡོད་རེད་དེ་ཕྲུ་གུ་དེ་གའི་ཕར་ཚུར་གཅིག་པ་ཡོང་སྲིད་ཀྱི་རེད་མ་རེད། བྱས་ཙང་ཀ་ང་ཚོ་ཕ་མ་གི་གལ་ཆེན་པོ་གཅིག་ག་རེ་འདུག་ལབ་ན་ད་དེ་དགེ་རྒན་དང་ཕ་མ་གཉིས་ཆ་གལ་ཆེན་པོ་ཆགས་ཀྱི་འདུག་ར། ཕྲུ་གུ་ཕར་ཚུར་མ་བསྡུར་རེ་བྱོས་ར། གལ་སྲིད་བསྡུར། སོ་སོའི་གི་བསམ་བློའི་ནང་ལ་ད་ངའི་ཕྲུ་གུ་དེ་གཞན་པ་ལས་ཨང་ཀི་དང་པོ་ལེན་དགོས་ཡོད་བསམ་ཡས་དང་ཡང་མིན་ན་ངའི་ཕྲུ་གུ་དེ་གཞན་པ་ནས་མ་ག་རེ་ཟ་ཅིག་སྐྱོ་བ་ཡིན་ན་དཔེ་བསགས་རེད་བསམ་ཡས་ཀྱི་དངངས་སྐྲག་དེ་ཡོད་བསྡད་པ་ན་ར་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་གས་ཀྱི་ད་ང་ལ་པེ་རེ་ཤར་ཡོད་མ་རེད། ད་ངའི་བསམ་སྟངས་ན་དེ་གས་ཀྱི་རེད་བ། ལའོ་ལའོ། འོ་འདི་རེད་ལའོ། ཨ་ནི་ཡང་ད་རྒན་ལགས་གསུངས་པ་ནང་བཞིན་སྐབས་རེ་ད་ང་ཚོ་ཡིན་ནའི་ཕྲུ་གུ་དེ་བྱེད་དུས་སྐབས་ལ་ད་ཟབ་སྦྱོང་མང་པོ་ཅིག་བཅར་མྱོང་། ད་དེ་སོ་སོའི་ངོས་ནས་གང་ཡོང་ཅི་ཡོང་འདྲ་ཞིག་ད་འབད་བརྩོན་བྱེད་ད་བྱེད་ཀྱི་ཡོད་དེ་སྐབས་རེ་ཡང་ང་ཚོ་ཕ་མ་ཡང་ཅིག་ སོ་སོ་གི་ཕྲུ་གུ་ལ་མཉམ་དུ་ལ་ཡང་ཅིག་གདོང་ལེན་བྱེད་པའི་སྐབས་ལ་ཡང་ང་ཚོ་ཡང་མཚམས་མཚམས་ཡང་ཚོར་བ་ཞུ་སླེབས་ཀྱི་འདུག་ཨ། ནན་ཅིག་ནང་ལོགས་ལ་ཡང་ཅིག་དཔེ་ཨོ་ཝར་ཝེལམ་ཆགས་ཀྱི་འདུག་ཨ། དཔེར་ན་ཡང་སོ་སོ་གི་ག་རེ་བྱེད་པ་ཡིན་ནའི་བྱ་སྤྱོད་ག་རེ་བྱེད་པ་ཡིན་ནའི་ཡང་ཕྲུ་གུ་གིས་ཡང་ད་སྲུང་བསྡད་ཀྱི་འདུག་ཨ། ཕྲུ་གུ་སྲུང་བསྡད་དུས་སྐབས་ལ་ད་སོ་སོ་གི་བྱ་སྤྱོད་རླུང་ཅིག་ལངས་པ་ཡིན་ནའི་རླུང་དེ་བཏོན་ཡ་ཡོད་མ་རེད་བ། ཡང་རླུང་དེ་ལངས་འགྲོ་དུས་ཚོད་དེ་ལ་ལམ་སང་ཡང་ཟབ་སྦྱོང་གི་སྔོན་མ་ཡང་ཐབས་ཇུས་དེ་གི་དྲན་ཡོང་དུས་སྐབས་ལ། ཡང་སོ་སོ་གིས་ཡང་ཅིག་བཟོད་སྒོམ་བྱེད་ཡ་ཡིན་ནའི་རེད། ཡང་ཏོག་ཙམ་ཅིག་ཡང་འདི་གས་ང་ཚོས་འདི་བྱེད་དུས་སྐབས་ལ་ཕ་མ་ལ་ཡང་དམིགས་བསལ་གྱི་ཡང་པྲེ་ཤར་མང་པོ་འདུག་བ། དེང་སང་ཡང་ཅིག་དེ་འདྲའི་སྐབས་ལ་ཡང་ཅིག་གནོན་ཤུགས་དང་པྲེ་ཤར་དེ་འདྲ་ལ་ང་ཚོས་ཀྱི་ཡང་གདོང་ལེན་བྱེད་སྟངས་དང་ཡང་ཨེ་འདྲ་འདྲ་བོ་ག་འདྲ་བྱེད་དགོས་ན་ཕ་མ་གིས། ད་འདི་ལ་དང་པོ་ངས་ག་རེ་བསམ་གྱི་འདུག་ན་ར། དང་པོ་འདི་གདོང་ལེན་བྱེད་སྟངས་སྒང་ལ་སྐད་ཆ་མ་བཤད་སྔོན་ནས། ངས་ཨེ་འདྲ་བསམ་གྱི་འདུག་ར། ང་ཚོ་ཚང་མ་ར། ང་ཚོ་ཨིན་ཇི་ནང་ཚིག་ཊོ་རོ་མ་ལབ་ཤག་དོ། ཊོ་རོ་མ་ལབ་དེ་ལ་ང་བོད་པའི་ཐོག་ནས་ཚིག་ག་རེ་ཐ་སྙད་ག་རེ་ཡིན་མིན་ད་ང་གསལ་པོ་ཞིག་ད་ཤེས་མི་ང་ཊོ་རོ་མ་རང་ལབ་བཞག་གི་ར། ད་གང་ལྟར་སོ་སོ་བྱིས་པའི་སྐབས་དུ་ང་ཚོ་ལ་དཀའ་སྡུག་གི་ཉམས་མྱོང་ལབ་ཀྱི་ར། ད་སོ་སོ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད། དེའི་ཉམས་མྱོང་གིས་སོ་སོའི་སེམས་ཁམས་ལ་རྨ་ཁ་ཅིག་བཟོས་ཡོད་རེད། ད་རྨ་ཅིག་བཟོས་ཡོད་རེད་བ། དེ་རྨ་དེ་ད་ང་ཚོ་ཊོ་རོ་མ་ཤུགས་ཆེན་པོ་ཡོད་ན་རེད་བ། མི་ཁ་ཤས་ཆུང་ཆུང་བར་དུ་དཀའ་ངལ་ཞེ་པོ་འཕྲད་རྒྱུ་དེ་འདྲ་ཡོད་རེད་བ། རེད། དེ་གས་ལ་ཊོ་རོ་མ་དཔེ་ཤུགས་ཆེན་པོ་ཡོད་རེད། དེ་གིས་ཨ་ནི་མི་དེ་གི་སྤྱོད་པ་དང་སེམས་ཁམས་རེད་བ། དེ་གས་ལ་ཤུགས་རྐྱེན་དེ་དཔེ་ཆེན་པོ་ཡོད་རེད་ད། ད་དེ་དུས་ད་ང་ད་ལྟ་འདི་སྙིང་རྗེ་མོ་མཐོང་གི་འདུག་ར། ད་ག་རེ་ཟ། ད་ཁྱད་ལས་པ་ཅིག་ད་ག་རེ་ཟ། ཨེམ་ཆི་ཅིག་རེད། ཁོ་རང་རང་ཌོག་ཊར། ཁོའི་མིང་འདི་རེད། ག་བོར་མ་ཊེ་ལབ་ཅིག་ར། ཁོ་རང་གི་དེབ་དང་ཨ་ནི་ཡང་ཁོ་རང་གི་ཡུ་ཊུབ་ནང་ལོགས་ལ་གཏམ་བཤད་དེ་ངས་མང་པོ་ཉན་གྱི་ཡོད་ར། སོ་ཁོ་རང་གིས་ཨེ་འདྲ་ཅིག་ལབ་ཀྱི་རེད། ང་ཚོ་མི་ཚང་མ་ལ་ཊོ་རོ་མ་ཡོད་རེད་ལབ་ཀྱི་ར། ང་ཚོའི་བསམ་སྟངས་ད་ཅིག་འདི་ར། ཨོ་ད་འདི་གས་སྔོན་མ་དཀའ་ངལ་དཔེ་མྱངས་ཡོད་རེད། དེ་ཁོ་ཚོ་they had a very traumatic childhood ར། ང་ཚོ་ད་དཀའ་ངལ་དེ་བྱུང་ཡོད་མ་རེད་ལབ། ཁོས་འོ་འདི་ཡོད་མ་རེད་ཟེར་ར། ཊོ་རོ་མ་ལབ་དེ་ང་ཚོ་མི་ཚང་མ་ལ་ཡོད་རེད་ཟེར་ར། ད་ཡིན་ནའི་ཊོ་རོ་མ་གི་མང་ཉུང་ཅིག་ཡོད་ར། འོ་འདི་ལ་ད་ཁྱད་པར་ཡོད་རེད་ལབ་ཅིག་ར། ད་ང་དེ་དཔེ་སྣང་བ་འགྲོ་མཐོང་སོང་། ག་ཅི་ན། ཊོ་རོ་མ་ཡོད་པ་དང་མེད་པ་ལ་ནི་ཁོ་དབྱེ་བ་ཅིག་ཕྱེ་བ་ན་ཨ་ནི། ག་ལབ་དགོས་རེད། ཡོད་པ་དེ་གས་ག་ལབ་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཡོད་པ་དང་མེད་པ་དེ་གས་ད་གང་ལྟར་མི་ཚེ་ནང་ལོགས་ལ་ད་དཀའ་ངལ་མེད་པ་རེད་བ། ཨེ་འདྲ་འདྲ་བོ་ཅིག་བསམ་བཏང་ཡོང་འདུག་ད་འདི་ཡིན་ས་མ་རེད་བ། ད་ང་ཚོ་ཊོ་རོ་མ་མང་ཉུང་ལ་དཔག་པའི་སོ་སོ་ལ་ཡོད་རེད་ལབ་དུས་ད་དཔེ་ང་འདྲ་བོ་ཡིན་ན་ར། ད་ངས་ཀྱི་ད་ལྟ་བྱ་སྤྱོད་བརྗོད་ར། དཔེ་ཅིག་ན་ང་རླུང་ལངས་ཞེ་པོ་ལངས་པོ་ཡོད་ན་ར། རླུང་ལངས་ནས་ངས་སྐད་ཆ་ཁ་ཆུ་ཚིག་རྩུབ་པོ་བཤད་ར། ད་ནང་བཞིན་གྱི་ད་ངས་ཀྱི་ད་ལྟ་ཕ་མ་ཅིག་ཡིན་པའི་ཆ་ནས་བྱ་སྤྱོད་མང་པོ་ཅིག་ང་རང་འདས་པའི་གི་ཊོ་རོ་མ་དང་དཔེ་འབྲེལ་བ་ཡོད། རེད་རེད་རེད་རེད། ར། དེ་ཡིན་དུས་ཨ་ནི་དང་པོ་ང་ཚོ་སོ་སོ་གི་ཊོ་རོ་མ་འདི་སོ་སོ་གི་ཁས་ལེན་ཨེག་ནོ་ལེཇ་བྱེད་དཔེ་གལ་ཆེན་པོ་རེད་ད། སོ་སོ་འདས་པའི་གི་ཆུང་ཆུང་སྐབས་ཐོག་ནས་སོ་སོ་གི་འཚར་ལོངས་ག་འདྲ་བྱུང་སོང་བས་ར། འཚར་ལོངས་ཀྱི་ཉམས་མྱོང་ག་འདྲ་ཅིག་ཡོད་བས་ར། དེ་གི་སོ་སོ་གི་གཤིས་ཀ་དང་སོ་སོ་གི་ད་ཅིག་ག་ལབ་དགོས་རེད། བསམ་བློ་བཏང་སྟངས་འདི་ག་ལ་ཤུགས་རྐྱེན་ག་རེ་ཐེབས་འདུག་བས། འོ་འདི་སོ་སོ་གི་ཡང་སེ་ཡང་སེ་ང་ཚོ་ཨིན་ཇི་ནང་ཚིག་བརྗོད་པ་རི་ཕི་ལེག་ཊི་བྱེད་དཔེ་གལ་ཆེན་པོ་ཡིན་ས་རེད། འོ་འདི་རི་ཕི་ལེག་ཊི་བྱེད་དུས་ཨ་ལས་ད་ང་ལ་དེ་འདྲའི་ད་ལྟའི་གི་སྤྱོད་པ་དེ་འདྲ་བྱུང་ན། དཔེར་ན་ང་འདྲ་བོ་ཡིན་ན་ཅིག་ད་ལྟ་ངས་ཁྱེད་རང་ཞུ་བ་ནང་བཞིན་རེད་བ། མཚམས་མཚམས་ཁྱེད་རང་ལ་ཁྱེད་རང་གིས་ད་ལྟ་གསུང་ཡ་གཅིག་པ་གཅིག་རྐྱང་རེད། ང་ཚོ་ཕྲུ་གུ་ལ་རེད་བ། སྤྱིར་བཏང་ནས་མོ་ཌེ་ལིང་མང་པོ་ཅིག་ང་ཚོས་ལས་སླ་པོ་ཡོད། ད་དཔེར་ན་དེབ་ཀློག་ཡ་གི་མོ་ཌེ་ལིང་རེད་བ། དེབ་ཀྱི་ཀློག་ནས་ཕྲུ་གུ་ལ་དཔེ་མིག་དཔེ་སྟོན་ཡ་ཅིག་འདི་ག་ལས་སླ་ཐང་རེད། ད་འདི་ལ་ཡ་ཅིག་རེད་བ། ད་ཨི་མོ་ཤ་ནལ་རོལ་མོ་ཌེལ་ལབ་ད། སོ་སོ་རླུང་ལངས་དུས་ཨ་ནི་རོལ་མོ་ཌེལ་འདི་ད་དཀའ་ལས་ཁག་ཤོས་རེད། ང་འདྲ་ན་འོ་འདི་དཔེ་དཀའ་ལས་ཁག་པོ་འདུག་དྲང་པོ་བཤད་ན་རེད་བ། ད་མཚམས་མཚམས་ལས་ཀ་གི་ཀ་ལ་གྲ་མ་འགྲིག་པ་འདྲ་བྱུང་ནས་ཚུར་ནང་ལ་ཡོང་དུས་ར། འོ་འདི་རླུང་འདི་འཁྱེར་ཡོང་གི་རེད་བ། རེད་རེད། ཨ་ནི་འོ་འདི་ཕྲུ་གུ་ལ་སྟོན་ཤོག་འདུག་ལའོ་ལའོ། ནམ་རྒྱུན་ཕྲུ་གུ་འདི་གི་རྙོག་དྲ་ཅིག་བཤད་པ་ན་དེ་ག་གི་ཚོར་བ་ཤུགས་ཆེན་པོ་སྟོན་གི་མེད་ན། སྐབས་དེ་དུས་ལས་ཀ་རླུང་ལངས་པའི་ལས་ཀ་ནས་ཚུར་ཡོང་དུས་རླུང་ལངས་པའི་རྐྱེན་གྱིས་ཨ་ནི་དཔེ་ཁོ་ར་ཚིག་རྩུབ་བཤད་རེད་བ། ཨ་ནི་ཅིག་ཡོ་ཞུ་ང་རྩུབ་པོ་བྱས་དེ་ནས་ཡོང་གི་འདུག་བ། ལའོ་ལའོ། ཙང་འདི་གའི་ཚང་མ་ང་ཚོའི་ང་རང་ཚོ་གི་ཊོ་རོ་མ་དང་འབྲེལ་བ་དཔེ་ཆེན་པོ་རེད། དང་པོ་འོ་འདི་རེད། གཉིས་པ་དེ་ལ་ངས་འདི་གའི་ལམ་སང་ཁོ་ར་ཕ་མ་གི་འདི་ཨེ་འདྲ་བྱུང་བ་ད་ར་ལམ་སང་ཁོ་ར་ཞེ་པོ་ཅིག་གི་ད་ངས་དཔེ་བསགས་སོང་ད་ང་ད་མི་འདུག་ཨེ་འདྲ་བསམ་གྱི་མི་འདུག་ག་ནི་ཕྲུ་གུ་ལབ་ཡ་འདི་ལ་ག་རེ་ཡོད་ལབ་ན་ར། ང་ཚོ་མི་རྒན་པ་དང་འདྲ་གི་མི་འདུག་ཁོ་ཚོ་ང་ཚོ་ལམ་སང་ཁོ་ར་དཀའ་ངལ་ཅིག་འཕྲད་དུས་ར་ཅིག་ཁྲོས་ཞེ་པོ་སྐད་རྒྱབ་ངུ་བྱས་པ་ན་ཡང་ཕྲུ་གུ་འཆམ་ཆོག་ཆོག་ཞེ་པོ་འདུག་ཁོ་ཚོ་ལམ་སང་ཁོ་ར་ར། ཙང་ཕ་མ་གི་ཨེ་འདྲ་བྱུང་བ་ད་ལམ་སང་ཁོ་ར་ད་རླུང་ལངས་དུས་ལངས་པ་རེད་བ། རླུང་ལངས་ཚར་བ་ད་ཡང་ང་ཚོ་ཨེ་འདྲ་བྱེད་ཀྱི་ཡོད་ས་མ་རེད། རླུང་ལངས་དུས་ཞེ་པོ་ཅིག་རྩུབ་པོ་འདྲ་བོ་བཤད་ཅིག་ཞེ་པོ་བྱེད། ཨ་ནི་འདི་ཅིག་ལ་བཞག་བཞག་ཡ་ཅིག་རེད་བ། ཕྲུ་གུ་དེ་ལ་རི་པེར་ད་ང་ཚོས་ཀྱི་རི་ལེ་ཤན་ཤིབ་རི་པེར་བྱེད་སླར་གསོ་བྱེད་ཅིག་རེད་བ། འོ་འདི་དཔེ་གལ་ཆེན་པོ་ཡིན་ས་རེད། འོ་འདི་བྱེད་པ་ཡིན་ན་རེད་བ། ཕྲུ་གུ་དེ་ལ་སྐབས་དེ་དུས་ད་ཅིག་ག་རེ་ཟ་ཕ་མ་དེ་རྩུབ་པོ་ཞིག་ལབ་པ་རེད་བ། འོ་འདི་གི་ཕྲུ་གུ་དེ་ལ་ཅིག་སེམས་པ་ཕམ་ཡ་དེ་ནི་ཡོང་ཡོད་རེད་དེ། ཡིན་ནའི་སོ་སོ་རླུང་བཤད་པ་དང་ལམ་སང་རི་པེར་བྱེད་འདི་གི་གོམས་གཤིས་དེ་ཡོད་ན། རེད་བ། ཨ་ནི་འདི་གི་ཡང་ཞེ་པོ་ཅིག་གི་ཕ་མ་དང་ཕྲུ་གུ་བར་འབྲེལ་བ་ལ་གནོད་ཤུགས་ཆེན་པོ་སྐྱེལ་གྱི་ཡོད་ས་མ་རེད། རེད་བ། འོ་འདི་འདྲ་འདྲ་བོ་བྱས་ཨ་ནི་ཡང་འདི་བྱས་བསྡད་མ་རེད་བ། རེད་རེད། ད་སོ་སོ་ཡར་རྒྱས་བཏང་ཡའི་ཐབས་ཤེས་བྱེད་དགོས་རེད་བ། ཡང་ད་འོ་འདི་ངས་ཀྱི་གལ་ཆེན་པོ་མཐོང་གི་ལགས། ད་ཊོ་རོ་མ་གསུངས་དུས་ལ་ང་ཡང་འདི་འདྲ་འདྲ་བོ་ཞིག་དྲན་སོང་། ད་ང་ཚོའི་གི་མང་པོ་ཅིག་ད་ཚིག་འདི་དེ་ ང་ཚོས་ཀྱི་མང་པོ་ཅིག་ང་ཚོ་བརྟག་དཔྱད་བྱེད་དགོས་མ་རེད་བ། གལ་སྲིད་ང་ཚོ་བརྟག་དཔྱད་ད་ནང་ལོགས་ལ་ང་ཚོ་བརྟག་དཔྱད་བྱས་པ་ཡིན་ན། དཔེར་ན་ད་ང་ཚོའི་གི་དཔེར་ན་ང་རང་འདྲ་བོ་སྒེར་གྱི་ཕ་མ་མཚོན་པ་ཡིན་ན། ད་བོད་ཚུར་སླེབས་དུས་སྐབས་ལ་ལོ་ཆུང་ཆུང་ཡིན་དུས་སྐབས་ལ་ང་ཚོའི་གི་མི་ཐོག་རྒན་པ་གི་ད་བཙན་བྱོལ་ནང་ལ་ལུང་པ་གསར་པ་ཞིག་ནང་སླེབས་ཡོད་རེད། ཆུང་ཆུང་རེད། བྱིས་པ་རེད། སོ་སོ་ད་སོ་སོ་འཚར་ལོངས་བྱེད་དུས་སྐབས་ལ་ཁོ་རང་ཚོའི་གི་ཊོ་མ་ག་ཚོད་འགྲོ་ཡོད་རེད་པ། ད་ཡིན་ནའི་ང་ཚོ་གི་འདི་ཡང་ད་སོ་སོ་གི་ཧ་ད་གོ་གོ་མ་རེད་དེ། ཡིན་ནའི་ད་ང་ཚོ་ཅིག་པཱས་ཨོན་བྱེད་ཡོད་ར། སྐབས་རེ་ཡང་ང་ཚོའི་གི་དེ་འདྲའི་ཡང་ད་རྒྱལ་མཚན་ལགས་གསུངས་ནང་བཞིན་ང་ཚོའི་གི་ཡང་ཅིག་དེ་འདྲའི་སྒང་ལ་བསམ་བློ་བཏང་རི་ཕ་ལེག་བྱེད་དུས་སྐབས་ལ་ཡང་། དཔེར་ན་ང་འདི་དཔེ་ཚོར་བ་སླེབས་ཀྱི་འདུག་དཔེར་ན་ང་འདྲ་བོ་ཡིན་ན་ང་རང་སྒེར་གྱི་ཚོར་བ་འདྲ་བོ་ཡིན་ན་ཅིག་ནམ་རྒྱུན་ནས་ང་རང་ཏོག་ཙམ་ཁ་ཉུང་ཉུང་འདྲ་བོ་ཞིག་ང་རང་རི་ཛརབ་འདྲ་བོ་ཞིག་ཡོད་ར། ད་ཡང་འདི་ཁོ་རང་གི་གཤིས་ཀ་དང་གཤིས་སྤྱོད་ག་རེ་ཡིན་ནའི་ཡང་འདི་མཚམས་མཚམས་ཡང་ཕ་མ་ཡིན་དུས་འདི་བསམ་གྱི་འདུག་ཨ་ཙི་ད་ངའི་ཕྲུ་གུ་དེ་ད་ང་ནང་བཞིན་མ་ཆགས་པ་ཤོག་ལབ་ནས་ཡང་ཅིག་འབད་བརྩོན་བྱེད་ཡ་ཅིག་ཡོད་ར། ད་ཡང་ཁོ་རང་ཁ་སང་ང་འདྲ་བོ་ཡིན་ན། ངའི་ཨ་མ་འདྲ་བོ་ཡིན་ན་ད་དུང་ཁ་པར་བཏང་འབྲེལ་བ་བྱེད། ད་དུང་ད་ག་རང་ང་ལ་ད་བད་ད་ག་རང་ལབ་ཡོད་རེད། ད་ཁ་སང་བྱེད་ཡ་ཁ་སང་བྱེད་ཡ་ལབ་ནས་ཅིག་ཡོད་ར། ད་ང་ཉི་མ་ཆུང་ཆུང་སྒང་ནས་ཏོག་ཙམ་ཅིག་ཁ་ལོ་ཨ་ལུ་ཕ་ཏོ་ཅིག་ཏོག་ཙམ་ཡོད་དུས་སྐབས་ལ། དེ་ཡང་སོ་སོ་ཕ་མ་ཡིན་དུས་སྐབས་ལ་ཡང་སོ་སོ་གི་ཕྲུ་གུ་ལ་ད་འདི་ད་ང་རང་གི་དེ་གཤིས་སྤྱོད་འདི་ད་ངའི་ཕྲུ་གུ་ལ་མ་འགྱུར་བའི་ཐབས་ཤེས་གཏང་གི་ཡིན། ཁོ་ཅིག་ཁ་སང་པོ་བྱེད་ཡ་ད་དེ་འདྲའི་སྐབས་ལ་ང་ཚོས་ཀྱི་འོ་དེ་སླེབས་ཀྱི་འདུག་འོ་འདི་གི་ཡང་ཨེ་འདྲ་འདྲ་བོ་ཡང་ག་ནས་ཅིག་གདོང་ལེན་བྱེད་དགོས་ན་ཡང་ང་ཚོས་ཀྱི་ད། གཅིག་ད་ནས་ཡང་འདི་བསམ་སོང་། ད་ཊོ་མ་ལབ་དུས་སྐབས་ལ་ང་ཚོ་འདྲ་བོ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་དམིགས་བསལ་ངས་ང་རང་སྒེར་གྱི་ག་རེ་ཚོར་བ་སླེབས་ཀྱི་འདུག་ན། ཀ་ལེག་ཊིབ་ཊོ་མ་ཅིག་ཡོད་བསམ་གྱི་འདུག་ཚང་མ་ཅིག་མཉམ་དུ་ང་ཚོ་སྤྱི་ཚོགས་གང་ས་མྱངས་བསྡད་ཡོད་རེད། ད་ཕྱི་རྒྱལ་དང་རྒྱ་གར་འདྲ་བོ་ཡིན་ན་སོ་སོ་སོ་གི་ནང་མི་སོ་སོ་སོ་གི་ཡང་བེག་གྷ་རའུན་ཌི་ལྟ་གི་ལྟ་གི་བྱེད་ཡ་བ་སོ་སོ་ནང་མི་གི་དེ། ད་ང་ཚོ་འདྲ་བོ་ཡིན་ན་སྤྱི་ཚོགས་ཁོ་རང་འདི་ཅིག་བད་ག་ལབ་དགོས་རེད། གཅིག་པ་གཅིག་རྐྱང་ཅིག་ཕྱིན་བསྡད་ཡོད་ར། དཀའ་ངལ་དེ་ནང་འགྲོ་དུས་སྐབས་ལ་དེ་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ང་ཚོའི་གི་ད་ལྟ་ཕྲུ་གུ་བྱིས་པ་གསོ་སྐྱོང་བྱེད་དུས་སྐབས་ལ་ང་ཚོའི་གི་འདི་ཊོ་མ་ལ་ང་ཚོའི་གི་ཨིམ་པོར་ཊེན་སི་དང་དེ་འདྲས་ང་ཚོའི་གི་སྤྲད་ཀྱི་ཡོད་ན། འདི་མཉམ་དུ་ལ་ཡང་འདི་གི་ཡང་རེ་པར་ཀ་ཤན་ལབ་དགོས་རེད། འདི་གི་ཡང་ཅིག་འདི་གི་ད་རྐྱེན་འདྲ་བོ་འདི་གི་ཡང་འབྲས་བུ་འདི་གི་ཨེ་འདྲ་འདྲ་བོ་དོ་ཕོག་ལབ་དགོས་རེད། དེ་འདྲ་འདྲ་བོ་ག་འདྲ་འདྲ་བོ་ཞིག་འགྲོ་གི་ཡོད་ན་ང་ཚོ་སྤྱི་ཚོགས་ནང་ལ་གལ་སྲིད། ད་སྤྱིར་བཏང་ད་ད་ག་རང་རེད། ད་ག་ལབ་དགོས་རེད། ཊོ་མ་ལབ་ཡ་འདི་ང་ཚོ་གི་གལ་སྲིད་ཁོ་གནད་འགག་ཆེན་པོ་རུ་བརྩིས་ནས་གཟབ་གཟབ་མ་བྱས་ན་ར་ཁོ་མི་རབས་གཅིག་ནས་མི་རབས་རྗེས་མ་དེ་ལ་ཁོ་མར་ཨིན་ཇི་ནང་ལ་པཱས་བྱེད་ཀྱི་འདུག་ཨ། ཨིན་ཊར་ཇེ་ནེ་རེ་ཤ་ནལ་ཊོ་མ་ལབ་ཡ་ཅིག་ཡོད་ར། ལའོ་ལའོ། ད་དེ་སའི་ཀལ་དེ་བྷི་རེག་བྱས་ཡོད། ད་དེ་ཊོ་མ་གི་སའི་ཀལ་དེ་བྷི་རེག་བྱས་ཡོད། དེ་ག་འདྲ་བྱེད་ཐུབ་རེད། ཕ་མ་གཅིག་གིས་སོ་སོའི་གི་ཊོ་མ་དེ་སོ་སོ་རང་གི་ཐམས་ཅད་ངོས་འཛིན་བྱས་ནས་ཨེག་ནོ་ལེཇ་བྱས་ནས་རེད་བ། སོ་སོ་རང་ལ་དེའི་ཞན་ཆ་དེ་གའི་ཡོད་པ་དང་ཊོ་མ་མང་པོ་ཅིག་གི་ཐོག་ནས་ཕྱིན་ཡོད་པའི་གི་དེ་ངོས་ལེན་བྱེད་དེ་དཔེ་གལ་ཆེན་པོ་རེད་དོ། རེད། ངོས་ལེན་བྱེད་དེ་ག་ཅིག་གལ་ཆེན་པོ་རེད་ལབ་ན་ར། དེ་ངོས་ལེན་མ་བྱས་ན་ར། དེ་ངོས་འཛིན་མ་བྱས་ན་སོ་སོའི་གི་ཟབ་སྦྱོང་ག་རེ་ཟེར་ནང་ལ་ཕ་མའི་ཟབ་སྦྱོང་ཅིག་ནང་ལ་ཡོང་ནས་ར་བ། ཨ་ནི་ཅིག་དེ་རྗེས་ལ་ཅིག་ཡག་པོ་བྱེད་དགོས་བསམ་ཡིན་ན་དེ་བྱེད་ཐུབ་མི་འདུག་བ། མང་པོ་ཅིག་ཡག་པོ་ཨ་ནི་དེ་ནས་གདེང་ཚོད་བརླག་ཡ་ཅིག་ཡོད་ར་བ། ད་ང་ད་མི་འདུག་བསམ་ཡ་ཅིག་ཨེ་འདྲས་ཀྱི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་རེད། ད་འོ་འདི་མ་སླེབས་ཡ་ཆེད་དུ་ཨོ་ད་ང་ག་རེ་ཟ། མང་པོ་ཅིག་བཤད་ཤེས་འདུག་ད་དུང་ང་འདི་ག་ཟིག་ཡག་པོ་བྱེད་མ་ཐུབ་ཡ་དེ་ཨོ་དེ་ངའི་གི་ཆུང་ཆུང་སྐབས་དུ་ནས་ང་རང་གི་ད་ཉམས་མྱོང་རེད་བ། དཀའ་སྡུག་གི་ཉམས་མྱོང་དེ་ལ་རག་ལས་ཀྱི་ཡོད་ལབ་ཡ་ཅིག་ཡོད་བ། འོ་འདི་ངོས་འཛིན་ཡོད་པ་ཡིན་ན་རེད་བ། ཨ་ནི་འདི་ནས་ཡ་བློ་ཁོག་ཞིག་རྙེད་ཀྱི་འདུག་ཨ་ལས་ད་ང་ད་ཡར་རྒྱས་བཏང་ཡ་ང་ཁོ་འདྲ་ཞིག་ག་ཅིག་བྱེད་ཐུབ་གོ་མ་ན་ན་ང་གཉིས་བར་ལ་ཊོ་མ་གི་ཉམས་མྱོང་ལོགས་ཀ་ཡོད་རེད་བ། ད་ནི་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོའི་སྤྱི་ཚོགས་ཁོ་ར་བཙན་བྱོལ་གྱི་སྤྱི་ཚོགས་ཅིག་རེ་ཕིའུ་ཇི་སྤྱི་ཚོགས་ཅིག་ཡིན་དུས་རེད་བ། ང་ཚོ་ཕྱོགས་གཅིག་ལྟ་དུས་ང་ཚོ་དཔེ་ད་ག་ལབ་རེད། བསོད་བདེ་ཆེན་པོ་རེད། དྲང་པོ་བཤད་ན་རེད་བ། གང་ཅིའི་ཐོག་ནས་ང་ཚོ་བསམ་སྟངས་དེ་ར་སློབ་སྦྱོང་གི་གནས་ཚད་དང་སྤྱི་བཏང་ནས་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཀུན་སྤྱོད་དང་དེ་གའི་བསམ་བློ་བཏང་བ་ན་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ར་ང་ཚོ་དཔེ་ཡག་པོ་རེད། ད་བདེ་ཐང་ཅིག་ཡོད་རེད་བ། གནས་སྟངས་དེ་ཅིག་ཡོད་རེད་བ། དེ་ད་ཡིན་པ་ནས་ཀྱི་འདི་ཡང་ཕྱོགས་གཅིག་གི་ཆ་རེད། ད་ཡིན་ན་ཕྱོགས་གཞན་པ་ཞིག་བསམ་བཏང་བ་ན་རེ་ཕིའུ་ཇི་ཡིན་པའི་རྐྱེན་གྱིས་ཨ་ནི་ཆུང་ཆུང་སྐབས་དུ་མང་པོ་ཅིག་དཀའ་ངལ་འཕྲད་ཡོད་རེད། ད་ཚང་མ་ལ་རེད་བ། དེ་ཕུན་སུམ་ཚོགས་པ་ཡོད་མཁན་དེ་གའི་གི་ལྟོས་ས་ལྟོས་ཕྱོགས་ཀྱི་ཕུན་སུམ་ཚོགས་པ་བྱུང་ཡོད་རེད། མ་གཞི་ཚང་མ་ལ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཀ་ལེག་ཊིབ་ཊོ་མ་ཅིག་ཏན་ཏན་ཡོད་རེད། རེད་བ། ད་འདི་ཡིན་པའི་རྒྱུ་མཚན་བལྟས་བྱས་ནི་ང་ཚོ་ག་ལབ་དགོས་རེད། དམིགས་བསལ་གྱི་སེམས་ཤུགས་སྐྱེད་དགོས་རེད་བ། དམིགས་བསལ་གྱི་ང་ཚོའི་གི་ད་སྔོན་མ་གི་ཕ་མ་དང་ད་ལྟའི་ཕ་མ་བསྡུར་ཡས་ཁོ་རང་ཡོད་མ་རེད། ང་ཚོའི་གི་ཕ་མའི་སྐབས་ལ་དང་པོ་ཉིད་ལ་ལྟོ་གོས་ཁོ་རང་དཀའ་ངལ་རེད་བ། རེད་བ། ཡ། རེད་རེད། ཚང་མ་དང་པོ་ཉིད་ལ་ལས་ཀ་ཅིག་འཚོལ་རེད་བ། ད་གང་ལྟར་ནང་ལ་སོ་སོའི་གི་ཕྲུ་གུ་ལ་ཟ་ཡ་དང་བཏུང་ཡ་དང་གོན་ཡ་རེད་བ། འདི་སྤྲད་ཡ་གི་ག་རེ་ཟེར་དམིགས་ཡུལ་དེ་དང་པོ་རེད། ད་སྐབས་དེ་དུས་རེད་བ། ཕྲུ་གུ་ལ་སློབ་སྦྱོང་སྤྲད་ཡ་དེ་གའི་ང་ཚོའི་ཕ་མའི་སྐབས་ལ་མང་ཆེ་རེད་བ། ད་ཕྲུ་གུ་དེ་ལས་ཀ་ཡག་པོ་ཅིག་རག་རེད་བ། ལས་ཀ་ཡག་པོ་ལབ་ནས་གི་ད་གང་ལྟར་སོ་སོའི་སློབ་སྦྱོང་ཐོན། ཨ་ནི་ད་ལས་ཀ་ཡག་པོ་ལབ་ན་ག་རེ་ལབ་དགོས་ལབ་ན་གང་ལྟར་ད་གླ་ཆ་དེ་གའི་ཨོ་ཟེར་གི་ལས་ཀ་ཟེར་ན་འགྲིག་སོང་བསམ་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། ག་ཅི་ན་སྐབས་དེ་དུས་ཁོ་རང་ཚོ་གནས་སྟངས་འབྱོར་བ་ད་འོ་འདི་ནས་ཐོན་ཐུབ་ན་འགྲིག་གི་རེད་ད། ལའོ་ལའོ་ལའོ། ད་ད་ལྟ་ང་ཚོ་རིམ་པ་གཉིས་པ་དེ་སླེབས་ཡོད་རེད་བ། ད་ད་ལྟ་ང་ཚོ་ཕ་མ་མང་ཆེ་སོ་སོ་སློབ་སྦྱོང་ཨོ་ཙམ་ཡོད་རེད། སོ་སོ་གི་ག་རེ་ཟ། འདི་ག་ལབ་དགོས་རེད། གོ་རྟོགས་ཨོ་ཙམ་ཡག་པོ་ཡོད་རེད་བ། སྤྱིར་བཏང་ནས་ཤེས་ཡོན་དང་དེ་འདྲའི་སྒང་ལ། དེ་ལབ་དུས་ད་ད་ལྟ་དེ་གི་འདོད་པ་ཁེངས་ཀྱི་མི་འདུག་བ། ཕ་མ་མང་ཆེ། རེད། ང་ཚོ་ཟབ་སྦྱོང་ནང་ལོགས་ལ་མཚམས་མཚམས་སྐད་ཆ་དྲིས་ཀྱི་རེད་བ། ཁྱེད་རང་ཚོ་སྤུ་གུ་སྒང་ལ་རེ་བ་ག་རེ་བཅང་གི་ཡོད། རྗེས་མ་སྤུ་གུ་དེ་ཆེན་པོ་ཆགས་དུས་ག་འདྲས་དགོས་ཡོད་ལབ་ན། ཕ་མ་རེད་བ། ད་ངའི་སྤུ་གུ་དེ་རྗེས་མ་སློབ་སྦྱོང་དེ་ཐོན་ནས་ལས་ཀ་ཡག་པོ་ཅིག་རག་སོང་ན་འགྲིག་སོང་ལབ་མཁན་ཕ་མ་དཔེ་དཀོན་པོ་རེད། རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་སྤུ་གུ་དེ་ལ་ག་རེ་ཟ། དཔེར་ན་ཆ་བཞག་ན་ར། སྤུ་གུ་དེ་སྐད་ཆ་བཤད་སྟངས་ཡག་པོ་དགོས་ཡོད་ལབ་ཀྱི་འདུག་སྤུ་གུ་དེ་རེད་བ། བསམ་བློ་བཏང་སྟངས་ཡག་པོ་དགོས་ཡོད་ལབ་ཀྱི་འདུག་རེད་བ། སྤུ་གུ་དེ་མི་གཞན་པ་མཉམ་དུ་མཐུན་པོ་དགོས་ཡོད་ལབ་ཀྱི་འདུག་སྤུ་གུ་དེ་མི་བཟང་པོ་ཅིག་དགོས་ཡོད་ལབ་ཀྱི་འདུག་དེ་ག་ཚང་མ་དམིགས་ཡུལ་དེ་ག་ཚང་མ་དམིགས་ཡུལ་ཆེན་པོ་རེད་དོ། ཁོ་དེ་གཅིག་པུ་མ་རེད་དོ། ལའོ། རེད་བ། ཡང་རེད། པེ་ཤག་དང་ལས་ཀ་དང་དེ་འདྲ་གཅིག་པུ་གང་ལེགས་མི་འདུག་དེ་ལ་དཔག་པའི་གི་ཨ་ནི་ཐབས་ཤེས་དེ་གའི་གི་བྱེད་སྟངས་དེ་གའི་ཡག་དགོས་ཀྱི་རེད་བ། རེད་རེད། སོ་འོ་དེ་ཡིན་དུས་ད་ང་ད་རང་ལ་ཁྱེད་རང་དྲི་བ་དང་པོ་དེ་ལ་ངེད་ཀྱིས་ཡང་ཅིག་ཞུ་བ་ན་ར། ད་སོ་སོ་ལ་མེད་པ་ཞན་ཆ་ཅིག་ཡོད་ར། དེ་སོ་སོའི་སྤུ་གུ་ལ་མ་སླེབས་པ་བྱེད་ཀྱི་ཡིན་བསམ་པའི་དཔེ་ཡག་པོ་རེད། ད་འོ་དེ་ངས་དགོས་རེད་བསམ་གྱི་འདུག་ར། སོ་སོ་ཞན་ཆ་ཅིག་ཡོད་ར། ད་འདི་ལ་ཡང་ཕ་མས་ཀྱི་ཐབས་ཤེས་འཚོལ་དགོས་ར། དཔེར་ན་བྱས་ན་ངེད་ཀྱིས་ད་འདི་ལབ་ཀྱི་ཡོད། ཕ་མ་མང་ཆེ་ལ་དེབ་ཀློག་ཡ་དེ་ང་ཚོ་དཀའ་ངལ་དཔེ་ཡོད། སྤུ་གུ་ལ་སྤུ་གུ་དེབ་ཀློག་གི་མི་འདུག་ལབ་ཡ་ཅིག་ཡོད་ར། སྤུ་གུ་དེབ་ཀློག་གི་མེད་ན་ད་སོ་སོ་ཡི་དེབ་ཀློག་གི་མེད་ན་ར། ད་སོ་སོའི་སྤུ་གུ་ལ་དེབ་ཀློག་འདོད་ཡོད་པ་བཟོ་ཡ་ཡིན་ན་ར། དང་པོ་དེ་སོ་སོའི་གི་སྤྱོད་པ་དེ་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་ཡ་ཅིག་ཡོད་ར། འོ་འདི་གལ་ཆེན་པོ་ཡིན་ས་ར། འོ་འདི་མ་བྱེད་པ་ན་ཨ་ནི་སྤུ་གུ་དེ་ལ་ག་རེ་བསླབ་བྱ་རྒྱག་པ་ཡིན་ནའི་ར། འཇུག་པོ་ཞེ་དྲག་ཡོང་གི་མི་འདུག་ག་ཅི་ན་ཕ་མ་ད་ཁྱེད་རང་སུ་ནང་དུ་ཁྱེད་རང་ར། ཀོན་ཕི་ཌེན་སི་ཞེ་དྲག་མེད་ན། ཁྱེད་རང་སྐད་ཆ་ཞེ་དྲག་བཤད་ཀྱི་མེད་ན། རེད་རེད། ཁྱེད་རང་ནམ་རྒྱུན་མི་ལ་སྐད་ཆ་བཤད་ག་ཤོག་ལབ་ན་དོན་ཡ་ད་ཁག་པོ་ཡོད་ན་ར་བ། ང་ཡོང་ས་མ་རེད། ང་ནོར་ས་རེད། ང་ཅིག་འཚེར་གྱི་འདུག་ལབ་ཡ་དེ་ནས་མང་པོ་ཅིག་སྤུ་གུ་དེ་གོ་བསྡད་ཀྱི་ཡོད་ན་ར་བ། རེད་རེད་རེད། ད་སྤུ་གུ་དེ་ལ་སང་ཉིན་གནངས་ཉིན་སློབ་གྲྭ་ལ་མཛད་སྒོ་ཅིག་ལ་སྐད་ཆ་བཤད་དགོས་རེད་ལབ་དུས། ད་ཁྱེད་རང་གིས་སྤུ་གུ་དེ་བསླབ་བྱ་རྒྱག་གི་རེད་བ། ད་གདེང་ཚོད་དགོས་རེད། ད་བཤད་དགོས་རེད། ད་མི་ལ་ཁ་བཟང་པོ་བྱེད་དགོས་རེད་ད་ལབ་ན་ར། རེད་རེད། སྤུ་གུ་དེ་གིས་ཁྱེད་རང་གི་ཨེག་ཤན་དང་ཁྱེད་རང་གི་འདི་ལབ་ཀྱི་རེད་བ། ད་ལའོ་ལའོ། ཚིག་ཝར་ཌི། རེད། ཁོ་གཉིས་མཐུན་གྱི་མ་རེད་བ། རེད། སྤུ་གུ་དེ་གིས་ག་རེ་བྱེད་ཀྱི་རེད། ཁྱེད་རང་གི་ཨེག་ཤན་དེ། They will take your action more seriously than your words. ད་བྱུང་ན་ར་ཕ་མས་ཀྱིས་ག་རེ་བྱས་པ་དང་ག་རེ་ལབ་པ་དེ་གཉིས་མཐུན་ན་ར་བ་དཔེ་ནུས་པ་ཆེན་པོ་ཡོད་རེད་ད། རེད་བ། ད་འོ་འདི་སེམས་ལ་བཞག་ནས་ད་ངས་ལབ་ཀྱི་ཡོད། ནམ་རྒྱུན་ནས་ར་ད་ང་རང་ཚོ་ད་དྲང་པོ་བཤད་ན་འགྲིག་འགྲིག་ཞུ་ན་འགྲིག་ས་རེད་བསམ་གྱི་རྐྱང་རྐྱང་རེད་བ། ཡིན་ན་སོ་སོ་སྤུ་གུ་དེ་ཞེ་པོ་ཡག་པོ་ཆགས་ཡ་གི་འདོད་པ་དཔེ་ཡོད་རེད་བ། རེད་རེད་རེད། རེད་བ་ཡ། རེད་རེད། འོ་འདི་བསམ་བཏང་ན་དཔེ་སེལ་ཕིཤ་མ་རེད་ད། ཕ་མ་ཁ་ཤས་ཀྱིས་ལབ་ཀྱི་འདུག་སོ་སོའི་སྤུ་གུ་གཅིག་པུ་དོན་དག་ལ་བསམ་བཏང་ན་དཔེ་རང་ཤེད་ཚ་བོ་རེད་ལབ་ཡ་ཅིག་ཡོད་བ། འདི་ང་ཁས་ལེན་གྱི་མེད། ག་ཅི་ངས་ག་རེ་བསམ་གྱི་འདུག་ལབ་ན་ར། ཕ་མ་ཚང་མ་གིས་སོ་སོའི་སྤུ་གུ་ཡག་པོ་བཟོ་ཡའི་བསམ་བློ་བཏང་བསྡད་ན་ར་སྤྱི་ཚོགས་དེ་ཡག་པོ་ཆགས་ཡ་ཡིན་པ་རེད། ར། རེད་རེད། རྒྱ་ཆེན་པོ་འདྲ་ཅིག་བསམ་བཏང་ཨ་རྗེས་ལ་འཇུ་ས་ཅིག་མེད་ཀྱི་འདུག་ཨ། འདྲ་མིན་པ་བྱས་ཕ་མ་རེ་རེ་གིས་སོ་སོའི་སྤུ་གུ་དེ་དེབ་ཀློག་མཁན་ཡག་པོ་བཟོས། དེབ་ཀློག་ཡ་དགའ་པོ་བཟོ་ཡ་དང་ར། སྐད་ཆ་བཤད་སྟངས་ཡག་པོ་བཟོས་པ་ན་ར། ཕ་མ་གཅིག་གཅིག་གཅིག་གིས་ར་སོ་སོའི་དཀའ་ལས་བརྒྱབ་པ་དེ་གི་རྗེས་ལ་ར་ལོ་20་ནང་ལོགས་ལ་བོད་པའི་སྤྱི་ཚོགས་ཁོ་ར་དཔེ་ཡིན་མདོག་ཁ་པོ་ཆགས་ཡོད། ཡག་པོ་ཆགས་ཡོད། རེད་རེད་རེད། ར་ཡང་བྱས་ཙང་ད་ངས་ད་གང་ཞིག་མང་པོ་འཕྲོས་ནས་མང་པོ་འགྲོ་ཤེས། ད་ངས་ད་ད་ག་ན་ཞུ། གལ་ཆེན་པོ་རུ་མཐོང་སོང་། ད་ལྟ་འདི་ད་རྒན་ཚོགས་མཉམ་དུ་ད་དེ་རིང་བཀའ་མོལ་ཞུ་དགོས་དེ་ང་འདི་ཁ་སང་ནས་ང་ཡང་ལས་འགྲོ་ཅིག་བསམ་བློ་གཏོང་བཏང་ཡོད་དུས་དེའི་བརྒྱུད་རིམ་ནང་ངེད་ཀྱི་ང་རང་གི་ཚོར་བ་ག་རེ་ཟེར་ན། ད་དཔེར་ན་ང་ཚོ་སུ་ཡིན་ནའི་མི་སྒེར་སོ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 ་གི་ཅིག་ད་སྤུ་གུ་གི་བྱིས་པ་གི་སྤུ་གུ་གི་གསོ་སྐྱོང་བྱེད་ཡ་ཡིན་ནའི་ག་རེ་ཡིན་ན་སྐབས་རེ་ཡང་ང་ཚོ་སོ་སོ་སོ་གི་སྒེར་གྱི་མི་ཚེ་ནང་ལ་ད་ད་རེས་ང་འགྱུར་བ་ཞིག་གཏང་གི་ཡིན། ད་ང་མི་ཚེ་ཡག་པོ་ཞིག་བཟོ་གི་ཡིན། ད་ཡང་ན་བར་དུ་ངས་འཐུས་ཤོར་ཏོག་ཙམ་འགྲོ་སོང་། ད་དཔེར་ན་འདི་དཔེ་མཚོན་ག་རེ་ཡིན་ནའི་ད་ང་ནམ་རྒྱུན་ང་འཕྲོད་བསྟེན་སྒང་ལ་བཞག་པ་ཡིན་ནའི་ད་ང་ད་རེས་ང་ལུས་རྩལ་རྩེ་འགོ་བཙུགས་ཀྱི་ཡིན། ད་ད་རེས་ང་ཅིག་བྱེད་ཀྱི་ཡིན། ཡོ་ག་རྩེ་གི་ཡིན། ག་རེ་ཡིན་མིན་ཡིན་ནའི་ངས་ཀྱིས་ག་རེ་མཐོང་སོང་ན་ད་འདི་ང་རང་གི་ཅིག་འདྲ་དོ་སྣང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཅིག་ཕ་མ་གིས་སྤུ་གུ་ལ་ད་ང་ཚོའི་གི་སྒྲིག་འཛུགས་ཡིན་ནའི་རེད། ད་ག་རེ་ཡིན་ནའི་ང་ཚོའི་གི་ད་དེ་གསོ་སྐྱོང་བྱེད་དུས་སྐབས་ལ་སོ་སོ་སྒེར་ལ་ཡང་གོ་སྐབས་ཆེན་པོ་ཞིག་ཅིག་མཐོང་སོང་། ད་ཅིག་ག་ལབ་དགོས་རེད། སོ་སོ་སེལཕ་རི་ཕི་ལེག་ཤན་འདྲ་བོ་ཞིག་ལབ་ཀྱི་འདུག་བ། ཨ་སོ་དེ་ལ་ཡང་སྤུ་གུ་ལ་དེ་ནང་བཞིན་གོ་སྐབས་བསྐྲུན་པ་ནང་བཞིན་སོ་སོ་ལ་སྒེར་ལ་ཡང་གལ་སྲིད་བེད་སྤྱོད་ཡག་པོ་བཏང་ཤེས་པ་ཡིན་ན་གཉིས་ཀ་ལ་ཕན་ཐོགས་ཡས་ཀྱི་ཡང་འདི་ལམ་ཁ་ཆེན་པོ་ཞིག་མཐོང་སོང་། ངས་སོ་སོ་གི་ཅིག་སོ་སོ་རང་ཚུགས་ཟིན་ཡ། ཌི་སི་པི་ལིན་ཏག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 ་ཉར་ཡ། འདི་ཡང་ང་རང་སྒེར་གྱི་འདྲ་ཚོར་སོང་། འདི་ཡང་གལ་སྲིད་ཕ་མ་ཅིག་གིས་ང་རང་ཚོ་གི་བེད་སྤྱོད་བཏང་ཐུབ་པ་ཡིན་ན་འདི་ཡང་གོ་སྐབས་དཔེ་ཆེན་པོ་མཐོང་། སོ་སོ་ལ་ཡར་རྒྱས་བཏང་ཡ་དང་ཞན་ཆ་ག་རེ་ཡོད་ན་འདི་མེད་པ་བཟོ་ཡ་དང་འདི་ཡང་ང་རང་འདི་འདྲ་ཞིག་མཐོང་སོང་། སྒེར་གྱི་ད་འོ་འདི་འདྲ་ཞིག་མཐོང་སོང་། རྒན་ཚེ་ལགས། ཨ་ནི་རྒན་ཚེ་ལགས་ཀྱིས་ད་ཅིག་ཨེ་འདྲའི་ནམ་རྒྱུན་ནས་མང་པོ་ཅིག་ཟབ་སྦྱོང་གནང་གི་ཡོད་རེད། ཤེས་ཡོན་དང་ད་ཕ་མ་གི་དེ་གསོ་སྐྱོང་སྒང་ལ། ཨ་ནི་ད་ལྟའི་ཆ་ལ་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ད་ང་ཚོའི་གི་བོད་པའི་གི་སློབ་གྲྭ་མང་པོ་ཅིག་དེའི་གི་ཅིག་གནས་སྟངས་དང་དེ་གའི་གི་ཅིག་ད་སློབ་སྦྱོང་སྤྲོད་ཡོན་དེ་གའི་སྒང་ལ་ནི་གཟིགས་ཚུལ་ག་འདྲ་འདུག་ཞེ་ན། ལགས་སོ། ད་ངའི་བསམ་པ་ལ། ད་ངེད་ཀྱི་འདས་པའི་གི་ང་ཚོའི་གི་གནས་སྟངས་དང་ད་ལྟ་བསྡུར་ན་རེད་བ། ངས་ཡར་རྒྱས་ལ་འདི་ད་དཔེ་ཤུགས་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་རེད་བ། གང་ཅིའི་ཐོག་ནས་ད་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་རེད། ད་ཕ་མས་ཀྱི་གསོ་སྐྱོང་སྤུ་གུ་གསོ་སྐྱོང་བྱེད་སྟངས་རེད། སློབ་གྲྭའི་ནང་གི་མཐུན་རྐྱེན་དང་དེ་གའི་ཚང་མ་ད་མིག་མཐོང་ལག་ཟིན་རེད་བ། དཔེ་ཡར་རྒྱས་ཕྱིན་ཡོད་ད་རེད་བ། ད་ཡིན་ནའི་ངས་ཀྱི་ག་རེ་ཟ་ང་རང་གི་ནམ་རྒྱུན་མཐོང་ཚུལ་བརྗོད་རེད་བ། གལ་ཆེ་ཤོས་གཅིག་དེ་ག་རེ་འདུག་ལབ་ན་རེད་བ། ད་ལྟའི་གི་ང་ཚོའི་སློབ་གྲྭའི་ནང་ལོགས་ལ་རེད་བ། ད་སྔོན་མ་རྩིས་གཞི་ད་ཉུང་རུ་ཕྱིན་ཡོད་རེད་ད། ད་ལྟའི་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཞེད་སྣང་བེད་སྤྱོད་བཏང་ནས་སློབ་སྦྱོང་སྤྲད་ཡས་ཡོད་རེད་བ་སྤུ་གུ་ལ། ད་ལྟའི་གི་ངས་འོ་འདི་ག་ལ་གང་འཚམ་ཡོད་རྒྱུ་འདྲ་མཐོང་གི་འདུག་རེད་བ། སྤུ་གུ་དེ་ལ་སློབ་གྲྭའི་ནང་ལོགས་ལ་སློབ་ཚན་བསླབ་ཀྱི་ཡོད་ནའི་འདྲ། སྤུ་གུ་དེ་ལ་གཤིས་སྤྱོད་ཀྱི་ཐོག་ནས་ཅིག་འགྱུར་བ་བཏང་ཡས་ནའི་འདྲ། ད་དེ་ད་ལྟའི་གི་ངའི་གི་བསམ་པ་ལ་རེད་བ། དགེ་རྒན་གྱི་རེད་བ་ཅིག་རྫིག་རྫིག་འདྲ་བོ་བཤད། ཡང་མིན་ན་ཅིག་ཉེས་པ་འདྲ་བོ་བཏང་རེད་བ། ཡང་མིན་ན་ཅིག་ད་མཚམས་མཚམས་ཐུག་ཐུག་ཐུག་ཞུ་གི་ཡོད་པའི་གནས་སྟངས་དེ་འདྲ་གོ་གི་འདུག་རེད་བ་ངས། ད་འདི་གས་ང་ཚོ་ཏོག་ཙམ་ད་ལྟའི་གི་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་ན་རེད་བ། འདི་ག་བྱས་ནས་གལ་ཆེན་པོ་རེད་ལབ་ན། སྤུ་གུ་ལ་ཞེད་སྣང་སྔོན་ནས་སློབ་སྦྱོང་སྤྲད་ཡས་ཅིག་རེད་བ། ནུས་པ་ཆེ་ཏོག་ཏོ་དཔེ་ཡོད་རེད། དགེ་རྒན་གཅིག་གིས་སྤུ་གུ་ལ་ཞེད་སྣང་སྔོན་ནས་སློབ་སྦྱོང་སྤྲད་ཀྱི་ཡོད་ན་རེད་བ། འདི་འཛིན་གྲྭ་ནང་ལ་རྒྱུགས་དང་ཁྱེད་རང་ཕྱི་ལོགས་ནས་མི་གཅིག་ལྟ་ག་ཡོང་ན་རེད་བ། མགོ་མ་ཚོས་མཁན་ཅིག་ལྟ་ག་ཡོང་ན་སྤུ་གུ་དེ་གི་འཇམ་ཐིང་ཁྱེད་རང་དགེ་རྒན་གྱིས་ག་རེ་བྱེད་པ་དེ་ལམ་སང་ལམ་སང་ལམ་སང་བྱེད་ཀྱི་རེད་ཁོང་ཚོས། རེད་བ། དགེ་རྒན་དེ་ལ་ཁྱེད་སྐུ་མཁྱེན་རྙོག་དྲ་ཡོད་མ་རེད་ད། འདི་བྲིས་ལ་འདི་བྲིས་ཀྱི་རེད། འདི་བྱེད་ལ་འདི་བྱེད་ཀྱི་རེད་རེད་བ། མང་ཆེ་རེད་ད། ད་འདི་བྱེད་དུས་ནུས་པ་ཆེ་ཏོག་ཏོ་ཞིག་ད་འདི་འཛིན་གྲྭ་ནང་སློབ་སྦྱོང་ཡག་པོ་ཞིག་འགྲོ་གི་འདུག་བསམ་གྱི་རེད་བ། ཡིན་ནའི་དགེ་རྒན་ཚོ་གིས་ག་རེ་སེམས་ལ་བཞག་དགོས་ལབ་ན། དགེ་རྒན་གྱི་ལས་འགན་གཙོ་བོ་དེ་སྤུ་གུ་དེ་དང་ཤོས་དེ་སློབ་ཚན་དེ་ལ་དགའ་བོ་བཟོ་དགོས་ད། སྤུ་གུ་དེ་སློབ་ཚན་དེ་ལ་དགའ་བོ་བཟོ་ཡ་ལ་རེད་བ། ཞེད་སྣང་གཙོ་བོ་བེད་སྤྱོད་བཏང་ནས་སློབ་ཚན་ཁྲིད་ཀྱི་ཡོད་ན་རེད་བ། སྤུ་གུ་དེ་སློབ་ཚན་ལ་དགའ་བོ་ཆགས་ཀྱི་མ་རེད། ག་ཅི་ན་ང་ཚོས་ག་རེ་བྱེད་རེད། སྤུ་གུ་མི་ལབ་ཡ་དེ་གི་སའི་ཁོ་ལོ་ཇི་སེམས་ཁམས་ལབ་ཡ་རེད་བ། མི་ལབ་ཡ་དེ་གི་ག་རེ་བྱེད་རེད། ཨེ་སོ་སི་ཨེ་ཤན་ལབ་ཡ་ཅིག་རེད་བ། ད་དཔེར་ན་ཆ་ན་དགེ་རྒན་གཅིག་གིས་ཨང་རྩིས་བསླབ་ཀྱི་ཡོད་ན་འདྲ། ཨིན་ཇི་བསླབ་ཀྱི་ཡོད་ན་འདྲ། བོད་ཡིག་བསླབ་ཀྱི་ཡོད་ན་འདྲ། ཁོ་ཞེད་སྣང་ཐབས་ཤེས་དེ་ཞེད་སྣང་བེད་སྤྱོད་བཏང་ནས་འཛིན་གྲྭ་ནང་སློབ་ཚན་ཁྲིད་ཀྱི་ཡོད་ན་ར། དེ་རྗེས་མ་ནས་སྤུ་གུ་དེ་གི་སློབ་ཚན་འདི་སྐོར་ལ་བཤད་པ་དང་ལམ་སང་ཁོ་རང་ཕི་ཡར་ལབ་ཡ་དེ་ར། ཨི་མོ་ཤན་འདི་ཁ་ཅིག་རེད་ཐོན་ཡོང་གི་རེད། ར། རེད་རེད་རེད། ད་འདི་བྱས་པ་ན་སྤུ་གུ་དེ་གྱོང་དཔེ་ཆེན་པོ་རེད། ད་དགེ་རྒན་ལབ་ཡ་དེ་རེད་བ། སོ་སོའི་གི་སློབ་ཚན་ཁྲིད་སྟངས་བརྗོད་རེད་བ། ཁྲིད་སྟངས་དེ་ལ་ཡར་རྒྱས་བཏང་། སློབ་ཚན་གྲ་སྒྲིག་ཡག་པོ་བྱེད་ར། ཨ་ནི་དཀའ་ལས་རྒྱབ་ར། ཏོག་ཙམ་སློབ་ཚན་གྲ་སྒྲིག་ཡག་པོ་བྱེད། ཨ་ནི་འདི་ག་ལ་སྔོན་མ་ག་འདྲས་འགྲོ་བ་དེ་ར། འགྲོ་མ་བདེ་བ་བྱེད། ཐབས་ཤེས་གསར་བ་དེ་འདྲ་འཚོལ་ར། འབད་བརྩོན་བྱེད་པ་ན། ཨ་ནི་དེ་འདྲའི་གི་དགེ་རྒན་གཅིག་གིས་ར་བ་འཛིན་གྲྭ་ནང་ལོགས་ལ་ཞེད་སྣང་བེད་སྤྱོད་མ་བཏང་བའི་ཐོག་ནས་སྤུ་གུ་དེ་གའི་སློབ་ཚན་ལ་སྤྲོ་བ་སླེབས་པ་བཟོ་ཐུབ་དགོས། ད་འོ་འདི་ལ་དཀའ་ལས་རྒྱག་དགོས། ད་དགེ་རྒན་དེ་དཀའ་ལས་རྒྱག་དགོས། ད་འོ་འདི་ཡིན་དུས་ད་འདི་ངེད་ཀྱིས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་སློབ་གྲྭའི་ནང་ལོགས་ལ་ད་འདི་གི་ཅིག་ཞེད་སྣང་བེད་སྤྱོད་བཏང་ནས་སློབ་ཚན་ཁྲིད་ཡས་ཅིག་ར། ད་འདི་ང་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་བཏང་བ་ན་ར། ཨེ་ཇུ་ཀེ་ཤན་པོ་ལི་སི་དང་འབྲེལ་བ་བཏང་ན་ཨེ་ཇུ་ཀེ་ཤན་པོ་ལི་སི་གི་ནང་དོན་ཆ་ཚང་དང་འགལ་ཟླ་རེད། ཚང་མ་དང་ཀོན་ཊ་ཌིག་ཤན་ཡོད་ར། སྤུ་གུ་འདི་ལ་བསམ་བློའི་གི་རང་དབང་ལབ་ཡ་དེ་ཞེད་སྣང་གི་ཁོར་ཡུག་ཅིག་ནང་ལོགས་ལ་བསྐྲུན་ཐུབ་ཀྱི་མ་རེད། དགེ་རྒན་གཅིག་གིས་དྲི་བ་ཅིག་བསྐུལ་བ་ན་དགེ་རྒན་དེ་ཞེད་སྣང་ཚ་བོ་ཡིན་ན་སྤུ་གུ་དེ་ལན་རྒྱག་ཡ་གི་བློ་ཁོག་ཁོ་རང་རྙེད་ཀྱི་མ་རེད། རེད་རེད་རེད་རེད། ར། ཨ་ནི་བསམ་བློའི་རང་དབང་ག་བ་ལས་སུ་ར། ལའོ་ལའོ། བྱས་ཙང་ད་འདི་ང་ཚོས་འགྱུར་བ་གཏང་དགོས་གཅིག་གཙོ་བོ་གཅིག་འོ་འདི་འདུག་ར། ལའོ། འདི་ནས་གཉིས་པ་དེ་ལ་ངས་ད་ག་རང་རེད། ད་ཕར་ཚུར་སྤུ་གུ་མཚུངས་བསྡུར་བྱས་ད་འདི་གས་ང་ཚོ་གི་ཏོག་ཙམ་ཅིག་སྔོན་མ་རྩིས་ཤིག་ད་དཔེ་ཉུང་རུ་ཕྱིན་ཡོད། ད་ད་འདོད་ཀྱི་ད་དགེ་རྒན་དང་ཕ་མ་དང་འདི་གས་ཀྱི་སྐད་ཆ་བཤད་སྟངས་ནི་ཧ་གོ་འདུག་ཅིག་ཡོད་ར། ཕར་ཚུར་སྤུ་གུ་མང་པོ་ཕར་ཕན་ཚུན་མང་པོ་བསྡུར་ཡས་བྱོས་ར། རེད། འདི་གི་སློབ་གསོ་སྤུ་གུ་འདི་གི་སློབ་སྦྱོང་བྱེད་ཀྱི་བརྒྱུད་རིམ་ལ་འདི་གི་དཔེ་གནོད་སྐྱེལ་གྱི་རེད། ཕན་ཐོགས་མ་རེད། ར། སྤུ་གུ་ཁོ་རང་རང་ཉིད་གཞན་པ་དང་མ་བསྡུར་བའི་ཐོག་ནས་ཡར་རྒྱས་ག་ཚོད་བཏང་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་ན་འདི་གི་སྤུ་གུ་དེ་ལ་དཔེ་ཁེ་ཕན་ཆེན་པོ་ཡོད་རེད། ད་ཁྱེད་རང་སྤུ་གུ་གཞན་པ་དང་བསྡུར་ན་ཡག་པོ་ཡོད་ན་ཁྱེད་རང་འགྲིག་པ་རེད། ཨ་ནི་དེ་ནི་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ད་ཁྱེད་རང་ཡག་ཤོས་དེ་རེད་ལབ་ཡ་ཅོ་ར། ཡང་ཁྱེད་རང་སྤུ་གུ་གཞན་པ་དང་བསྡུར་ན་སྐྱོ་བ་ཡིན་ན་ད་ཁྱེད་རང་དཔེ་ལྐུགས་པ་རེད་ལབ་ཡ་ཅོ་ར། འོ་འདི་ལབ་པས་འདི་ད་སློབ་གསོ་ཁྲིད་སྟངས་ཡག་པོ་ཅིག་མ་རེད། ར། སོ་འདི་གཉིས་པ་དེ་འོ་འདི་རེད་ཤག་གསུམ་པ་དེ་ངས་ད་ལྟ་སྔོན་ཞུས་པ་ནང་བཞིན་ར། མཉེན་ཆས་ལབ་ཡ་ཅོ་ར། ད་འདི་གཙོ་བོ་དེ་ཕ་མ་དང་འབྲེལ་བ་ཆགས་ཀྱི་རེད། ད་ལྟ་མཉེན་ཆས་ཀྱི་ཉེན་ཁ་ཅོ་ར། སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་ཞེ་དྲག་མེད་པ་ནས་ག་ལེ་ག་ལེ་དེ་མངོན་གསལ་དོད་རུ་དོད་རུ་འགྲོ་གི་རེད་ར། དཔེར་ན་བྱས་ན་མཉེན་ཆས་ཀྱི་རྐྱེན་གྱིས་སྤུ་གུ་ལ་ག་རེ་ཟེར། དཔེར་ན་བྱས་ན་སྤུ་གུ་གི་སེམས་ཁམས་ལ་ཤུགས་རྐྱེན་སྤྲད་ཅོ་ར། ད་དེང་སང་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལ་འོ་འདི་དཀའ་ངལ་འཕྲད་ཀྱི་འདུག་ཁོང་ཚོས་ར། ད་ཨོ་སི་ཀྲི་ལི་ཡ་འདྲ་བོ་ཡིན་ན་འུ་ཐུག་ནས་ར། ཁོང་ཚོས་ཀྱི་ལོ་16་མན་འདབ་ལ་ར་སོ་ཤལ་མི་ཌི་ཡ་བྷེན་ཡིན་ལབ་ད་ར། ར་མེད་རྩ་བ་ནས་བེད་སྤྱོད་བཏང་ཐུབ་ཆོག་མེད་ལབ་ཡ་ཅོ་ར། ད་འདི་འདྲའི་ཁོང་ཚོས་ཀྱི་ད་འུ་ཐུག་ནས་འདི་གི་ཐབས་ཤེས་འཚོལ་བ་ཁེལ་ཡོད་རེད་ར། ད་འདི་ཡིན་དུས་ད་འདི་གས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་མ་བྱས་ན་འདི་གི་ར་ད་ལྟ་དཀའ་ངལ་འདི་གསལ་པོ་ཞེ་དྲག་མ་མཐོང་བ་ནས་ངའི་བསམ་པ་ལ་ལོ་10་15་ནང་ལོགས་ལ་ར་སྤྱི་ཚོགས་ནང་ལ་འདི་དཀའ་ངལ་འདི་དཔེ་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་ནོ། དེ་ག་ལ་ད་མཉེན་ཆས་ག་ལ་གསུངས་ཡོང་དུས་ག་ལ་ཡང་ང་དེ་འདྲ་རོ་དྲན་སོང་། ད་དཔེར་ན་ང་ཚོ་དཔེ་སྟོན་སློབ་གྲྭ་འདྲ་མཚོན་པ་ཡིན་ན། གངས་སྐྱིད་དཔེ་སྟོན་སློབ་གྲྭ་འདྲ་མཚོན་པ་ཡིན་ན། ང་ཚོ་གངས་སྐྱིད་དཔེ་སྟོན་སློབ་གྲྭ་དེ་དཔེ་ཆུང་ཆུང་འདུག་ཆུང་ཆུང་ཡོད་དུས་ག་ལ་ཐང་ནས་ལས་དམིགས་བསལ་མི་འདུག་ཨ་ནི་ངའི་བསམ་ཚུལ་ལ་ཡང་ཕྲུ་གུ་དེ་ག་ལ་ང་ཚོ་ཆུང་ཆུང་ག་ལ་འཚར་ལོངས་བྱེད་དུས་ག་ལ་སློབ་གྲྭ་ལ་ཅིག་ཐང་ཆེན་པོ་ཡོད་དུས་ག་ལ་ ཅིག་གཟིགས་སྤོ་རྩེ་ཡིན་ནི་རེད། རྐང་སྤོ་རྩེ་ཡིན་ནི་རེད། ཐང་གཉིས་ཀ་ཆེན་པོ་ཡོད་དུས་སྒང་ལ་ང་ཚོ་གང་མགྱོགས་རྒྱུག་སློབ་གྲྭ་གྲོལ་ནས་ང་ཚོ་རྩེད་མོ་རྩེ་ག་འགྲོ་ཡ་དང་འཕག་འཚག་རྒྱག་ཡ་དང་དེ་འདྲ་ཡོད་དུས་སྒང་ལ། དེ་ཡང་མེད་སྐྱོ་བཟོ་འདྲ་འགྲོ་ཞིག་འདུག་ཡང་ཅིག་འགལ་ཟླ་འདྲ་ཞིག་འགྲོ་གི་འདུག་ཡང་ག་རེ་ཟེར་ན་ཕྲུ་གུ་ལ་དེ་འདྲ་ཡང་རྒྱུག་ས་དང་འཕག་འཚག་ལོ་ས་ཞེ་དྲག་མེད་དུས་སྒང་ལ་རང་བཞིན་གྱིས་ཡང་ཅིག་ཐག་ཉེ་ས་དེ་མཉེན་ཆས་དང་འདྲ་ག་ལ་འགྲོ་ཡ་དང་དེ་འདྲ་ཅིག་ཨེ་འདྲ་འདྲ་བོ་ཅིག་གི་ཡང་ཕྲུ་གུ་ལ་ཡང་ཅིག་ང་ཚོའི་གི་ཅིག་འཕག་འཚག་རྒྱག་ཡ་དང་དེ་འདྲ་ང་ཚོས་བྱས་ན་ཨིན་ཇི་ནང་ལ་physical activity ལབ་ཡོད་པ་དེ་འདྲ་ཡང་ག་ཚོད་གལ་ཆེན་པོ་ཡིན་ན། ད་སྤྱིར་བཏང་འདི་དཔེ་གལ་ཆེན་པོ་རེད་རོ། ཕྲུ་གུ་གི་གཟུགས་པོའི་འཚར་ལོངས་བརྗོད་རོ། གཟུགས་པོའི་འཚར་ལོངས་དང་སེམས་ཁམས་ཀྱི་འཚར་ལོངས་ཀླད་པའི་གི་འཚར་ལོངས་འདི་གི་ཚང་མ་འབྲེལ་བ་དཔེ་ཆེན་པོ་ཡོད། ཕྲུ་གུ་གཅིག་ག་ཚོད་ཀྱི་ཆུང་ཆུང་སྐབས་དུས་ནས་physically active ལབ་རོ། བསྡད་ཀྱི་ཡོད་ན་ད་དེ་དམིགས་བསལ་གྱི་བུ་དེ་གས་སྤྱིར་བཏང་ནས་འཚུབ་པ་དང་ཕྱི་ལོགས་ཐོན་དགའ་འདུག་ད་བུ་མོ་ཡིན་པ་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཁོ་རང་ལ་བསམ་བློ་བཏང་སྟངས་འདི་ད་བུ་མོ་ལ་འདི་ད་འདི་གཟུགས་པོ་ཞེ་དྲག་ཅིག་རེད་བ། འགུལ་སྐྱོད་བཏང་ནས་རྩེད་མོ་རྩེ་དེ་འདི་གའི་གལ་ཆེན་པོ་མིན་པ་འདྲ་ཅིག་བརྩི་གི་འདུག་བ། ངའི་བསམ་པར་བུ་མོ་ལ་འདི་ལ་ད་དུང་གང་ལས་གལ་ཆེ་རེད་བསམ་གི་འདུག་ར། བུ་མོ་ལ་འདི་ཡ་ཡ་ཡ། རེད་རེད། ག་རེ་ཟེར་ཆེན་པོ་ཆགས་དུས་ནམ་ཞིག་ལ་ནི་ད་བུ་མོ་འདི་ཨ་ནེ་འདྲ་བོ་མ་བྱེད་པ་ན་ཁོ་ཆང་ས་རྒྱག་སྤུ་གུ་སྐྱེ་བ་རེད་བ། དེ་འདི་འདྲའི་སྐབས་དུ་གཟུགས་པོ་ཡག་པོ་ཡོད་ན། ཆུང་ཆུང་སྐབས་ནས་physically active དེ་ངེད་ཀྱི་ཨ་མ་ལགས་བུ་མོ་དེ་འདྲ་ཡོད་ན་ཁོ་ཨ་མ་ཆགས་དུས་ར་pregnancy དེ་འདྲའི་སྐབས་དུ་དཔེ་ལས་སླ་འདུག་བ། རང་ཡང་། རེད་རེད་རེད། སོ་ཨེ་འདྲ་བསམ་བཏང་ཡོང་དུས་ངེད་ཀྱི་བསམ་པ་ལ་physical activity ལ་དེ་དཔེ་གལ་ཆེན་པོ་རེད་ཕྲུ་གུ་ལ་ར། ད་འདི་སློབ་གྲྭའི་ནང་ལོགས་ལ་ད་སློབ་གྲྭའི་གི་གནས་སྟངས་ཁག་པོ་དེ་འདྲའི་གི་ཐོག་ནས་ད་མཐུན་འགྱུར་སྦྱར་ཐུབ་ཀྱི་མེད་ན་གནས་ཚུལ་ལོགས་ཀ་རེད་བ། གཞན་པ་དེ་འདྲའི་གི་མཐུན་འགྱུར་སྦྱར་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ན་ད་འདི་ཕྲུ་གུ་ལ་ཅིག་ག་ལབ་རེད། གཞི་རྩའི་གི་མཐུན་རྐྱེན་ཅིག་རེད་བསམ་གི་འདུག་ཕྲུ་གུ་ལ་playground ལ་ར་རྩེད་ཐང་ཡག་པོ་ཡོད་ཡ་དང་རྩེད་མོ་རྩེ་ས་ཡག་པོ་ཡོད་ཡ་ཅིག་ར། འདི་གི་ཁྱད་པར་དཔེ་ཡོད་རེད། དཔེར་ན་ཕྲུ་གུ་ག་ཚོད་ཀྱི་ར་ཕྱི་ལོགས་ལ་རྩེད་མོ་མང་ང་རྩེ་མཁན་ཅིག་ར། འདི་སྤྱིར་བཏང་ནས་ཕྲུ་གུ་ལ་stress ཁོ་རང་ཉུང་ང་ཡོད་དེ་ཕྲུ་གུ་དེ་ག་ལ་ར། ཨ་ནི་རྩེད་མོ་མང་པོ་རྩེས་ནས་ར་ཨ་ནི་ཡང་ཁོ་འཛིན་གྲྭའི་ནང་ལ་ཡོང་དུས་ཁོ་དོ་སྣང་གི་ཡག་ག་བྱེད་ཐུབ་ཀྱི་འདུག་ཨ་ནི་དགོང་དག་གཉིད་ཀྱི་ཡག་ག་ཁུག་ཐུབ། སོ་འདི་ག་ཚང་མ་ཕར་ཚུར་འབྲེལ་བ་ཡོད། ཕྲུ་གུ་དཔེ་ཉོབ་ཏོ་ཤུགས་ཆེ་ནས་བསྡད་བསྡད་མཁན་ཅིག་ར། འོ་འདི་གི་ཁོ་ག་ལེ་ག་ལེ་ད་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ཁོ་དམིགས་བསལ་གྱི་མཉེན་ཆས་དང་འདི་འདྲའི་སྒང་ལ་ཤུགས་ད་ཕྱི་ལོགས་ལ་མ་ཐོན་ན་མཉེན་ཆས་ད་ལྟ་བསྡད་འདུག་མང་ཆེ། འདི་གི་ཨ་ནི་ག་རེ་ཟ། གཟུགས་པོ་ལ་དཀའ་ངལ་མང་པོ་འཕྲད་རོ། ཨ་ནི་སེམས་ཁམས་དཀའ་ངལ་འཕྲད་རོ། ཨ་ནི་སློབ་སྦྱོང་ལ་དོ་སྣང་བྱེད་མ་ཐུབ་ཡ་འདི་ག་ཚང་མ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་འདུག་བྱས་ཙང་འདི་གའི་ང་ཚོས་ཀྱི་མགོ་ཚོས་པའི་ཐོག་ནས་རེད་བ། ད་འདི་གའི་ང་ཚོས་ཀྱི་དེ་ལ་ད་ང་རང་གཉིས་སྐད་ཆ་བཤད་དུས་ད་འདི་འདྲ་དགོས་འདུག་འདི་འདྲ་དགོས་རེད་ལབ་དེ་ལས་སླ་པོ་ཡོད་རེད་བ། ད་ཡིན་ན་ཡང་སློབ་གྲྭ་དང་འདི་ག་ལ་དངོས་ཡོད་ཀྱི་དཀའ་ངལ་འདི་འདྲ་ཡོད་རེད། ཡིན་ནའི་ཀྱི་ད་བྱུང་ན་འདི་གའི་དཔེ་གལ་ཆེན་ཁྱེད་རང་ལབ་པ་ནང་བཞིན་རེད་བ། རྩེད་ཐང་ཡག་པོ་ཡོད་ཡ་འདི་གའི་དཔེ་གལ་ཆེན་པོ་རེད། རེད་རེད་རེད། ཨ་ནི་སྐབས་རེ་ཡང་ད་ང་ཚོས་ཀྱི་ད་དཔེར་ན་ད་ཕ་མ་ཚང་མ་གིས་ད་སོ་སོ་ཕྲུ་གུ་ཅིག་གང་གཟབ་གཟབ་གང་ཡག་ཡག་ཅིག་ཆགས་ན་བསམ་ནས་ང་ཚོས་ཀྱི་རེ་བ་ཞིག་རྒྱག་གི་ཡོད་རེད་དེ། ད་དེང་སང་དུས་ཚོད་ལ་ད་ཅིག་མེད་ན་མེད་ཐབས་འདྲ་བོ་ཞིག་རེད། ང་ཚོས་དབྱིན་ཇི་ད་དབྱིན་སྐད་མ་ཤེས་པ་ཡིན་ན་ཅིག་ག་བ་ཡིན་ནའི་ང་ཚོ་ད་ཅིག་སོ་སོ་ནང་གི་སྒོ་ནས་ཕྱི་ལོགས་ཐོན་པ་ཡིན་ན་ང་ཚོ་ཕྱི་རྒྱལ་འགྲོ་བ་ཡིན་ན་ག་བ་ཡིན་ནའི་ང་ཚོ་དབྱིན་སྐད་ད་མ་རྒྱག་ཁ་མེད་རུ་ཆགས་བསྡད་ཡོད་ར། སྤྱིར་བཏང་གི་སོ་སོ་མ་སྐད་གལ་ཆེན་པོ་རེད་དེ། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་བབས་ཡོང་དུས་སྐབས་ལ་ཡང་ཅིག་ཕྱི་ལོགས་ལ་མི་འབྲེལ་བ་བྱས་ན་ག་རེ་ཡིན་དུས་སྐབས་ལ། སྐབས་རེ་ཡང་ང་ཚོའི་གི་ཕ་མའི་ངོས་ནས་ཕྲུ་གུ་ཆུང་ཆུང་སྒང་ནས་ང་ཚོའི་གི་ད་སྤྱིར་བཏང་ནས་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ང་ཚོའི་གི་ད་བོད་ཡིག་གི་ང་ཚོ་བསླབ་དགོས་ར། ད་སྔོན་འགྲོ་ནས་ཕྱིན་ཡ་ད་དེ་གི་འཛིན་རིམ་བར་དུ་ཡང་སྒེར་གྱི་ཡང་ཕ་མ་དེ་འདྲས་ཀྱི་ང་ཚོ་ཡང་དབྱིན་ཇི་དེ་འདྲས་བསླབ་བྱེད་དུས་སྐབས་ལ་ཡང་མང་པོ་ཅིག་ཡང་དེ་ལ་ཡང་ཅིག་དགག་པ་རྒྱག་ཡ་དང་ཡང་དེ་བསླབ་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡང་དེ་ཤེས་ཡོན་སྲིད་བྱུས་ནང་བཞིན་ང་ཚོའི་གི་མ་སྐད་རང་སྦྱངས་ནས་ཕྱིས་སུ་ཡང་འདི་དབྱིན་ཇི་དང་དེ་ནང་བཞིན་སྐད་ཡིག་གཞན་པ་ག་རེ་ཡིན་ནའི་ང་ཚོ་ཕྲུ་གུ་དེ་གས་ཀྱི་ནི་སྦྱང་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་རོགས་ཞིག་གསུང་གི་འདུག་ཕ་མ་ཁ་ཤས་ཀྱིས་ཡང་དེ་འདྲ་བསམ་གྱི་འདུག་ད་ཅིག་ངའི་ཕྲུ་གུ་དེ་ཡང་ཅིག་ལས་མེད་འགྲོ་ཡང་ཁོ་རང་ཅིག་རྗེས་ལུས་ཐེབས་མ་ཡོང་ཡ་ཟེར་ནས་དེ་ཡང་ཚོར་བ་དཔེ་སླེབས་ཀྱི་འདུག་དེ་ཡང་ཁོ་རང་གིས་ཏག་ཏག་བསྡད་ཀྱི་ཡོད་ན་དེ་གལ་སྲིད་བསླབ་པ་ཡིན་ན། ཁྱེད་རང་ད་ལྟ་ནང་ལ་ག་ཅིག་དབྱིན་ཇི་བསླབ་ཀྱི་ཡོད་ག་འདྲ་ཅིག་ཡོད། ང་སྔོན་མ་དང་པོ་ཉིད་ལ་ངེད་ཀྱི་བསླབ་པ་ཏིས་ཏིས་འགོ་བཙུགས་ཡོང་པ། ད་ཕྲུ་གུ་གི་དང་པོ་ད་དཔེར་ན་ད་ཁོ་རང་གི་འགོ་ཚུགས་དུས་ཚོད་ཞིག་སླེབས་ཀྱི་འདུག་ལོ་4་5་ཙམ་ཞིག་ལ་ངེད་ཀྱི་ཅིག་གི་དབྱིན་ཇི་ནང་ལོགས་ལ་alphabets ཁ་ཤས་ཁ་ཤས་བསླབ་པའི་འགོ་བཙུགས་ཀྱི་ཡོད། ཚིག་ཏིས་ཏོས་ཏོས་ཏོས་ཅིག་བསླབ་པའི་འགོ་བཙུགས་དུས་སྐབས་ལ། རྗེས་ལ་ཉི་མ་གཅིག་ག་ནི་ཁོ་སློབ་གྲྭ་ནས་ཚུར་སླེབས་སོང་། ཨ་ནི་སློབ་གྲྭ་ནས་ཚུར་སླེབས་དུས་སྐབས་ལ་ནི་རྒན་ལགས་ཀྱིས་ནི་དབྱིན་ཇི་སྦྱང་དགོས་མ་རེད་ལབ་ཀྱི་འདུག་སྦྱང་གི་མེད་ལབ་ཀྱི་འདུག་ཕྲུ་གུ་ལ་དེ་ཡང་ཕ་མ་དང་དགེ་རྒན་ནི་དགེ་རྒན་ཁ་ལ་མང་ང་ཉན་གྱི་འདུག་ཡང་དགེ་རྒན་གྱི་བྱེད་སྒོ་མང་ང་འདུག་དགེ་རྒན་གྱི་སྐད་ཆ་ག་རེ་བྱེད་སྒོ་མང་ང་འདུག་ལ། དེ་ནས་ཤི་ནས་ཁོ་རང་གི་དབྱིན་ཇི་སྐད་སྦྱང་འདོད་ཞེ་དྲག་བྱེད་མ་སོང་། ངེད་ཀྱིས་བསླབ་མེད། ད་ཡང་ཁ་ལ་ནི་ཡང་དེ་ལྟ་བ་བདེ་གི་མི་འདུག་ཡང་རྒན་བདག་ཆགས་བསྡད་ཀྱི་འདུག་ངེད་ཀྱིས་ཤུགས་རྒྱབ་ཕ་མས་ཡང་ཕན་ནས་ཀྱི་དེ་བྱེད་དུས་སྐབས་ལ་ཕྲུ་གུ་ལ་ཡང་ཅིག་དེ་ཡོང་དུས་སྐབས་ལ་ངེད་ཀྱིས་བཞག་བཞག་ཡིན་པ། ད་ཡིན་ནའི་ང་ཅི་འདྲ་མི་འདྲ་ད་ང་ཚོ་ཕ་མ་ནང་ལོགས་མཚམས་མཚམས་ང་ཚོ་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ཡིན་ན་ག་བ་ཡིན་ནའི་ད་ཅིག་དོ་སྣང་བྱེད་ཡོང་དུས་སྐབས་ལ། ཨ་ནི་ཡང་འདི་ང་རང་སྒེར་གྱི་ཡང་གཉིས་ཀ་ལ་བྱེད་ཐུབ་ཀྱི་རེད་རོ་བསམ་གྱི་འདུག་རོ། ཤུགས་རྒྱག་ན་རྒྱག་ཡ་ཡོད་རེད་བསམ་གྱི་འདུག་སྐབས་རེ་ཡང་ཅིག་འོ་འདི་ཡང་ཅིག་ག་ལབ་དགོས་རེད། ཡང་སྒང་ནས་ཨེ་འདྲ་འདྲ་གསུངས་ཡོང་དུས་སྐབས་ལ་ང་ཚོའི་གི་བྱེད་སྟངས་མ་ཤེས་ཡང་འགྲོ་འདི་འདྲ་དང་ཡང་ཅིག་ཨེ་འདྲ་འདྲ་ལྷག་འགྲོ་གི་འདུག་བར་ལ། འོ་འདི་འདྲ་ལ་ཡང་རྒན་ཚེ་ལགས་ཀྱི་བསམ་ཚུལ་ག་རེ་ཡོད་ན། ཡ་ཡ། ད་འདི་ངས་ཀྱི་དང་པོ་དེ་ལ་ངས་ཀྱི་ཞུ་ཡས་ག་རེ་ཡོད་ལབ་ན་རེད་བ། སྤྱིར་བཏང་ནི་སྤུ་གུ་ལ་ག་ལབ་དགོས་རེད། སྐད་ཡིག་དང་པོ་སྦྱོར་བ་དཔེ་གལ་ཆེན་པོ་རེད། ད་སྤུ་གུ་ལ་རེད་བ། སྤུ་གུ་འདི་གི་སྐད་ཡིག་དང་པོ་དེ་ཡག་པོ་ཡོང་ཡས་འདི་གི་སྤུ་གུ་འདི་བསམ་བློ་བཏང་སྟངས་དེ་སྐད་ཡིག་དང་པོ་དེ་གི་ཐོག་ནས་བསམ་བློ་བཏང་ཤེས་མཁན་ཅིག་ཆགས་ཐུབ་ཀྱི་རེད། རེད་བ། བྱས་ཙང་འོ་འདི་འདྲའི་རྒྱུ་མཚན་བལྟས་བྱས་སྐད་ཡིག་དང་པོ་གི་ག་རེ་ཟེར་གནས་ཚད་རེད་བ། འདི་ཡག་པོ་ཅིག་བཟོས་ཐུབ་ན་ད་དཔེ་ཁེ་ཕན་ཆེན་པོ་ཡོད་རེད་བ། ཨ་ནི་འདི་སྒང་ལ་ད་ང་ཚོ་རྒྱུ་མཚན་གཉིས་པ་དེ་ད་གཅིག་དེ་སློབ་གསོའི་ཐོག་ནས་རྒྱུ་མཚན་འདི་གི་ཐོག་ནས་རེད་བ། སྐད་ཡིག་དང་པོ་དཔེ་གལ་ཆེན་པོ་རེད། ད་སྐད་ཡིག་དང་པོ་འདི་རྒྱུ་མཚན་རེད་བ། བོད་ཡིག་འདི་དཔེ་ཡག་པོ་ཅིག་སྤུ་གུ་ལ་བསླབ་པར་བྱས་ཏེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་པ་དེ་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་རེད། རེད་བ། ད་ང་ཚོ་ཚང་མ་ཡང་ཕ་མ་གཅིག་པོ་མ་རེད་བ། ང་ཚོ་བོད་པའི་གི་བོད་པ་ཅིག་འདུག་བཙན་བྱོལ་བ་ཅིག་རེད་བ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་རི་ཕར་ཕྱོགས་ལ་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་བོད་ནང་ལ་རེད་བ། བོད་ནང་ལ་རྒྱ་མི་གིས་ཨ་ནི་དཔེ་ཁོ་ར་ད་བོད་ཡིག་དེ་རྐང་བཙུགས་ནས་བསླབ་མ་བཅུག་རེད་བ། ད་རྐང་བཙུགས་ནས་སྤུ་གུ་དེ་གའི་ཕར་བཅའ་སྡོད་སློབ་གྲྭར་བཏང་རེད་བ། ཨ་ནི་རྒྱ་མིས་བསླབ། བོད་ཡིག་དེ་གའི་བསླབ་མ་བཅུག་ད་བོད་ཡིག་གི་སྒྲུང་དེབ་དང་དེ་གའི་ཁོ་ཚོས་ཀྱི་ད་བེན་ལབ་ཀྱི་འདུག་ཨིན་ཇི་ནང་འོ་འདི་བྱེད་དགོས་ལབ་ཀྱི་འདུག་ད་དེ་འདྲའི་གི་གནས་སྟངས་ཅིག་ལ་ཡང་ང་ཚོར་འགན་ཅིག་ཡོད་རེད་བ། ལའོ། བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་རེད། དེ་འདྲའི་རྒྱུ་མཚན་བཏང་ནས་བོད་ཡིག་ལ་དེ་དཔེ་གལ་ཆེན་པོ་རེད། རེད་བ། ཡག་པོ་བྱས་ནས་བསླབ་ཡས་དེ་རེད་བ། ད་ཡིན་པ་ནས་རེད་བ། ད་ལྟ་ག་རེ་ཟེར་འདི་ལབ་ཡས་ཅིག་ཡོད་རེད་བ། ད་དེ་འདྲའི་རྒྱུ་མཚན་བརྟེན་ནས་ཤེས་ཡོན་སྲིད་བྱུས་ནང་ལ་གང་ཡོད་པ་དེ་ལས་ང་100%་ནས་100་མོས་མཐུན་ཡོད་རེད་བ། ད་ཡིན་པ་ནས་གནད་འགག་ག་རེ་ཡོད་ལབ་ན་རེད་བ། དཔེར་ན་ཆ་བཞག་ན། ད་གལ་སྲིད་འཛིན་གྲྭ་བཞི་པ་མན་ཆད་ལ་སྤུ་གུ་འདི་དབྱིན་ཇི་ལ་རྩ་བ་ཉིད་ནས་ལག་པ་འཆང་མ་དགོས་པ། བོད་ཡིག་རང་སྒང་ལ་ང་ཚོ་གི་ཤུགས་ཡག་པོ་ཤུགས་ཅིག་འགྲོ་ཡ་ཡིན་ན། རེད་བ། ད་གལ་ཆེ་ཤོས་འདི་ག་རེ་ལབ་ན་སྤུ་གུ་ལ་བོད་ཡིག་ནང་ལོགས་ལ་དཔེ་དེབ་ཅིག་ཡོད་རེད་བ། འདང་ངེས་ཤེས་པ་དགོས་ཡ་དཔེ་གལ་ཆེན་པོ་རེད། འདང་ངེས་ཤེས་པ་ཡོད་པ་མ་ཚད་སྤུས་ཚད་ཡག་པོ་ཡོད་ཡ་དཔེ་གལ་ཆེན་པོ་རེད། རེད་བ། ད་འདི་ད་ལྟ་ཡོད་རེད་པས་ལབ་ན་ཡོད་མ་རེད། དྲང་པོ་བཤད་ན་རེད་བ། ག་ལབ་ན་སྤུ་གུ་ལ་དང་པོ་ཉིད་ལ་སྤུ་གུ་ཆུང་ཆུང་གི་དེབ་ལབ་ཡ་དེ་གི་རི་མོ་ཡོད་དེབ་ཞིག་དང་། ད་ངས་དམིགས་བསལ་འཛིན་གྲྭ་ལོ་10་མན་ཆད་ཀྱི་སྤུ་གུ་ཆེད་དུ་ལབ་ཀྱི་ཡོད་རེད་ད། རེད་བ། དེ་ལ་སྤུ་གུ་ཆུང་ཆུང་ལ་ག་རེ་དགོས་ཀྱི་ཡོད་ལབ་ན། དེབ་དེ་སྒྲུང་ཡག་པོ་ཡོད་རྒྱུ། རི་མོ་ཡག་པོ་ཡོད་རྒྱུ། རེད་བ། ཨ་ནི་དེབ་ཀྱི་སྣ་ཁ་མང་པོ། ང་ཚོ་ཡིན་ན་ཇོན་ར་ལབ་ཀྱི་འདུག་ཇོན་ར་མང་པོ་ཡོད་རྒྱུ། རེད་བ། ད་དེ་འདྲས་ཡོད་པ་ན་ཨ་ནི་སྤུ་གུ་དེ་དབྱིན་ཇི་ལ་ལག་པ་འཆང་དགོས་ཡ་ཁོ་རང་ཡོད་མ་རེད། རེད་རེད། ངས་མ་འཆང་ན་ཡག་ག་ཡོད་རེད་བསམ་གི་ད་འདི་རེད་བ། ཨ་ནི་བོད་ཡིག་དེབ་རང་ཀློག་ནི་རེད་བ། བོད་ཡིག་དེ་ཡག་པོ་ཆགས། ཨ་ནི་མཉམ་དུ་དཔེ་དེབ་ཀློག་ཡ་གི་ཁེ་ཕན་དེ་གས་སྒྲུབ་ཐུབ་ཀྱི་འདུག་བ། དཔེ་དེབ་ཀློག་ཡ་ལ་དམིགས་བསལ་གྱི་སྤྲོ་སྣང་གི་ཆེད་དུ་དཔེ་དེབ་ཀློག་ཡ་ལབ་ཡ་ཅིག་ཡོད་རེད། Reading for pleasure. Reading for pleasure ལབ་ཡ་དེ་སྤུ་གུ་ཆུང་ཆུང་ལ་རེད་བ། ཆུང་ཆུང་སྐབས་དུས་ནས་འདི་གོམས་གཤིས་དེ་འཇགས་པ་ཡིན་ན། སྤུ་གུ་ཁོ་རང་ཚོ་དུས་ཚོད་སྟོང་པ་ཡོད་དུས་དེབ་ཀློག་ཡ་གི་གོམས་གཤིས་ཤིག་འདུག་བ། མི་གཞན་པ་ཅིག་གིས་བཙན་དབང་བཏང་མ་དགོས་པའི་ཐོག་ནས། མི་གཞན་པ་ཅིག་གིས་ཡང་དཔེ་ལས་བཤད་ནས་རྔན་པ་སྤྲད་མ་དགོས་པའི་ཐོག་ནས། ཁོ་རང་ཚོ་དུས་ཚོད་སྟོང་པ་ལ་དེབ་ཀློག་ཡ་གི་གོམས་གཤིས་ཅིག་ཡོད་རེད་བ། འོ་འདི་ལ་ང་ཚོ་reading for pleasure ལབ། ད་འདི་སྤུ་གུ་ལ་ཆུང་ཆུང་སྐབས་དུས་ནས་གོམས་གཤིས་དེ་འཇགས་ཐུབ་ན་སྤུ་གུ་དེ་ལ་མི་ཚེ་ནང་ལོགས་ལ་དཔེ་ཁེ་ཕན་ཆེན་པོ་རེད་ད། རེད་བ། རེད་རེད་རེད། ད་ཉམས་ཞིབ་གཅིག་གིས་ག་རེ་ལབ་ཡོད་རེད་ལབ་ན་རེད་བ། གལ་སྲིད་ཁྱེད་རང་སྤུ་གུ་དེ་ལ་སྤྲོ་སྣང་གི་ཆེད་དུ་དེབ་ཀློག་ཡ་གི་གོམས་གཤིས་དེ་ཡོད་ན། རེད་བ། འདི་གིས་ཁྱེད་རང་གི་སྤུ་གུ་འདི་གི་future རེད་བ། Educational success། སྤུ་གུ་དེ་མ་འོངས་པ་ལ་སློབ་སྦྱོང་ག་རེ་ཆགས་ཀྱི་རེད་མ་ཆགས་ཀྱི་མ་རེད་ལབ་ཡ་དེ་གི་ཚོད་དཔག་ཡག་ཤོས་འོ་འདི་བྱེད་ཐུབ་ལབ་ཡ་ཅིག་ཡག་ཤོས་གཅིག་ད། རེད་བ། དཔེར་ན་བྱས་ན་ཕ་མ་འདི་སྤུ་གུ་འདི་གི་ཕ་མ་འདི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་པས་ཡོད་མ་རེད་པས། སྤུ་གུ་འདི་གི་ཕ་མ་འདི་སློབ་སྦྱོང་ཚད་མཐོ་པོ་ཡོད་རེད་པས་ཡོད་མ་རེད་ལབ་ཡ་འདི་ལས་ཀྱི་སྤུ་གུ་འདི་གི་སྤྲོ་སྣང་གི་ཆེད་དུ་དཔེ་ཀློག་གོམས་གཤིས་འདི་གིས་མ་འོངས་པ་ལ་སྤུ་གུ་འདི་ག་འདྲ་ཆགས་ཀྱི་ཡོད་མེད། དམིགས་བསལ་གྱི་སློབ་སྦྱོང་གི་ཐོག་ནས་ག་འདྲ་ཆགས་ཀྱི་ཡོད་མེད་འདི་གི་ཚོད་དཔག་ཡག་ག་བྱེད་ཐུབ་ཀྱི་འདུག་ད་འདི་ལབ་དུས་ང་ཚོ་ཕ་མ་དང་དགེ་རྒན་ཚོ་ལ་འདི་ག་གམ་སྐད་གནད་འགག་ཆེན་པོ་ཡོད་མེད་ཅིག་རེད་བ། ལབ་ཀྱི་ཡོད་རེད་བསམ་གི་འདི་གི་རེད་བ། བྱས་ཙང་ཀ་ད་དེ་འདྲ་ད་ངས་སྐད་ཆ་རིང་པོ་རུ་ཆགས་འགྲོ། ད་ངས་ག་རེ་ལབ་ཡིན་ལབ་ན་རེད་བ། བྱས་འདི་ཡོད་མ་རེད། འདི་ད་སྤུ་གུ་ལ་དམིགས་བསལ་གྱི་བོད་ཡིག་ནང་ལོགས་ལ་དཔེ་དེབ་ཀྱི་དང་པོ་ནས་གྲངས་ཀ་ཁོ་རང་འདང་ངེས་ཤེས་པ་ཡོད་མ་རེད། གཉིས་པ་དེ་ལ་སྤུས་ཚད་ཅིག་རེད་བ། འོ་འདི་དཔེ་དཀའ་ངལ་ཡོད་རེད་ད། རེད་བ། དབྱིན་ཇི་དང་བསྡུར་བ་ཡིན་ན་རེད་བ། དབྱིན་ཇི་གི་དེབ་ནང་ལ་སྒྲུང་གི་སྤུ་གུ་ཆུང་ཆུང་གི་སྒྲུང་དེ་གའི་སྤུས་ཚད་ཅིག་རེད་བ། དེ་ང་ཚོ་བོད་ཡིག་དང་བསྡུར་བ་དཔེ་ཞན་པོ་ཡོད་རེད། རེད་བ། ཨ་ནི་སྤུ་གུ་གི་བོད་ཡིག་དེབ་དེ་གའི་ཀློག་ཡ་ལ་ཉོབ་སྣང་བྱེད་ཀྱི་འདུག་བ། ཁྱེད་རང་ང་ལས་དེ་ཉམས་མྱོང་ཡོད། ཁྱེད་རང་ལས་དེ་བྱུང་ཡོད། བོད་ཡིག་དེབ་ཅིག་ཀློག་པ་ལ་ཉོབ་སྣང་བྱེད་ཀྱི་ཡོད་རེད། ད་ངས་གི་ག་རེ་བྱེད་དགོས་རེད། ངས་གི་ནང་ལ་དབྱིན་ཇི་དེབ་ཀློག་གི་ཡོད་རེད་སྤུ་གུ་ལ་ར། ངས་གི་བུ་མོ་ཆེ་དང་ཆུང་བ་གཉིས་ཆ་ལ་ངས་གི་དབྱིན་ཇི་དེབ་ཀློག་གི་ཡོད། དེ་ནས་ཁྱད་པར་ག་རེ་ཡོད་ལབ་ན་ངས་གི་བུ་མོ་ལ་ར་དབྱིན་ཇི་བསླབ་ཀྱི་མེད་རྩ་བ་ཉིད་ནས། ར། ABCD ལ་བསླབ་ཀྱི་མེད། ར། ཨ་ནི་ཚིག་འདི་ལ་འདི་ལབ་དགོས་རེད་ད། འདི་སྒྲ་འདི་འདྲ་སྟོན་དགོས་རེད་ད་ལབ་ནས་WORD word ལབ་དགོས་རེད་ད་ལབ་ནས་འདི་བསླབ་ཀྱི་མེད། ངས་ག་རེ་བྱེད་དགོས་རེད། སྒྲུང་བཤད་བསྡད་དགོས་རེད་ད། དབྱིན་ཇི་ནང་ལོགས་ལ། དབྱིན་ཇི་སྒྲུང་ཞིག་གིས་ཨ་ནི་སྒྲུང་དེ་ཀློག་ཀློག་ཡ་ཀློག་ནས་ཨ་ནི་སྒྲུང་ལས་སླ་པོ་ཡོད་ན་ཁོ་ཚོས་ཏོག་ཙམ་མགོ་ཚོས་ཀྱི་འདུག་རི་མོ་ལྟ་གི་ལྟ་གི། ཡང་ཁོ་རང་ཚོ་གི་སྒྲུང་མགོ་མ་ཚོས་ན་ཚུར་སྐད་ཆ་དྲིས་ཀྱི་འདུག་འདི་ག་རེ་ལབ་ཀྱི་ཡོད་རེད། ཨ་ནི་ཨེ་འདྲ་བྱས་ནས་ངས་ཀྱི་ར། སྒྲུང་བཤད་ནས་ད་ངས་ལོ་ཨ་འདྲ་བྱས་ནས་འགྲོ་དུས་ར། ཨ་ནི་ངའི་བུ་མོ་གིས་ཨིན་ཇི་དེ་པིག་ཨབ་བྱས་ད་མོས་ཀྱི་ར་ཨིན་ཇི་ཨོ་རྒྱག་གི་རེད་ད་ལྟ་ར་བ། ཨིན་ཇི་ག་ལང་ཙམ་རྒྱག་ཐུབ་ཀྱི་རེད་ར་བ། ད་འདི་ཁ་སང་ཁྱེད་རང་ལ་གསུངས་པ་ནང་བཞིན་ང་སློབ་གྲྭ་ལ་ངའི་གི་བུ་མོ་ལ་གི་འདི་འདྲས་ད་རྒྱག་གི་ཡོད་ཧ་གོ་ནས་ང་རྒན་ལགས་ཅིག་ཏུ་བཀའ་མོལ་བྱུང་སོང་། ཨ་ནི་ད་ཁྱེད་རང་གི་སྤུ་གུ་ལ་ནང་ལ་ཨིན་ཇི་བསླབ་ཀྱི་ཡོད་ས་རེད་ཟེར་བ། ཨ་ནི་ཨིན་ཇི་དེ་ད་ང་ཚོས་བསླབ་པ་ཡིན་ན་ང་ཚོ་ཤེས་ཡོན་སྲིད་བྱུས་དང་མཐུན་གྱི་ཡོད་མ་རེད། ད་ལྟ་ཁྱེད་རང་ལབ་རྒྱུ་གཅིག་པ་གཅིག་རྐྱང་རེད་ད། རེད་རེད་རེད་རེད། ཨ་ནི་འདི་བྱས་ནས་ད་ག་རེ་ཟ་ང་ཚོ་སྤུ་གུ་དེ་ལ་བོད་ཡིག་བསླབ་པའི་གལ་ཆེན་པོ་རེད། ཨ་ནི་བོད་ཡིག་ད་འདི་ག་ཚང་མ་ང་ལ་འགྲེལ་བཤད་རྒྱག་སོང་། ངས་འདི་འདི་རྒན་ལགས་ལ་གསལ་བཤད་བྱས་ཡིན་པ། ངེད་ཀྱི་བུ་མོ་ལ་ནང་ལ་ཨིན་ཇི་བསླབ་མེད་ལབ་ཡིན་རེད་བ། ག་རེ་བྱས་ལབ་དགོས་ན་བསླབ་པ་ལབ་པ་ནི་ག་རེ་ལབ་དགོས་རེད། ད་ABCD ལབ་པ་ལབ་དགོས་རེད་བ། ངེད་ཀྱི་ག་རེ་བྱས་རེད་མོ་ལ་ངེད་ཀྱི་དམིགས་ཡུལ་སྐོར་ག་ལ་ནི་སྒྲུང་བཤད་རེད། རེད་རེད་རེད་རེད། རེད་བ། སྒྲུང་བཤད་རེད། བྱས་ཙང་ངས་སྒྲུང་བཤད་དེ་ད་སྒྲུང་ཨིན་ཇིའི་དེབ་མང་པོ་ངེད་ཀྱིས་ཉོས་ཡོད་རེད་བ། ང་རང་ཚོ་དཔེ་མཛོད་ནང་ནས་ཚུར་གཡར་ཡོད། ངེད་ཀྱིས་ཤེས་ཀྱི་ཡོད། སྒྲུང་འདྲ་མང་པོ་ཤེས་ཀྱི་ཡོད། ག་ནི་བོད་ཡིག་གི་དེབ་ཀྱིས་འདང་གི་མི་འདུག་ན། ཨ་ནི་ང་ཨིན་ཇི་གི་དེབ་འདྲ་བོ་ཅིག་མ་ཀློག་རང་ཀློག་རེད་བ། ད་སྤུ་གུ་ལ་དཔེ་ཀློག་གི་གོམས་གཤིས་ཡག་པོ་འཇགས་དགོས་དགོས་ན་ད་ལྟ་ང་ཚོ་འབད་བརྩོན་ག་འདྲས་ནས་བྱེད་དགོས་རེད་བ། རེད་རེད་རེད། བྱས་ཙང་ད་ལྟ་ངེད་ཀྱི་རེད་བ་ཨེ་འདྲས་ལོ་མང་པོ་བྱས་པའི་རྐྱེན་གྱིས་ངའི་བུ་མོ་འདི་གིས་ཨིན་ཇི་མི་འདི་དེབ་ཀློག་ཀློག་ནས་ཀྱི་མོ་གི་ཨིན་ཇི་གི་ག་ལབ་དགོས་རེད། སི་པི་ཀིང་ཡོད་རེད་བ། ལའོ་ལའོ། གོ་རྟོགས་ནུས་རྩལ་དང་སྐད་ཆ་བཤད་ཡས་ཡོད་རེད་བ། ག་ལ་གང་འཚམ་ཡག་པོ་ཡོད་རེད་མོ། ལགས་སོ། ཡིན་དུས་ད་འདི་སློབ་གྲྭ་ནང་ལོགས་ལ་ཡང་དགེ་རྒན་གྱིས་ཨིན་ཇི་བསླབ་ཀྱི་ཡོད་རེད་ཚོར་ཡོད་རེད་བ། རེད་རེད། ད་འདི་ཨིན་ཇི་ངེད་ཀྱིས་ལབ་ཀྱི་ཡོད། ངས་ནམ་རྒྱུན་འདི་ལབ་ཀྱི་ཡོད། ལེང་གུ་ཨེཇ་ལབ་དེ་ཨེ་ཁོ་ཡར་བྱས་པ་ཡིན་ན། རེད་བ། འདི་གལ་ཡོད་མ་རེད། འདི་གི་སྐྱོན་གལ་ཡོད་མ་རེད། སྤུ་གུ་འདི་གིས་ཨིན་ཇི་གི་དེབ་མང་པོ་ཅིག་སྒྲུང་མང་པོ་ཞིག་ཉན་ནས་སྤུ་གུ་འདི་གིས་རང་བཞིན་གྱིས་མེད་པ་ཨིན་ཇི་འདི་ཤེས་པ་ཡིན་ན་འདི་ལ་ལེང་གུ་ཨེཇ་ཨེ་ཁོ་ཡར་བྱས་པ་ལབ་ཀྱི་རེད་བ། ལེང་གུ་ཨེཇ་ཨེ་ཀུ་ཟི་ཤན་ལབ་ཀྱི་འདུག་ལའོ་ལའོ་ལའོ། ད་ལེང་གུ་ཨེཇ་ལར་ནིང་ལབ་ན་ཁྱེད་རང་ལབ་པ་ནང་བཞིན་རེད། ད་སྤུ་གུ་ལ་ABCD བསླབ་ཡས་ཤིག་འདུག་བསླབ་ནས་སྤུ་གུ་འདི་ཤེས་པ་ཡིན་ན་ད་འདི་ལེང་གུ་ཨེཇ་འདི་ནང་ལ་བསླབ་པ་རེད་བ། བྱས་ཙང་ལེང་གུ་ཨེཇ་ལར་ནིང་དང་ལེང་གུ་ཨེཇ་ཨེ་ཀུ་ཟི་ཤན་བར་ཁྱད་པར་འདི་ག་རེ་ཟ། དབྱེ་བ་འདི་ཕྱེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བྱས་ཙང་ཁྱེད་རང་གི་སྤུ་གུ་ལ་ར་ད་ལྟ་འཛིན་གྲྭ་བཞི་པ་གི་འོག་ལ་ཡིན་པ་ནས་ཀྱི་དེབ་ཀློག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་བོད་ཡིག་དེབ་ཀྱི་འདང་རྒྱུ་ནི་ཡག་ཤོས་ར། བོད་ཡིག་འདང་གི་འདང་མེད་ན་ངའི་བསམ་པ་ལ་ད་ཨིན་ཇི་གི་དེབ་ལ་རེ་བ་བཅོལ་བ་ནི་གལ་ཡོད་མ་རེད་བསམ་གྱི་འདུག་ར། འགྲོ་བས་ན་ཨ་ནི་འདི་འདྲའི་བརྒྱུད་ནས་སྤུ་གུ་དེ་གི་ཨིན་ཇི་རྐང་བཙུགས་ནས་མ་སྦྱངས་པའི་ཞོར་ལ་ཤེས་ཡོང་གི་འདུག་ར། ཨ་ནི་འདི་མཉམ་དུ་ཨ་ནི་དཔེ་ཀློག་གི་ཁེ་ཕན་མང་པོ་ཅིག་མཉམ་དུ་འགྲུབ་ཡོང་གི་རེད། ག་ཅན་དེབ་མང་པོ་ཀློག་པ་ཡིན་ན་ཨིན་ཇི་ནས་བོད་ཡིག་ནས་དེབ་མང་པོ་ཅིག་ཀློག་པ་ཡིན་ན་སྤུ་གུ་དེ་གི་ཤེས་བྱ་ཕྱུག་པོ་ཆགས་ཀྱི་རེད་བ། སྤུ་གུ་དེ་གི་ཤེས་བྱ་ཕྱུག་པོ་ཆགས་པ་ཡིན་ན་དེ་ཙམ་གྱིས་འཛིན་གྲྭའི་ནང་ལོགས་ལ་སློབ་ཚན་གསར་པ་ག་འདྲ་ཞིག་བསླབ་ཀྱི་ཡོད་ནའི་རེད་བ། སློབ་ཚན་དེ་དང་འབྲེལ་བ་ཡོད་པའི་གི་ཤེས་བྱ་དེ་ཡོད་པ་ཡིན་ན། སྤུ་གུ་དེ་སློབ་ཚན་དེ་དཔེ་མགྱོགས་པོ་ཤེས་ཀྱི་རེད། སོ་དེ་གའི་ཚང་མ་ཁེ་ཕན་ཆེན་པོ་རེད། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་གི་དེབ་མང་པོ་ཀློག་མཁན་དེ་གིས་སྤུ་གུ་དེ་གའི་ལ་ག་རེ་སྐྱེད་སྲིང་བྱེད་ཐུབ་ལབ་ན་ཨེམ་པ་ཐི་ར། ཚོར་བ་གི་འཚར་ལོངས་ལབ་རེད་བ། ད་ཨེམ་པ་ཐི་ལབ་དུས་འདི་རེད། ད་མི་གཞན་པ་ཅིག་གི་ཚོར་བ་དེ་སོ་སོའི་གི་ད་ཚོར་ཐུབ་ཡས་ཀྱི་ནུས་པ་དེ་རེད་བ། ད་འདི་གས་ཨ་ནི་ང་ཚོ་དཔེ་གལ་ཆེན་པོ་རེད། ད་ང་ཚོ་སི་ལར་ནིང་སི་ལར་ནིང་ལབ་ན་ཡང་རྡོག་རྡོག་འདི་རེད་བ། ལའོ་ལའོ། དེབ་ཀློག་ཡ་ལ་དེ་ལ་དཔེ་ནུས་པ་ཁེ་ཕན་ཆེན་པོ་ཡོད་རེད། ད་ངས་རྡོག་རྡོག་ག་རེ་ལབ་ཡིན་ལབ་ན་རེད་བ། ངའི་བསམ་པ་ལ་ད་ར་ད་སྲིད་བྱུས་དེ་དེ་འདྲ་ངས་ད་འདི་འགྲེལ་བཤད་མ་རྒྱག་པ་བྱས། ངའི་བསམ་པ་ལ་གལ་སྲིད་ད་མ་འོངས་པ་ལ་བོད་ཡིག་གི་རྩོམ་རིག་ལབ་རེད་བ། བོད་པའི་སྤུ་གུ་ཆུང་ཆུང་དུ་བྱིས་པའི་རྩོམ་རིག་དེ་ཕྱུག་པོ་ཞེ་པོ་ཆགས་པ་གནས་ཚུལ་ལོགས་ཀ་རེད་བ། དེ་མ་ཆགས་བར་དུ་ངའི་བསམ་པ་ལ་ཡིན་ནའི་སྤུ་གུ་ལ་དང་པོ་བོད་ཡིག་གི་ཐོག་དེབ་ཀློག་ཡས་གལ་ཆེན་པོ་རེད། མཉམ་དུ་ཨིན་ཇི་གི་ཀློག་ན་སྐྱོན་ཡོད་མ་རེད་བསམ་གྱི་འདུག་ར། གང་ལྟར་དཔེ་དེབ་ཀྱི་མཐུན་རྐྱེན་འདི་ཡག་པོ་མ་ཆགས་བར་དུ་ང་ཚོ་འདི་བྱེད་ཆོག་གི་རེད་ར། ངས་བྱེད་འགྲིག་གི་རེད་བསམ་གྱི་འདུག་ངའི་བསམ་པ་ལ་ར། རེད་རེད། བྱས་ཙང་འདི་འདྲའི་ཅིག་ད་ངས་ཕལ་ཆེར་ཁྱེད་རང་ལ་ལན་འདྲ་བོ་ཅིག་ད་འདི་འདྲ་བོ་ཅིག་ཡིན། ད་འདི་ཐེབས་ཡོད་མེད་གང་ཤེས་ར། ལའོ་ལའོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དངོས་ཡོད་གནས་ཚུལ་ཞུ་དགོས་རེད། ད་ང་ཚོ་ཕ་མ་ཁ་ཤས་ནང་མི་ཁ་ཤས་ནང་ལོགས་ལ་ཡང་ཕ་མ་གཅིག་མ་ཞིག་ཡོད་མ་རེད་བ། དཔེར་ན་སིང་གལ་མ་དར་ཡིན་ཆོག་གི་རེད། སིང་གལ་ཕ་དར། སིང་གལ་པེ་རེན་ཊི། སིང་གལ་པེ་རེན་ཊི་གི་ཡང་སྤུ་གུ་བསྐྱང་ཡ་དང་ཡང་སྤུ་གུ་གི་གསོ་སྐྱོང་ཨེ་འདྲ་ལ་ཡང་ཨེ་འདྲའི་སྤུ་གུ་གི་ཨེ་འདྲ་ལ་ཡང་ག་ལབ་དགོས་རེད། དེ་འདྲའི་ཁྱད་པར་འདི་གས་ཡོད་ན་ཅིག་ད་སྤྱིར་བཏང་ནས་སིང་གལ་པེ་རེན་ཊི་ཡིན་ན་ད་དཔེ་དཀའ་ལས་ཆེན་པོ་ཡོད་རེད་བ། ད་དཀའ་ངལ་འདི་དཔེ་ཆེ་རུ་ཕྱིན་ཚར་ད་ར། ད་འདི་ལ་ངས་ག་རེ་ཞུ། ད་སྤྱིར་བཏང་ནས་ང་ཚོ Adverse Childhood Experiences ལབ་ཀྱི་རེད་བ། སྤུ་གུ་ལ་དཀའ་སྡུག་གི་ཉམས་མྱོང་ལབ་དུས་ད་ང་ཚོ་ཡ་ཉམས་ཞིབ་ཅིག་གི་རེད་བ། འདི་ནང་ནས་དེ་འདྲ་10་ཡོད་ལབ་ཀྱི་འདུག་བ། 10་ནང་ལོགས་ནས་ཡང་ང་ཚོ་དེ་འདྲ་གཅིག་ཡང་གལ་སྲིད་ཕ་མ་ཁ་བྲལ་ནས་ཕ་མ་སྤུ་གུ་ཨ་མ་ཡིན་ན་པཱ་ལགས་ཡིན་ན་གཅིག་ཡིན་ན་སྤུ་གུ་གཉིས་གསུམ་བསྐྱང་གི་ཡོད་ན། ད་འདི་Adverse Childhood Experience ནང་གཅིག་གལ་ཆེན་པོ་གཅིག་བརྩི་གི་འདུག་བ། ད་དེ་འདྲའི་སྒང་ལ་ད་དྲང་པོ་བཤད་ན་ར་གནས་སྟངས་འདི་གའི་ད་དཔེ་དཀའ་ལས་ཁག་པོ་ཡོད་ར་བ། ད་ངས་ནམ་རྒྱུན་ནས་ག་རེ་ལབ་ཀྱི་ཡོད་ལབ་ན་ར་བ། ཕ་མ་ཚོ་འདི་ཟབ་སྦྱོང་དང་འདི་འདྲ་ལ་སླེབས་ཀྱི་རེད། ད་ནང་བཞིན་ཡང་མཚམས་མཚམས་སྐད་ཆ་འདི་གའི་ང་ཚོ་སློབ་གསོ་དང་འབྲེལ་བ་ཡོད་རྒྱུ་གི་ཡང་གྲོས་བསྡུར་འདི་ནང་སླེབས་ཡོང་གི་འདུག་བ། ངས་ག་རེ་ལབ་ཀྱི་ཡོད་ལབ་ན། ད་སོ་སོ་གནས་སྟངས་ཁག་པོ་ཅིག་ཡོད་དུས་ར་བ། ད་ང་ཚོའི་གི་དེ་ནས་མ་ད་ཉམས་ཞིབ་དང་དེ་འདྲའི་ཐོག་ནས་འདི་འདི་འདི་བྱེད་དགོས་ལབ་དེ་ཆ་ཚང་ཅིག་ང་ཚོ་བྱེད་ཐུབ་ཁག་པོ་ཡོད་རེད། ད་དེ་འདྲའི་རྐྱེན་གྱིས་ཡང་པྲེ་ཤར་ཤུགས་ལེན་རྒྱུ་མི་འདུག་བ། སོ་སོའི་གནས་སྟངས་ལ་དཔག་པའི་གི་ད་དཔེར་ན་ཆ་བཞག་ན་ར་ངེད་ཀྱི་ནམ་རྒྱུན་ནས་སི་ཀི་རིན་ཊའིམ་ལབ་ཡ་ཅིག་ཡོད་ར། Screen time ལབ་དེ་སྤྱིར་བཏང་ནི་ཡག་པོ་ཡོད་མ་རེད། དྲང་པོ་བཤད་ན་སྤུ་གུ་ལ་ར་སི་ཀི་རིན་མང་པོ་སྟོན་ནས་བཞག་ཡ་ཞིག་འདུག་ར། མཉེན་ཆས་རིགས་མང་པོ་སྟོན་ནས་བཞག་དེ་ཡག་པོ་ཡོད་མ་རེད། ད་ངེད་ཀྱིས་ཡང་ཐེ་ཚོམ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན་ར། འོ་ད་ཉི་མ་རེ་ལ་ཉམས་ཞིབ་ཀྱི་ཆུ་ཚོད་འདི་ག་ཙམ་མ་སྟོན་ལབ་ཀྱི་ཡོད་རེད་ད། འདི་ལས་མང་ང་སྟོན་ན་ཨ་ནི་ཡག་པོ་ཡོད་མ་རེད། བྱས་ཙང་འདི་མ་གཞི་སྟོན་རྒྱུ་ཡོད་མ་རེད་ད་ལབ་དེ་ང་ཏོག་ཙམ་ཐེ་ཚོམ་སླེབས་ཀྱི་འདུག་ག་རེ་བྱས་ན་ཕ་མ་མ་འདྲ་མ་འདྲ་ལ་གནས་སྟངས་ལོགས་ཀ་ལོགས་ཀ་རེད་བ། གལ་སྲིད་ཨ་མ་ལགས་གཅིག་མ་གཞི་མེད་པ་བྱས། ཨ་མ་ལགས་གཅིག་གིས་སྤུ་གུ་གསུམ་ལྟ་གི་ཡོད་པ་བྱས། སྤུ་གུ་གསུམ་ཆ་ཚུད་པོ་ཡོད་པ་བྱས་ར། ཨ་ནི་ལས་ཀ་ལས་འགྲོ་དགོས་ཡོད་པ་བྱས་ར། ཨེ་འདྲ་དཀའ་ངལ་ཆེན་པོ་བྱུང་ན་ད་སྤུ་གུ་སོ་སོ་ལ་ངལ་གསོ་ཏོག་ཙམ་རག་ཡ་ཆེད་དུ་སྤུ་གུ་ལ་སི་ཀི་རིན་སྟོན་དགོས་ཀྱི་རེད་བ། ནམ་རྒྱུན་ད་ཨེ་འདྲའི་སྐབས་དུ་སོ་སོ་ཏོག་ཙམ་ཅིག་ག་ལབ་དགོས་རེད། ཡང་ཅིག་ཉམས་ཞིབ་དང་དེ་འདྲའི་ག་རེ་ལབ་པ་དེ་དཔེ་པུ་རོ་ཞུ་ཇི་མ་ཇི་བཞིན་འགྲོ་ཐུབ་པའི་བསམ་བློ་བཏང་། ཨ་ནི་འོ་འདི་གི་ཡང་སོ་སོ་ལ་པྲེ་ཤར་ཤུགས་ཆེན་པོ་ཞིག་ལེན་བྱོས་ར། ཨ་ནི་འདིའི་རྐྱེན་གྱིས་ཡང་སོ་སོ་སོ་འཕྲོད་བསྟེན་དང་དེ་གི་གནོད་སྐྱེལ་དེ་འདྲ་ཡོང་གི་རེད་བ། ད་སོ་སོའི་གནས་སྟངས་ལྟ་གི་ལྟ་གི་བེ་ལེན་སི་བྱེད་དེ་གལ་ཆེན་པོ་རེད་བ། ཇི་ལྟར་ནི་ད་འོ་འདི་རེད། ད་ག་ལབ་དགོས་རེད། སིང་གལ་པེ་རེན་ཊི་ཡིན་པ་ནི་ད་དཀའ་ངལ་འདི་ད་ངེད་ཀྱིས་རེད་བ་ཁ་ནས་བཤད་ཐུབ་ཡ་ཁག་པོ་རེད་བསམ་འདུག་ང་རང་འདི་ཉམས་མྱོང་འདི་ཡོད་མ་རེད་བ། ཡིན་པ་ནི་འདི་གའི་དཀའ་ངལ་ད་དཔེ་ཆེ་ཡོད་རེད། ད་ཇི་ལྟར་འགྲོ་བ་སྤུ་གུ་གསོ་སྐྱོང་བྱེད་དུས། ད་སྤྱི་ཡོངས་ཀྱི་ད་ང་ཚོ་གི་འཛམ་གླིང་གི་ད་ཅིག་ཤེས་ཡོན་ཡིན་ནའི་རེད། ང་ཚོའི་འདུག་ལྟ་ཡོང་དུས་ག་ལ་ཁོར་ཡུག་སྐོར་ལྟ་ཡོང་དུས་ག་ལ་ང་ཚོ་མང་པོ་ཅིག་གི་ཕྱི་རྒྱལ་དང་དོ་ལ་ཨ་ནི་སྤུ་གུ་མང་ཆེ་ད་སོ་སོ་ག་ལབ་དགོས་རེད། ཅིག་གི་ཨིན་སྐད་ནང་ལ་ཅིག་go getter ལབ་ཀྱི་འདུག་སོ་སོ་ག་རེ་ཡིན་པ་དེ་བྱེད་དགོས་རེད། ད་ས་ནས་སོ་སོ་གི་ཨ་ནི་དམིགས་བསལ་གྱི་ད་རྒྱ་གར་སྤྱི་ཚོགས་འདྲ་བོ་དང་ཕྱི་རྒྱལ་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་ཤེས་ཀྱི་ཡོད་ལབ་དུས་ག་ཚང་མ་ལག་པ་བརྐྱང་གི་འདུག་ཤེས་ཀྱི་ཡོད་ཚང་མ་དེང་སང་དུས་ཚོད་ལ་ཨ་ནི་སོ་སོ་གི་ཇི་འཇིམ་ཅིག་ད་ག་རེ་ལབ་དགོས་རེད། སོ་སོ་གི་ག་རེ་ཤེས་ཀྱི་ཡོད་ནའི་དེ་ལབ་དགོས་རེད། དེ་སོ་སོ་གི་དེ་བྱེད་དགོས་རེད། དཔེར་ན་ད་ང་ཚོ་ཁ་ཤས་དང་འདི་ཤེས་ཀྱི་འདུག་ད་དཔེར་ན་ད་ཁ་ཤས་ཀྱིས་ཡང་འདི་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ཨ་ནི་འཁོར་ལོ་ཅིག་ཡོད་པ་ཡིན་ན་འཁོར་ལོ་དེ་སྐས་ག་པར་རྒྱག་ནས་དེ་ལ་སྣུམ་བྱུག་ར། ང་ཚོས་ཀྱི་དེ་ལུ་བྷི་རི་ཀེ་ཊི་བྱེད་ཀྱི་ར། དེ་ཝིལ་དེ་བྱས་ཙང་དེ་ལ་ཨ་ནི་ཨོ་པོར་ཅུ་ནི་ཊི་ཡག་ག་རག་གི་རེད། ག་རེ་ཡིན་ནའི་སོ་སོ་གི་འཇོན་གྱི་ཡོད་ཟེར་ལབ་ན་དེ་འདི་བཤད་དགོས་ཀྱི་འདུག་ལ། ང་ཚོ་ཡང་ཏོག་ཙམ་ང་ཚོའི་གི་ཡང་ང་རང་ཚོའི་གི་ད་ག་ལབ་དགོས་རེད། ང་རང་ཚོའི་གི་རིག་གཞུང་དང་ང་རང་ཚོའི་གི་ད་སོ་སོ་གསོ་སྐྱོང་གི་བརྒྱུད་རིམ་ནང་ལོགས་ལ་ཡང་དེ་འདྲའི་ཅིག་གི་ཏོག་ཙམ་ག་ལབ་དགོས་རེད། དེ་འདྲ་ཡོད་མ་རེད་བ། ཡང་ང་ཚོའི་གི་སོ་སོ་རང་བྱེད་ཀྱི་ཡིན། ང་འཇོན་གྱི་ཡོད། ངས་ཤེས་ཀྱི་ཡོད། ང་བྱེད་ཐུབ་ཀྱི་ཡོད། དེ་གི་ཡང་ཕྱི་ལོགས་འགྲོ་དུས་ག་ལ་ཡང་དེ་འདྲ་ཡང་ཅིག་གི་དཀའ་ངལ་འཕྲད་ཀྱི་མེད་ན་རོ་བསམ་གྱི་འདུག་དེ་འདྲ་འདྲ་བོ་ཅིག་ཡང་། ད་འདི་སྤྱིར་བཏང་ནས་ཨེ་འདྲ་འདྲ་བོ་ཅིག་ངའི་བསམ་པ་ལ་ཨེ་འདྲ་འདྲ་བོ་ཅིག་མེད་ན་བསམ་གྱི་འདུག་ར། སྤྱིར་བཏང་ནས་ཡང་ཉམ་ཆུང་ཆུང་བྱེད་དགོས་ཡ་ཅིག་ཡོད་རེད་བ། དམའ་ས་ཟིན་དགོས་ཡ་གི་གནས་སྟངས་ཁ་ཤས་ཡོད་རེད་ད་རེད་བ། ཡིན་པ་ནས་ད་ལྟ་ང་ཚོའི་གི་རེད་བ། འདི་དང་འདི་ནོར་ཡ་མི་འདུག་བ། སྤུ་གུ་ལ་གདེང་ཚོད་མེད་པ་དང་སྤུ་གུ་འདི་ག་ལབ་དགོས་རེད། ད་ཉམ་ཆུང་ཆུང་ལབ་ནས་སྤུ་གུ་འདི་བཟང་སྤྱོད་དང་ལྡན་པ་ཡིན་པ་ལབ་ཡ་ཅིག་ཡོད་རེད་བ། འདི་གཉིས་བར་གྱི་དབྱེ་བ་འདི་ས་མཚམས་འདི་ཡག་པོ་ཅིག་གསལ་པོ་ཕྱེ་ཐུབ་པ་དགོས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རེད་བ། ང་ཚོའི་སྤུ་གུ་འདི་ག་རེ། ད་ལྟ་ངེད་ཀྱི་ཨེ་འདྲའི་སློབ་གྲྭ་ཁ་ཤས་ལ་ཨེ་འདྲའི་དོ་སྣང་བྱུང་སོང་ར། སྤུ་གུ་ལ་དྲི་བ་བསྐུལ་བ་ན། དྲི་བ་འདི་བསམ་ཚུལ་བཤད་ཡ་ཡིན་ནའི་རེད་ད། དྲི་བ་འདི་དཔེར་ན་ད་ངའི་དྲི་བ་འདི་ནང་ལོགས་ལ་ཚན་རིག་གི་ནང་དོན་ཅིག་ཁག་པོ་ཅིག་ངས་དྲི་བ་བསྐུལ་ན་ད་ལན་རྒྱབ་མ་ཐུབ་པ་ཡོང་སྲིད་ཀྱི་རེད་བ། རེད་བ། ཡང་ད་འདི་ཤེས་ཀྱི་མེད་པའི་རྒྱུ་མཚན་བརྟེན་ལན་རྒྱབ་ཐུབ་མ་རེད་བ། དེ་ནས་ངས་ཁྱེད་རང་སྤུ་གུ་ལ་བསམ་ཚུལ་བཤད་ཀྱི་གོ་སྐབས་ཤིག་སྤྲད་པ་ན་བསམ་ཚུལ་ད་ཚང་མ་ལ་ཡོད་རེད་བ་ད། རེད་རེད། ཡིན་ནའི་འོ་འདི་ལ་ལག་པ་བརྐྱང་ཡས་ཀྱི་གདེང་ཚོད་དེ་མི་འདུག་བ། ད་འདི་གདེང་ཚོད་མེད་པ་རེད་མ་གཞི་འདི་སྤུ་གུ་འདི་གའི་ཡ་རབས་བཟང་སྤྱོད་ཡིན་པ་དེ་ངས་ཁས་ལེན་གྱི་མེད་རེད་བ། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་མང་པོ་ཅིག་གདེང་ཚོད་ཡོད་མ་རེད་ད། ར་མི་རྒན་པ་ལས་ཀྱི་ཡོད་མ་རེད། སྤུ་གུ་ཆུང་བ་ལས་ཡོད་མ་རེད། ད་གདེང་ཚོད་མེད་པ་དེ་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན་ཆུང་ཆུང་སྐབས་དུས་ནས་ང་ཚོའི་གི་རེད་བ། ཨིན་ཇི་ནང་ཚིག་ཇཇ་མེན་ཊི་ལབ་ཀྱི་འདུག་བ། སྤུ་གུ་དེ་ལས་ཀ་ག་འདྲས་བྱེད་པ་ནས་ལམ་སང་ཁོ་རང་ཡག་སྡུག་དང་བཟང་ངན་དང་དེ་འདྲས་སྒང་ལ་སྐད་ཆ་བཤད་ཡ་ཞིག་འདུག་བ། ར། ཨ་ནི་འོ་འདི་སྒང་ལ་སླེབས་ཡོང་དུས་ཨ་ནི་སྤུ་གུ་དེ་ག་རེ་ཆགས་ཀྱི་རེད་ལབ་ན། ནོར་འཁྲུལ་བཟོ་ཡས་ལ་ཞེད་འགྲོ་གི་འདུག་བ། ནོར་འཁྲུལ་བཟོ་ཡས་ལ་ཞེད་འགྲོ་གི་རེད། ད་ང་ཚོ་གི་ཨིན་ཇི་ནང་ལབ་ཀྱི་འདུག་ནོར་འཁྲུལ་ལབ་ཡ་དེ་ར། Don't stigmatize mistake ལབ་ཡ་ཅིག་ཡོད་ར། ནོར་འཁྲུལ་ལབ་ཡ་དེ་ཨ་ནི་སྡུག་ཅག་ཡིན་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་ང་ཚོ་བཟོ་ཡ་ཅིག་ཡོད་ར་བ། སྤུ་གུ་ཅིག་གིས་ནོར་འཁྲུལ་བཟོས་ན་ཨ་ལྐུགས་པ་རེད། ད་ཁྱེད་རང་ཤེས་ཀྱི་མི་འདུག་ལབ་ཡ་དང་ཁྱེད་རང་སྐྱོ་བ་ལ་ལབ་ཡ་དང་འོ་འདི་མང་པོ་ལབ་དུས་ཨ་སྤུ་གུ་དེ་ནོར་འཁྲུལ་བཟོ་ཡ་ཞེད་ཀྱི་འདུག་བ། ཞེད་དུས་འཛིན་གྲྭ་ནང་དྲི་བ་ཅིག་བསྐུལ་དུས་ཀྱི་ལམ་སང་ཌི་ཕོལ་ཊི་ལབ་ཀྱི་རེད་བ། བསམ་ག་རེ་ཁུག་ད་ངས་ལན་བརྒྱབ་ན་ང་ནོར་གྱི་ན་ནོར་ན་དཔེ་བསགས་རེད་ལབ་ཡ་ཅིག་ཡོད་ར། ད་དེ་ག་འདྲས་ཆགས་རེད་ར། གཅིག་ང་ཚོ་མི་རྒན་པ་གིས་སྤུ་གུ་ལས་ཀ་ག་རེ་བྱེད་པ་ནས་ཀྱི་ཇཇ་མེན་ཊི་ཤུགས་ཆེ་དྲགས་ར། ཕིཌ་བེག་སྤྲད་ན་ཇཇ་མེན་ཊི་མ་སྤྲད་པའི་ཐོག་ནས་ར། ཡག་པོ་དང་སྡུག་ཅག་སྐད་ཆ་མ་བཤད་པའི་ཐོག་ནས་ཕིཌ་བེག་སྤྲད་ཡོད་སྤུ་གུ་དེ་ལ་ར། ནོར་བ་དེ་ནོར་སང་ནོར་འཁྲུལ་དེ་ཡོ་བསྲང་བྱེད་ཡ་ཡོད་ར། འོ་འདི་བྱས་པ་ན་སྤུ་གུ་དེ་ལ་ཕན་གྱི་རེད་བ། དེ་མིན་པ་བྱས་ཨང་རྩིས་ཅིག་བྲིས་བཅུག་པ་ནས་ཀྱི་ཨང་རྩིས་ནོར་ས་དེ་ག་པར་ནོར་ཡོད་མེད་དེ་མ་ལབ་པ་བྱས། སྐྱོ་བ་ལ་དེ་ཤེས་ཀྱི་མི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ལབ་དུས་སྤུ་གུ་དེ་ག་རེ་ཕན་སོང་ར། ད་དེ་ང་ཚོས་ཀྱི་དཔེ་མང་པོ་བྱེད་ཀྱི་འདུག་ནང་ལ་ང་ཚོ་ཕ་མས་བྱེད་དགོས་རེད། སློབ་གྲྭ་ལ་ང་ཚོ་དགེ་རྒན་དེ་གས་ཀྱིས་བྱེད་ཀྱི་ཡོད་རེད་མང་པོ་ཅིག་ར། ཨ་ནི་དེའི་སྒང་ལ་ཆེད་ལས་རྒྱག་ཡ་དེ། རང་སྤུ་གུ་གཅིག་གིས་ཡར་ལངས་ནས་བློ་ཁོག་ཅིག་རྩོམ་ནས་ད་ཅིག་མ་ཤེས་ནས་ཅིག་འབད་བརྩོན་བྱེད་དུས་གཞན་པ་ཚང་མ་གད་མོ་ཤོར་ཡ་ཅོ་ར། འདི་དགེ་རྒན་དང་མི་རྒན་པ་གིས་བྱེད་ཀྱི་འདུག་ཨ་འདི། ཨ་ནི་འོ་འདི་ཡིན་དུས་ད་ཁ་ལོ་རེད། སྤྱི་ཚོགས་ཁོ་རང་འདྲ་ཆགས་འགྲོ་ཡ་ཅོ་ར། སོ་འདི་ང་ཚོ་གྱོང་ངའི་བསམ་པར་འདི་ད་ང་ཚོ་གྱོང་ཆེན་པོ་དཔེ་རེད་བསམ་གྱི་འདུག་ར། ཁ་ལོ་རེད། ཡ་རབས་བཟང་སྤྱོད་ལབ་ཡ་ཅིག་ཡོད་རེད། ཡིན་ནའི་གདེང་ཚོད་མེད་པ་ལབ་ཡ་དེ་གཉིས་ཕར་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད། གདེང་ཚོད་ལབ་དུས་ང་ཚོ་སྤུ་གུ་ལ་དགོས་ཀྱི་རེད་ར། འདི་སྡུག་ག་མ་རེད་ར། ད་ཡིན་ནའི་གི་ཨེ་འདྲ་ལ་ཨེ་འདྲ་ཡོད་ར། ཤེས་ཀྱི་ཅེས་མེད་པ་ལ་ང་མཁས་ཤོས་ཡིན་ལབ་དེ་ཡང་དེ་ཡག་ག་མ་རེད་བ། ད་འདི་གས་ང་ཚོ་བཟང་སྤྱོད་དེ་འབྲེལ་བ་ཆགས་འགྲོ་གི་འདུག་ཡིན་པ་ནས་གི་གཅིག་གིས་བྱེད་ལབ་དུས་ལས་ཀ་བྱེད་ལབ་དུས་ངས་ང་འབད་བརྩོན་བྱེད་ཀྱི་ཡིན། ངས་ནོར་གནས་ཁས་མ་རེད། ང་ཊ་རའི་བྱེད་ཀྱི་ཡིན། ང་ཡར་རྒྱས་གཏང་གི་ཡིན་ལབ་དེ་གི་ཀུན་སློང་དེ་སྡུག་ཅག་མ་རེད་བ། རེད་རེད་རེད། ལགས་སོ། ཨ་ནི་རྒྱལ་མཚན་ལགས་ངེད་ཀྱི་གཤམ་ལ་ད་དྲི་བ་གཅིག་གཉིས་ཤིག་ཡོད། ད་འདི་ཁ་སང་ཡང་ད་རྒྱལ་མཚན་ལགས་མཉམ་དུ་ད་ད་རེས་བཀའ་མོལ་ཞུ་ཡས་འདི་སྐོར་ལ་ནི་ངེད་ཀྱི་ད་ཅིག་ངོ་ཤེས་པ་ཁ་ཤས་ལ་ངེད་ཀྱི་ཕ་མ་ཁ་ཤས་ལ་ངེད་ཀྱི་འདི་འདྲས་བྱས་ནི་སང་ཉིན་འདི་འདྲས་འདུག་བྱས་ནི་ང་རྒྱལ་མཚན་མཉམ་དུ་བཀའ་མོལ་ཞུ་གི་ཡོད། རྣམ་པ་ཚོ་ངོས་ནས་ཡང་དྲི་བ་འདི་འདྲས་ཡོད་ན་ནི་ང་ཚོ་བཏང་རོགས་བྱེད་ལབ་ནི་ཁོང་ཚོས་ང་དྲི་བ་གསུམ་ཙམ་ཞིག་བཏང་སོང་། དེ་ངས་རྒྱལ་མཚན་ལགས་ལ་ངས་ཞུས་ཆོག་ཅིག་དྲི་བ་དང་པོ་དེ་འདི་རུ་ཆགས་ཀྱི་འདུག་ད། དཔེར་ན་ང་ཚོ་ད་སྤུ་གུ་ཊི་ན་ཨེཇ་ལབ་ཀྱི་འདུག་ལོ་13་ནས་19་བར་དེ་ལ། དེའི་བར་དེ་ལ་ཨ་ནི་ཡང་ཅིག་སོ་སོའི་གི་ཡང་གཟུགས་པོའི་གི་འགྱུར་བ་ནང་ལོགས་ལ་རྫས་ཀྱི་འགྱུར་བ་ཡིན་ནའི་རེད། ག་རེ་ཡིན་ནའི་འགྱུར་བ་མང་པོ་ཞིག་འགྲོ་འདུག་ག་ལ། དཔེར་ན་ཨིན་ཇི་ནང་ལ་ཧོར་མོ་ནལ་ཅེན་ཇེས་མང་པོ་སླེབས་ཡོང་དུས་ག་ལ། ཡང་ཅིག་གི་སྤུ་གུ་ཏོག་ཙམ་རླུང་ཚ་བ་ཡོང་ཡ་དང་སྐད་ཆ་བཤད་དུས་ག་ལ་ཏོག་ཙམ་ངར་པོ་དང་ག་རེ་ཡིན་ནའི་ཕ་མའི་ཁ་ལ་མ་ཉན་ཡ་དང་དེ་ཙམ་ཕ་མ་གི་ད་ག་ནང་བཞིན་ཕ་མ་ཁ་ཤས་ཡང་གཅིག་པ་གཅིག་རྐྱང་ཡང་སོ་སོ་ཡིན་ནའི་ཡང་སོ་སོ་གི་ཡང་ད་ལོ་ཡར་སླེབས་དུས་ག་ལ་ཡང་དེ་ཧོར་མོ་ནལ་ཅེན་ཇེས་ཁ་ཤས་སླེབས་དུས་ག་ལ་སོ་སོ་ཡིན་ནའི་སྒེར་གྱི་ཡང་ཏོག་ཙམ་རླུང་ཚ་བ་ཡིན་ནའི་སོ་སོ་ཏོག་ཙམ་ཡིན་དུས་ག་ལ། དེའི་བར་དེ་ལ་ནི་ཕ་མ་གིས་ནི་སྤུ་གུ་ཅིག་ཕྲུ་གུ་ཅིག་དེའི་དུས་ཚོད་དེ་ལ་དེ་ཊི་ན་ཨེཇ་གི་དེའི་དུས་ཚོད་དེ་ལ་འགྲོ་དུས་ག་ལ་དེ་འདྲ་ལ་ང་ཚོས་ཀྱིས་ནི་གདོང་ལེན་རེད། དེ་འདྲ་ལ་ང་ཚོ་ཁ་ཡ་ག་ནས་བྱེད་དགོས་ན་དེ་འདྲ་རེད། ལགས་སོ། ད་འདིའི་སྒང་ལ་ར་ད་ངེད་ཀྱི་གལ་ཆེ་ཤོས་དེ་ང་རང་ལ་དངོས་སུ་ཉམས་མྱོང་ར་ཕ་མ་ཅིག་སྤུ་གུ་ཊི་ན་ཨེཇ་གི་སྤུ་གུ་ཅིག་སྐྱོང་བའི་གི་ཉམས་མྱོང་དེ་ད་ལྟ་བསགས་མི་འདུག་ར། ངེད་ཀྱི་ཞུ་ཅིག་ལན་གདེང་ཚོད་ཆེན་པོ་ཐོག་ནས་ལན་དེ་འདྲ་འདྲ་བོ་ཅིག་ད་རྒྱག་ཐུབ་ས་མ་རེད་ར། ཡིན་ནའི་ངས་གང་ཤེས་པ་འདི་སྒང་ལ་ངེད་ཀྱིས་ཅིག་ཞུ་བ་ན་ར། ད་ཕལ་ཆེར་དང་ཤོས་དེ་ངས་ག་རེ་གལ་ཆེན་པོ་རེད་བསམ་གི་འདུག་ན་ཕ་མ་ཅིག་གིས་ཨེ་ཌོ་ལེ་སེན་སི་ད་ག་འདྲ་ཊི་ན་ཨེཇ་ལབ་ར། འདི་བར་གྱི་དུས་ཚོད་དེ་ལ་སྤུ་གུ་འདི་གི་གཟུགས་པོའི་འགྱུར་བ་ཅིག་ར། གཟུགས་པོའི་འགྱུར་བ་དམིགས་བསལ་གྱི་ཀླད་པ་གི་ནང་ལ་འགྱུར་བ་ཅིག་ར། ག་རེ་འགྲོ་གི་ཡོད་མེད་དེ་གས་མགོ་ཚོས་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་ཅི་ན་ན། འདི་མགོ་ཚོས་པ་ན་ར་ཨ་ནི་ཕྱི་གི་སྤྱོད་པ་འདི་ག་འདྲས་ཕྱི་གི་སྤྱོད་པ་འདི་བྱུང་དགོས་རྒྱུ་མཚན་འདི་ཧ་གོ་ར། འོན་ཏེ་འདི་གཞན་པ་སྤུ་གུ་འདི་གི་ཊི་ན་ཨེཇ་གི་དུས་ཚོད་འདི་ནང་ལོགས་ལ་ཕྱི་གི་སྤྱོད་པ་ལ་འགྱུར་བ་ཤུགས་ཆེན་པོ་ཕྱིན། སྔོན་མ་འདི་འདྲ་མེད་ད་དཔེ་འཚུབ་པོ་ཆགས་ཤག་ལབ་ཆོག་ར། རེད་རེད། ཨ་ནི་འོན་ཏེ་གི་ཡ་ལ་འདི་སྤུ་གུ་འདི་ལ་སྤྲད་ཡ་དང་ཡང་མིན་ན་ད་སློབ་གྲྭ་ཡི་ག་རེ་ནོར་གི་ཡོད་ན་སྤུ་གུ་འདི་ལ་ག་རེ་ཅིག་ཤུགས་རྐྱེན་ཕྱི་གི་ཤུགས་རྐྱེན་ག་རེ་ཡོད་ན་བསམ་ཡ་ཆོག་ར། འོན་ཏེ་དྲི་བ་ཤུགས་ཆེན་པོ་སླེབས་ར། ཨ་ནི་ཕ་མ་སོ་སོ་གི་ག་རེ་ནོར་གི་ཡོད་ན་བསམ་ཡ་ཆོག་ར། ཡིན་པ་ནས་གི་ཕ་མས་གི་ཊི་ན་ཨེཇ་གི་དུས་ཚོད་དེ་ལ་ར། ཨ་ནི་སྤུ་གུ་གི་གཟུགས་པོ་གི་འགྱུར་བའི་སྒང་ལ་ག་ལ་གང་འཚམ་གོ་རྟོགས་ཡོད་ན། དེ་ཙམ་གྱིས་ཨ་ལས་ད་འདི་ནོར་མལ་ཡིན་པ་ཞིག་ར། འདི་སྤུ་གུ་འདི་གི་དཔེ་ཆ་ན་འདི་སྐབས་དེ་དུས་རླུང་ཚ་པོ་ཆགས་ཡ་དང་ར། ཕ་མའི་ཁ་ལ་མ་ཉན་ཡ་དང་། ཕྱི་ལོགས་ཀྱི་གྲོགས་པོ་གྲོགས་མོ་གི་ཁ་ལ་མང་པོ་ཉན་ཡ་དང་། འདི་གས་ཁོ་ཚོ་ཡིན་དུས་དུས་ཚོད་མང་ང་བཏང་ཡ་དང་། འདི་གས་ཚང་མ་ཁོ་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ཡིན་པ་འདི་ཧ་གོ་ན་བློ་བདེ་ཡ་རེད། རེད་རེད་རེད། དཔེར་ན་ཆ་བཞག་ན། གལ་ཆེ་ཤོས་ཅིག་ག་རེ་ཧ་གོ་དགོས་ལབ་ན་ར། ཊི་ན་ཨེཇ་གི་དུས་ཚོད་དེ་ལ་ང་ཚོའི་གི་ཀླད་པའི་གི་ཆ་ཤས་གཉིས་ཡོད་རེད་བ། དེ་ལ་པི་རི་ཕོན་ཊལ་ཀོར་ཊེག་སི་ལབ་ར། ད་ཀླད་པ་གི་ད་འདི་ལ་ང་ཚོ་མི་ཡིན་པའི་ཆ་ནས་ཁོ་ཐག་གཅོད་བྱེད་ཡས་ར། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཡས། དཀའ་ངལ་འཕྲད་དུས་ར། ཨ་ནི་ཁེ་དང་གྱོང་དང་དེ་འདྲ་མང་པོ་ཅིག་བལྟས་ནས་ར། ཨ་ནི་ཐག་གཅོད་བྱེད་ཡས་ཀྱི་ནུས་པ་དེ་ག་གི་ལ་ཡོད་ལབ་ན་ཀླད་པ་གི་མདུན་ལ་པི་རི་ཕོན་ཊལ་ཀོར་ཊེག་སི་དེ་ལ་ཡོད། ད་རྒྱབ་དེ་བ་ཅིག་ལིམ་བིག་སིས་ཊེམ་ལབ་ཅིག་འདུག་ད་དེའི་ནང་ལོགས་ལ་ག་རེ་ཡོད་ལབ་ན་ར། རི་ཝོཌ་སིས་ཊེམ། ད་ག་རེ་ལབ་ཀྱི་རེད། དཔེར་ན་ཆ་ན་སྤུ་གུ་གཅིག་གིས་ར། ཊི་ན་ཨེཇ་དེ་གས་ད་ལྟ་དེ་འདྲའི་དཔེ་དགའ་བོ་ཡོད། ད་དཔེར་ན་ཆ་ན་ཅིག་གསར་པ་ཅིག་བྱས་ར་ན་ར། ཨ་ནི་འོ་འདི་གི་བདེ་བ་ཞིག་སྤྲད་ཀྱི་རེད་བ། ཅིག་སྔོན་བྱས་མ་མྱོང་རྒྱུ་གསར་པ་བྱས་ར་འདི་གི་བདེ་བ་ཞིག་སྤྲད་ཀྱི་རེད་བ། ཨ་ནི་འོ་འདི་ལ་ད་ཅིག་ག་ལབ་རེད། ཡིད་འགྲོ་འཕྲོག་ནས་ཨ་ནི་འོ་འདི་བསམ་བློ་ཞེ་དྲག་མ་བཏང་ནས་འོ་འདི་བྱས་ཀྱི་རེད་བ། དེ་ཁོང་ཚོ་ཁག་ཡོད་མ་རེད། ག་དེ་ན་ཁོང་ཚོའི་གི་རི་ཝོཌ་སིས་ཊེམ་འདི་དཔེ་རི་སི་པོན་སིབ། དཔེ་ཨེག་ཊིབ་ཡོད་ད། ནས་ཁོང་ཚོའི་གི་པི་རི་ཕོན་ཊལ་ཀོར་ཊེག་སི་དེ་འཚར་ལོངས་དེ་ཆ་ཚང་བ་དེ་ལོ་25་ཙམ་མ་ཞིག་ཆ་ཚང་བ་ཆགས་ཀྱི་མ་རེད་དོ། སོ་དེ་གཉིས་བར་གྱི་འགལ་ཟླ་དེ་གི་རེད་བ། རི་ཝོཌ་སིས་ཊེམ་དང་ཨ་ནི་པི་རི་ཕོན་ཊལ་ཀོར་ཊེག་སི་འཚར་ལོངས་ཀྱི་བར་ལ་ཁྱད་པར་དེ་གི་ག་རེ་ཆགས་ཀྱི་རེད་ལབ་ན་སྤུ་གུ་དེ་རེད་བ། ཨ་ནི་སང་ཉིན་ད་རེས་ཁེ་ཕན་ཆུང་ཆུང་ཞིག་དོན་དག་ལ་སང་ཉིན་གྱོང་ཁེ་གོང་ད་ད་རེས་ཀྱི་ཁེ་ཕན་ཆུང་ཆུང་ཞིག་དོན་དག་ལ་རེད་བ། སང་ཉིན་གྱོང་ཆེན་པོ་རག་གི་ཡོད་ནས་ཀྱི་ད་རེས་ཀྱི་ཁེ་ཕན་ཆུང་ཆུང་དེ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཡས་ཅིག་རེད་བ། རེད་བ། ང་ཚོ་མི་རྒན་པ་ནི་དེ་འདྲ་བྱེད་ཀྱི་མ་རེད་བ། དེ་གི་སང་ཉིན་གྱོང་རག་གི་འདུག་ན་ང་ཚོ་གི་ཀོན་ཊོལ་བྱེད་ཀྱི་རེད་བ། རེད་རེད་རེད། སོ་འདི་ཁོང་ཚོ་གི་བྱེད་ཡས་ཀྱི་ནུས་པ་དེ་ཁོ་ར་ད་ལྟ་ཞན་པོ་ཡོད་རེད། ད་ཁོང་ཚོ་ཁོ་འདི་ ཕྲུ་གུ་ཁོ་རང་གི་ཞན་ཆ་མ་རེད། ཁོ་ཀླད་པ་གི་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ཐོག་ནས་ར། སོ་དེ་ང་ཚོ་ཕ་མས་མགོ་ཚོས། གཉིས་པ་དེ་ལ་ངས་ག་རེ་བསམ་གྱི་འདུག་ལབ་ན། སྐབས་དེ་དུས་ཀྱི་ཕྲུ་གུ་དེ་གའི་ལ་བསམ་ཤེས་དགོས་རེད་ར། ཕ་མ་གི་ཨན་ཌར་སི་ཊེན་ཌིང་། ཨ་ནི་ཕ་མ་གི་གནས་ཚུལ་ག་རེ་ཡིན་པ་ནི་གི་དཀའ་ངལ་ག་རེ་ཡིན་པ་ནི་གི་ག་ཚོད་ཀྱི་གསལ་པོ་འགྲེལ་བཤད་རྒྱག་ཐུབ་ཡས་ཅིག་ར། དཔེར་བྱས་ན་སོ་ཤལ་མི་ཌི་ཡ་ཡུ་སི་ཡོད་ར། ད་སོ་ཤལ་མི་ཌི་ཡ་དེ་དཔེ་ཊིན་གྱི་དུས་ཚོད་ལ་འདི་དཔེ་ཉེན་ཁ་ཆེན་པོ་རེད་དོ། སོ་ཤལ་མི་ཌི་ཡ་དེ་ག་ཅི་ལབ་པ་ཡིན་ན། ཊིན་གྱི་དུས་ཚོད་ལ་པི་ཡར་གྱི་ཨིན་ཕུ་ལུ་ཨེན་སི་དེ་དཔེ་ཤུགས་ཆེན་པོ་ཡོད་ད། སོ་སོའི་གྲོགས་པོ་གྲོགས་མོ་གིས་ག་རེ་བྱེད་ཀྱི་འདུག་འོ་འདི་རྐུབ་ལ་འགྲོ་ཡས་ཅིག་ར། ད་སོ་སོའི་གྲོགས་པོ་གྲོགས་མོ་ཚང་མ་སོ་ཤལ་མི་ཌི་ཡ་དེ་འདི་འདྲའི་སྒང་ལ་ཤུགས་ཆེ་གི་ཐོན། ཨ་ནི་ཅིག་ཁྲ་ཁྲ་སིང་སིང་མང་པོ་ཤུགས་ཆེ་འདི་སྒང་ལ་དུས་ཚོད་ཤུགས་འཕྲོ་བརླག་བཏང་གི་འདུག་ན། འདི་ལ་དབྱིངས་ཞུགས་ཡས་དཔེ་ཉེན་ཁ་འདུག་ཨ། ད་དེ་དུས་ཕ་མ་ཡིས་ག་རེ་བྱེད་ཡས་རེད་ལབ་ན། ཕྲུ་གུ་འདི་ལ་འགྲེལ་བཤད་རྒྱག་ཡས་ཅིག་ར། ཕར་སྐད་ཆ་བཤད་ཌའི་ལོག་བྱས་ནས་ར། ཨ་ནི་སོ་ཤལ་མི་ཌི་ཡ་སྒང་དེ་འདྲའི་ཁྱེད་རང་མང་པོ་བསྡད་ན་དཀའ་ངལ་འདི་གས་འདི་གས་འདི་གས་འཕྲད་ཀྱི་རེད་ད་ལབ་ཡས་ཅིག་ར། ད་དཀའ་ངལ་འདི་གས་ཀྱི་ཕ་མ་སོ་སོས་མགོ་ཚོས་པ་བྱེད་དགོས་ར། རེད་བ། འཕྲད་སྲིད་ཀྱི་རེད། འདི་གས་གསལ་པོ་འགྲེལ་བཤད་རྒྱག་པ་ན་ཕྲུ་གུ་དེ་མགོ་ཚོས་ཀྱི་རེད་བ། ཡང་ད་སྐད་ཆ་ཁོ་ར་ཌའི་ལོག་ཞེ་དྲག་མེད་པ་ན་ཨ་ནི་ཁག་པོ་རེད་བ། ཨ་ནི་ཡང་ཕྲུ་གུ་ལོ་ཚད་འདི་ག་སླེབས་དུས་ང་ཚོ་ཕྲུ་གུ་ཞེ་པོ་ཆུང་ཆུང་སྐབས་དུ་ཡིན་ན་ཞིག་རེད་བ། དམ་པོ་ཞེ་པོ་ཅིག་བྱེད་ཐུབ་མ་རེད་བ། ཕྲུ་གུ་ཁོ་རང་གི་ལོ་ཚད་ཀྱི་ཐོག་ནས་འཚར་ལོངས་བྱུང་ཚར་དུས་ཡང་སི་པེ་སི་དེ་དཔེ་གལ་ཆེན་པོ། ཕྲུ་གུ་ཁོ་རང་ཚོ་གི་རེད་བ། དུས་ག་རེ་ཟ་ག་རེ་བྱེད་མཁན་འགྲོ་གི་འདུག་རེད་བ། དབྱིངས་ག་རེ་འདུག་དེ་འདྲའི་སྒང་ལ་ཡང་ཕ་མས་ཏོག་ཙམ་གུ་ཡངས་བྱེད་ཆོག་ར། སོ་འདི་གས་ང་ཚོས་བྱེད་པ་ན་ཏོག་ཙམ་དཀའ་ངལ་ཆུང་རུ་འགྲོ་གི་རེད་བསམ་གི་འདུག་ར། གཞན་པ་ངའི་བསམ་པ་ལ་ཕྲུ་གུ་ཊིན་གྱི་ཨེཇ་གི་ཕྲུ་གུ་བྱས་ན་ཡང་འདི་གི་དཀའ་ངལ་འདི་ཕ་མ་ཚང་མ་ལ་ཡོད་རེད་ད་ར། དེ་འདི་སྒང་ལ་ང་ཚང་མ་འགྲོ་དགོས་རེད་བ། སོ་ང་འགྲོ་ན་ད་ལྟ་འདི་སི་ཊེཇ་སླེབས་རྒྱུ་རེད་བ། ད་ཡིན་ནའི་གི་འདི་ངའི་བསམ་པ་ཨེ་འདྲ་འདྲ་བོ་ཅིག་བྱེད་པ་ན་ཕན་ཐོགས་ཡོད་ས་རེད་བསམ་གི་འདུག་ནོ། ལགས། ད་དྲི་བ་གཉིས་པ་དེ་འདི་རུ་ཆགས་ཀྱི་འདུག་ད་དཔེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་སློབ་གྲྭ་གི་ནང་ལོགས་ལ་ཕྲུ་གུ་གི་གྲངས་ཉུང་དུ་ཉུང་འགྲོ་ཡོད་རེད་བ། ཉུང་འགྲོ་ཡོད་དུས་ག་ལ་ཨ་ནི་ང་ཚོའི་གི་ད་ཕ་མའི་ངོས་ནས་ཨ་ནི་ཕྲུ་གུ་དེ་ག་ལ་ཅིག་ག་ལབ་དགོས་རེད། ཤེས་བྱའི་གི་ནང་ལོགས་ལ་ད་དཔེར་ན་ད་ང་ཚོའི་གི་ཨིན་ཇི་ནང་ཞུ་ན་སབ་ཇེཀ་དེ་འདྲ་ཡག་ག་དེ་འདྲ་ཡོད་ར། དེ་སྤུས་ཀ་དཔེར་ན་ང་ཚོ་སའེན་སི་དང་ཨི་ཀོ་ནོ་མིག་སི་དང་དེ་འདྲ་ལ་ང་ཚོའི་གི་ད་ཏོག་ཙམ་སྤུས་ཀ་ཡག་ག་དེ་ག་ལ་ང་ཚོའི་ཁོ་རང་ཚོ་ལ་ཅིག་ཨིན་སི་པ་ཡར་བྱས་ནས་ཁོ་རང་ཚོ་ལ་ཅིག་ཤུགས་རྒྱག་ཡ་ནི་དེ་གས་ཨ་ནི་ཕ་མའི་ངོས་ནས་ང་ཚོའི་གི་ཨ་ནི་ག་ནས་དེ་བྱེད་ཐུབ་ཀྱི་ཡོད་ན་ལབ་ནས། ང་ཚོའི་གི་ད་གྲངས་ཉུང་ལ་མ་ལྟ་བ་བྱས་མང་ཉུང་ལ་མ་ལྟ་བ་བྱས་ཀོན་ཊི་ཊི་མེད་པ་བྱས་ཀོ་ལི་ཊི་ག་ལ་ང་ཚོའི་གི་ཕོ་ཀ་སི་བྱས་ནས་ཕྲུ་གུ་དེ་ག་ལ་ང་ཚོ་ཨིན་སི་པ་ཡར་ལབ་དགོས་རེད། དེ་ནི་ཁོང་ཚོ་ཅིག་ཨི་ཀོ་ནོ་མིག་སི་དང་ཅིག་སབ་ཇེཀ་ཡག་ག་འདྲ་ལེན་ཡ་འདི་འདྲ་ལ་ང་ཚོས་ག་འདྲ་བྱེད་ཐུབ་ཀྱི་རེད་ལབ་ནས་ཕ་མའི་ངོས་ནས། ལགས་སོ། ད་འདི་གཅིག་ད་དང་པོ་དེ་ལ་རང་ང་ཚོ་ད་ཐ་སྙད་བརྗོད་ར། ད་སབ་ཇེཀ་ལབ་ཡ་དེ་ཡག་ག་དང་སྡུག་ག་ལབ་ཡ་དེ་འདྲའི་ཡང་ང་ཚོ་གི་ཐ་སྙད་ཁོ་རང་ཨེ་འདྲས་བེད་སྤྱོད་བྱས་ན་ཡང་ཞན་ཆ་ཅིག་ཡོད་རེད། ག་རེ་བྱས་ན་ར། ཕྲུ་གུ་ལབ་ཡ་དེ་དབྱིངས་ག་བ་ལ་སླེབས་ཀྱི་ཡོད་མེད་ལབ་དེ་ང་ཚོས་ལབ་དགོས་ཐུག་གི་མ་རེད་ར། ཕྲུ་གུ་ཁ་ཤས་དབྱིངས་ག་བ་ལ་སླེབས་ཀྱི་རེད་ལབ་ན་ཁ་ལག་བཟོ་ཡ་ལ་དབྱིངས་ཞེ་པོ་སླེབས་སྲིད་ཀྱི་ར། ཕྲུ་གུ་ཁ་ཤས་མེ་ཏོག་བཏབ་ཡ་ལ་དབྱིངས་ཞེ་པོ་སླེབས་སྲིད་ཀྱི་རེད་ར། སོ་ཕ་མ་ལབ་ཡ་དེ་གི་སྔོན་ནས་ཁོ་རང་ནས་ར་སློབ་ཚན་དང་ཅིག་ཤེས་བྱའི་གི་གནས་ག་འདྲས་ཅིག་ནས་འོན་ཏེ་ལ་སོ་སོ་རང་གི་ཧ་ཡ་ར་ཁི་འདྲ་བོ་ཅིག་བཟོས་ན་ར། དེ་དེ་གི་ཡག་ག་ཡིན་དང་དེ་གི་དེ་གི་སྐྱོ་བ་ཡིན་དང་ལབ་ཡ་ཅིག་བསམ་བློ་བྱུང་ན་ར། འདི་ཕྲུ་གུ་དེ་ལ་ཁེ་ཕན་རག་ཡ་ཚབ་ལ་གྱོང་རག་སྲིད་རེད། ད་ཕྲུ་གུ་ཕ་མ་གི་ཨི་ཀོ་ནོ་མིག་སི་དེ་དང་ཚན་རིག་དེ་གི་ཞེ་པོ་ཅིག་གི་སློབ་ཚན་ཡག་པོ་མཐོང་། ཨ་ནི་ཕྲུ་གུ་དེ་གི་དབྱིངས་ཀྱི་ད་ག་རང་ག་ལ་ཡོད་ན་ད་ཡག་པོ་བྱུང་རེད་བ། ཡིན་ནའི་ཕ་མས་གི་ད་ཨིན་ཇི་ནི་རིང་བྱས་ཨ་ནི་མེ་ཌི་སིན་ད་དེ་གི་ཞེ་པོ་མཐོང་རེད་བ། ཨ་ནི་ད་དཔེར་ན་ཆ་བཞག་ན་ང་ཚོ་ཁ་ལག་བཟོ་ཡ་ཡིན་སྲིད་ཀྱི་རེད། ཤིང་བཟོ་ཡིན་སྲིད་ཀྱི་རེད། པ་ལམ་བིང་གི་ཡིན་སྲིད་ཀྱི་རེད་བ། དེ་གའི་རིགས་དེ་གའི་ག་རེ་ཟ། དེ་གའི་གི་ཤེས་བྱའི་གི་གནས་རེད་བ། རེད་བ། ཡང་དེ་གའི་སྒང་ལ་ཁྱད་ལས་པ་ཚད་མཐོ་པོ་བྱས་ཡོད་རེད་བ། ཡིན་ནའི་ཕྲུ་གུ་དེ་གི་དབྱིངས་དེ་འདྲ་ལ་ཡོད་པ་ན་ཕྲུ་གུ་དེ་རེད་བ། ཁ་ནས་ལབ་མ་ཤེས་པ་ནི་གི་ཀོན་ཊ་ཌིག་ཤན་ཅིག་སྒང་ལ་བསྡད་དགོས་ཁེལ་ཡོད་རེད་བ། ད་ང་ད་འདི་བྱེད་མཁན་འགྲོ་གི་འདུག་ད་ཡིན་ནའི་གི་ངའི་ཕ་མ་དང་ངའི་རྒན་ལགས་དང་ཚང་མ་གིས་འདི་བྱས་ན་སྐྱོ་བོ་རེད་ལབ་ཀྱི་འདུག་ཨ་ནི་ཕ་གི་དེ་བྱས་ན་ཞེ་པོ་ཡག་པོ་རེད་ལབ་ཀྱི་འདུག་ལབ་ནས་ཨ་ནི་སོ་སོའི་གི་མི་ཚེ་གི་ནང་ལོགས་ལ་ཀ་རི་ཡར་ཅིག་ཡོད་རེད་བ། ལམ་ཁ་ནོར་འཁྱོལ་འགྲོ་ཡས། རེད་བ། འདི་ལ་དུས་སོ་སོའི་གི་དབྱིངས་དང་སོ་སོའི་གི་ནུས་པ་ག་བ་ཡོད་པ་འདི་ལ་མ་ཕྱིན་པ་བྱས། ཨ་ནི་མི་གཞན་པ་གིས་ག་རེ་ལབ་པ་འདི་ལ་ཕྱིན་དུས་རེད་བ། ཕྲུ་གུ་འདི་གིས་སོ་སོའི་ནུས་པ་ཆ་ཚང་ཞིག་སྟོན་ཐུབ་ཀྱི་མ་རེད། ངས་ཨེ་འདྲ་ལབ་ཀྱི་ཡོད་བ། དཔེར་ན་ཆ་བཞག་ན་གཞས་དཔེ་ཡག་པོ་བཏང་ཐུབ་མཁན། གཞས་ལ་དབྱིངས་ཡོད་མཁན་རེད་བ། མིའུ་ཟིག་གི་ཨིན་ཊེ་ལི་ཇེན་སི་ཡོད་མཁན་རེད་བ། འདི་འདྲའི་ཕྲུ་གུ་གཅིག་རེད་བ། ད་ཕ་མ་དང་སྤྱི་ཚོགས་ཀྱི་ཤུགས་རྐྱེན་གྱི་རྐྱེན་གྱིས་རེད་བ། ཨིན་ཇི་ནི་རིང་འདྲ་བོ་ཞིག་ཐོན་པ་ཡིན་ན། ད་ཁོ་ཨིན་ཇི་ནི་རིང་བྱེད་ཀྱི་རེད་བ། ཡིན་ནའི་ཁོའི་གི་རེད་བ་པོ་ཊེན་ཤལ་ཁོའི་གི་ནུས་པ་ཆ་ཚང་གཞས་ལ་ཡོད་རེད། ད་ཁོ་ད་ལྟ་ཨིན་ཇི་ནི་རིང་བྱེད་ཀྱི་བྱེད་ཀྱི་ཁོའི་གི་གཞས་བཟོ་གི་རེད་ད། གཞས་བརྩམ་གྱི་རེད། གཞས་བཏང་གི་རེད་བ། འདི་སྤྱི་ཚོགས་ནང་ལ་དཔེ་སྙན་པོ་བྱུང་གི་རེད། ཡིན་ནའི་ཁྱེད་རང་ཨི་མེ་ཇིན་བྱེད་ད། གལ་སྲིད་ཕྲུ་གུ་དེ་གི་ཨིན་ཇི་ནི་རིང་བྱས་མེད་པ་བྱས་མིའུ་ཟིག་སི་ཀུལ་ཅིག་འགྲོ་ཡོད་ན་ཁོའི་གི་ནུས་པ་ག་ཚོད་སྟོན་ཐུབ་ཀྱི་རེད། ར་ད་ལྟ་ནུས་པ་འདི་ལས་ཀའི་ལྡབ་ལོག་ཆེ་སྟོན་ཐུབ་ཀྱི་རེད་བ། རེད། ད་ལྟ་ཁོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཟི་བརྗིད་འདྲ་བོ་ཅིག་བསྐུལ་དགོས་ན་ཁོ་ཞོར་ལ་སྦྱངས་ནས་རེད་ད་འོན་ཏེ། ད་གལ་སྲིད་ཁོ་དངོས་གནས་ཁོ་རང་རིགས་གཅིག་རྐང་འཛིན་བྱས་རག་ཡོད་ན་གཞས་སྒང་ལ་ཁོའི་གི་ནུས་པ་དེ་ག་ཚོད་ཆེན་པོ་སྟོན་ཐུབ་ཀྱི་རེད། དེ་འདྲ་བྱས་ན་ང་ཚོའི་གི་ཕྲུ་གུ་ག་ཚོད་མང་པོ་འཕྲོ་བརླག་ཕྱིན་ཡོད་རེད་ར། སོ་དང་པོ་དེ་ལ་ང་ཚོས་འོ་འདི་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་ཕྲུ་གུ་ཁོ་རང་གི་ནུས་པ་ག་པར་འདུག་དབྱིངས་ག་པར་ལ་འདུག་ལབ་ཡ་དེ་ཧ་གོ་བ་བྱས། ཨ་ནི་དེ་ནས་སློབ་ཚན་ག་འདྲ་ཅིག་ཡིན་པ་ནི་སློབ་ཚན་ལ་ག་ལབ་དགོས་རེད། ཡག་སྡུག་དང་མཐོ་དམན་མེད་པ་བྱོས་ར། འོ་འདི་ཕ་མ་ཡིས་ཁས་ལེན་དཔེ་གལ་ཆེན་པོ་རེད། འདི་རྒན་ཚེ་ལགས་འདི་གསུངས་ནས་ང་འདི་རུ་དྲན་སོང་། ད་ང་ཚོའི་གི་རྒྱ་གར་གྱི་གློག་བརྙན་ཡོད། Three Idiots། Three Idiots ནང་ལོགས་ལ་ཕ་མས་ཀྱི་དེ་ནང་བཞིན་ཡང་ཕྲུ་གུ་ཁོ་རང་གི་ཡང་སོ་སོའི་གི་འདོད་པ་དང་ཡང་སོ་སོའི་གི་ཡང་དེ་འདྲའི་ཁམས་དེ་ལོགས་ཀ་ཡོད་དུས་ག་ལ་ཡང་དེ་ང་ཚོ་དེ་ཕ་མའི་ངོས་ནས་བསམ་ན་གལ་ཆེན་པོ་དང་ཕྲུ་གུ་གི་འདོད་པ་དང་ཁམས་ག་པར་ལ་འདུག་རེད། དེ་ལས་དོན་གཞན་པ་ངེད་ཀྱིས་ཁྱེད་རང་ལ་དཔེ་མཚོན་ཁ་ཤས་ཞུ་དགོས་ར། དེང་སང་ཁྱེད་རང་དོ་སྣང་བྱེད་དང་ར། འཛིན་གྲྭ་12ཐོན་ཚར་གི་ར། བུ་མོ་དམིགས་བསལ་གྱི་ད་ག་རེ་ཟ། འཛིན་གྲྭ་12ཀྱི་བུ་མོ་ཡིན་གྱི་རེད། དམིགས་བསལ་གྱི་ར། བུ་མོ་མང་ཆེ་ག་པར་འགྲོ་གི་འདུག་ད། དེ་ནར་སི་ར། མང་ཆེ་ནར་སི་བྱེད་ཀྱི་ད་ར། ད་ནར་སི་བྱེད་པ་ན་ཨ་ནི་ཡང་མིན་ན་ད་བུ་མོ་འདི་ག་མང་པོ་ནར་སི་རང་ལ་དབྱིངས་ཡོད་རེད་པས་ལབ་ན་ཡོད་མ་རེད་ད། ར། ནར་སི་བྱེད་དངོས་གནས་འདོད་པ་ཡོད་རེད་ལབ་ན་ད་དབྱིངས་ཁོ་རང་འདི་ག་ལ་ཡོད་པ་ཁྱབ་ཀྱི་མ་རེད། ནུས་པ་ཁོ་རང་འདི་ག་ལ་ཡོད་པ་ཁྱབ་ཀྱི་མ་རེད། ད་ཁ་ཤས་ཡོད་སྲིད་རེད་བ། མང་ཆེ་བ་དེ་རྒྱུ་མཚན་ལོགས་ཀ་ཞིག་གི་ཐོག་ནས་ནར་སི་བྱེད་ཀྱི་ཡོད་རེད་བ། ར། ད་དེ་གའི་ང་ཚོ་ཕྱོགས་གཅིག་ནས་ལྟ་དུས་ད་ཕྲུ་གུ་སོ་སོའི་རང་དབང་རེད་ར་བ། ཡིན་ན་ཕྱོགས་གཅིག་ལྟ་དུས་ང་ཚོ་ཕ་མ་དང་དགེ་རྒན་གྱི་ལམ་སྟོན་ཡག་པོ་བྱེད་མ་ཐུབ་པའི་རྐྱེན་རེད་བསམ་གྱི་འདུག་ར་བ། ར་ཡང་སྤྱི་ཚོགས་གཅིག་གི་ནང་ལོགས་ལ་དགོས་མཁོ་འདྲ་མི་འདྲ་ཡོད་རེད་བ། ར་བ། ང་ཚོའི་ནང་ལོགས་ང་ཚོའི་སྤྱི་ཚོགས་ནང་ལ་ཨར་ཊིསི་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟ། དགེ་རྒན་དགོས་རེད་ར་བ། ལས་སྣེ་མང་པོ་སྒང་ལ་མི་དགོས་རེད་བ། ཁེ་ལས་པ་དགོས་རེད་བ་ཡང་། ཨ་ནི་ཡིན་ནའི་གི་མང་ཆེ་འགྲོ་ཅིག་བུ་མོ་འགྲོ་ཅིག་བརྒྱ་ཆ་མང་ཆེ་ཅིག་ནར་སི་བྱེད་ཀྱི་འདུག་ན་དེ་ང་ཚོའི་གི་ཞན་ཆ་ཅིག་རེད་བསམ་གྱི་འདུག་ངའི་བསམ་པ་ར། སོ་དེ་འདྲ་ཡིན་དུས་ང་ཚོ་དེ་གའི་ཏོག་ཙམ་ཅིག་གཟབ་གཟབ་བྱེད་གལ་ཆེན་པོ་མེད་ན་བསམ་གྱི་འདུག་ར། ང་ཚོ་དེ་འདྲ་ང་བསམ་བཏང་སྟངས་བྱོས་ར། རེད་རེད་རེད། ལགས་དེ། ཨ་ནི་རྒན་ཚེ་ལགས་མཐའ་མ་དེ་འདི་རེད་ཤག་ད་རྒན་ཚེ་ལགས་ཀྱིས་ད་དཔེར་ན། སློབ་ཕྲུག་ཅིག་ད་ང་ཚོ་ཡ་དགའ་རོགས་ཡ་སླེབས་ཡོང་དུས་སྐབས་ལ་ནི་ཁོ་རང་གི་ད་ཅིག་མི་ཚེ་གི་མདུན་ལམ་ཅིག་གདམ་ག་ཅིག་སླེབས་ཀྱི་རེད་བ། ཀ་རི་ཡར་ཅོའི་སི་བྱེད་དུས་སྐབས་ལ་ཀ་རི་ཡར་ཅོའི་སི་བྱེད་དུས་སྐབས་ལ་ཨ་ནི་ད་འདི་ཉིད་ལ་རྒན་ཚེ་ལགས་ཀྱིས་ཡང་འདི་གསུངས་སོང་། ད་གང་ལྟར་ཤེས་ཡོན་སྲིད་བྱུས་སྐབས་ལ་ང་ཚོ་དམིགས་བསལ་གྱི་ད་སྐྱབས་བཅོལ་བ་གི་ཡིན་པའི་གི་ངོ་བོ་དེ་ག་ཚང་མ་བརྩི་དགོས་ལབ་དུས་སྐབས་ལ་ད། ཕྲུ་གུ་གཅིག་གིས་ཨ་ནི་མི་ཚེ་གི་མདུན་ལམ་ཅིག་གདམ་ག་ལེན་ཡས་ཀྱི་དུས་ཚོད་ཅིག་སླེབས་པ་ཡིན་དུས་སྐབས་ལ་ཀ་རི་ཡར་ཅོའི་སི་བྱེད་དུས་སྐབས་ལ་ཨ་ནི་འདི་མཉམ་དུ་ལ་ཡང་ང་རང་ཚོའི་ད་ཕྱོགས་གཅིག་ནས་ང་རང་ཚོ་བོད་པ་གི་ད་བཙན་བྱོལ་བ་ཅིག་ཡིན་དུས་སྐབས་ལ་སྐྱབས་བཅོལ་བ་ཡིན་དུས་སྐབས་ལ་འདི་གིས་ཡང་ང་རང་ཚོ་གི་ཀ་རི་ཡར་ཅོའི་སི་མཉམ་དུ་ལ་ཡང་སྤྱི་ཚོགས་ལ་ག་རེ་ཕན་ཐོགས་ཡ་འདུག་ངེད་ཀྱི་གལ་སྲིད་མདུན་ལམ་འདི་བདམས་པ་ཡིན་ན། ཨ་ནི་མ་འོངས་པ་ངེད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ག་འདྲས་ཞུ་ཐུབ་ཡ་འདུག་དེ་གཉིས་ཅིག་མཉམ་དུ་གི་མཉམ་རུབ་ཀྱི་ཐོག་ནས་ཕ་མའི་ངོས་ནས་ཕྲུ་གུ་ལ་ནི་ཡང་ཅིག་ཨ་ནི་ཤུགས་རྒྱག་ཡ་འདྲ་བོ་ཡང་དེ་འདྲའི་གལ་ཡོད་ན་ལ་ནི་འབད་བརྩོན་ཞུ་ཡ་དེ་འདྲ། ད་ངེད་ཀྱི་དང་ཤོས་ང་རང་གི་བསམ་ཚུལ་ག་རེ་ཡིན་ལབ་ན། དང་ཤོས་ཕྲུ་གུ་འདི་གི་སོ་སོ་སྤྲོ་བ་ག་པ་ལ་འདུག་པས། ཕྲུ་གུ་འདི་གི་སོ་སོ་ནུས་པ་ག་པ་ལ་སྟོན་ཐུབ་ས་རེད་ར། འོ་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ར། ར་ཡང་ད་ཡིན་པ་ནས་ཀྱི་སོ་སོ་གི་ཁ་ས་ཁེ་ལས་ཀྱི་ལས་ཀ་ག་འདྲ་ཞིག་ན་འཛུལ་ཞུགས་བྱེད་པ་ནས་ར། ལས་ཀ་འདི་གི་ཐོག་ནས་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་མིན་ན་དངོས་སུ་ཡང་མིན་ན་ཤུགས་ཀྱི་ཐོག་ནས་ར་ཞབས་འདེགས་སྒྲུབ་ཐུབ་ཡ་ཡོད་ར། དེ་ཡིན་དུས་ད་ཁོ་ར་དཔེར་ན་ཆ་ཨེ་འདྲ་འདྲ་བོ་ལབ་པ་ན་ད་ཁྱེད་རང་ར་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་རེད། ཨ་ནི་ཁྱེད་རང་ལས་ཀ་འདི་གས་འདི་གས་འདི་གས་མ་གཞི་གཞན་པ་འདི་གས་ཀྱི་ཕན་ཐོགས་ཀྱི་མ་རེད་ལབ་ཡ་དེ་ཡང་ང་ཚོ་ཏོག་ཙམ་ཅིག་ཐལ་ཆ་ཆེན་པོ་རེད་བསམ་གྱི་འདུག་ར། འདི་ལབ་དུས་ཕྲུ་གུ་འདི་གིས་སོ་སོའི་གི་དབྱིངས་དང་སོ་སོའི་ནུས་པ་དེ་རྦད་ཁོ་ར་རྩིས་མེད་བཏང་ར། ངའི་བསམ་པ་ལ་ཕ་མས་ཀྱི་ཕྲུ་གུ་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་དང་འདི་བླུག་ཡས་དཔེ་གལ་ཆེན་པོ་རེད་ར། ཡིན་ནའི་འདི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ལབ་ཡས་འདི་ཡིན་གཅིག་མིན་གཅིག་ཁེ་ལས་ཀྱི་ལས་ཀ་གཅིག་གི་ཐོག་ནས་ཨ་ནི་ཞུགས་ཐུབ་ཡས་དང་ལས་ཀ་འདི་གས་ཀྱི་ཐོག་ནས་ཞུགས་མ་ཐུབ་ཡས་ཡོད་མ་རེད་ར། ལས་ཀ་ག་འདྲ་ཞིག་བྱེད་དགོས་ནའི་གི་ལས་ཀ་འདི་གི་བརྒྱུད་ནས་ང་ཚོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡས་ཡོད་རེད། དཔེར་ན་ཕིལམ་མེ་ཀར་བྱས་ནའི་གི་སོ་སོའི་གི་ཕིལམ་མེ་ཀིང་གི་རྩལ་དེ་ར། ལྟད་མོ་བཟོ་ཡས་ཀྱི་རྩལ་དེ་ཐོག་ནས་ང་ཚོ་བོད་པའི་གི་ཞབས་ཕྱི་ཞུ་ཐུབ་ཡས་ཡོད་རེད་ར། ད་ག་ནང་བཞིན་གྱི་མིའུ་ཟི་ཤན་ཅིག་ཡིན་པ་ནས་བྱེད་ཐུབ་ཡས་ཡོད་རེད། ཨར་ཊིསི་ཅིག་ནས་བྱེད་ཐུབ་ཡས། ད་བྱས་ཙང་ངས་ག་རེ་ལབ་ཡས་ལབ་ན། རྡོག་རྡོག་ག་རེ་ལབ་ཡས་ལབ་ན། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་དེ་བླུག་ཡས་གལ་ཆེན་པོ་རེད། ཡིན་ནའི་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཆེད་དུ་ཁྱེད་རང་འདི་བྱེད་དགོས་རེད་ལབ་པ་ན་ཨ་ནི་ཏོག་ཙམ་ཉེན་ཁ་ཚ་བོ་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་འདི་ཕྲུ་གུ་འདི་གི་ལས་ཀ་འདི་བྱེད་ཡས་ལ་དངོས་གནས་ཁོ་ལ་འདོད་པ་ཡོད་མེད་ལབ་ཡས་འདི་དྲི་བ་ཆེན་པོ་ཆགས་ཀྱི་རེད་བ། ད་ལྟ་ང་ཚོའི་གི་ནོར་འཁྲུལ་ཆེ་ཤོས་ཅིག་ང་ཚོ་འོ་འདི་བཟོ་གི་འདུག་ག་རེ་ལབ་ན་གཅིག་བསླབ་བྱ་འདྲ་བོ་ཞིག་རྒྱབ། ཨ་ནི་བཀའ་སློབ་འདྲ་བོ་ཅིག་གནང་། ཨ་ནི་སེམས་ཤུགས་བྱེད་དགོས་ཡོད། ད་ནི་མང་པོ་ཅིག་བཤད་ར། ཨ་ནི་ཕྲུ་གུ་ཁོ་རང་གི་ཨིན་ཇི་ནང་ཚིག་བརྗོད་ར། ཨིན་ཌི་བི་ཇུ་ཨ་ལི་ཊི་ལབ་ཅིག་ཕྲུ་གུ་ཁོ་རང་རང་གི་དབྱིངས་དང་ར་ཁམས་དང་མོས་པ་ར་ད་ནུས་པ་དེ་ག་མང་ཆེ་ང་ཚོས་རྩིས་མེད་བཏང་བཞག་འདུག་སོ་འོ་འདི་ངེད་ཀྱི་ཡང་ནོར་འཁྲུལ་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ལགས། རེད་རེད་རེད། རྒན་ཚེ་ལགས་ངེད་ཀྱིས་བཀའ་འདྲི་ཞུ་ཡས་ད་ག་རང་རོ་བཞིན། ཨ་ནི་ལགས་སོ། ངའི་ངོས་ནས་ཅིག་བཀའ་འདྲི་ཞུ་ཡས་ལྷག་བསྡད་པ་དང་ཆད་ལྷག་དེ་འདྲ་ཤོར་བས་ན་ཡང་རྒན་ཚེ་ལགས་ངོས་ནས་ཡང་ཅིག་ཁ་སྣོན་རྒྱག་ཡ་དེ་འདྲ་གལ་ཡོད་ན། ད་ཕལ་ཆེར་ངས་ཁ་སྣོན་དམིགས་བསལ་ད་གལ་མེད་རོ། ཨ་ནི་ད་རེས་སྤྱིར་བཏང་ནས་ནམ་རྒྱུན་ང་ཚོ་ཟབ་སྦྱོང་དང་དེ་འདྲའི་ཚོགས་དུས་དུས་ཚོད་ཀྱི་ཚད་གཞི་བརྗོད་ར། ལགས། འདི་ག་ལ་ཡང་ཟབ་ཁྲིད་པ་མི་གཉིས་གསུམ་ཡོད་ན། རེད། བགྲོ་གླེང་ནང་ལོགས་ལ་བགྲོ་གླེང་བྱེད་མཁན་མི་གཉིས་གསུམ་ཡོད་ན། ཨ་ནི་སོ་སོའི་གི་དྲི་བ་ཅིག་སླེབས་པ་ནས་ཀྱི་བསམ་ཚུལ་བཤད་ཡ་ལ་དུས་ཚོད་འདི་ཅིག་ཚད་གཞི་ཡོད་དུས་བསམ་ཚུལ་འདི་ལྷུག་པོ་འདྲ་བོ་ཅིག་དང་ལྷོད་ལྷོད་འདྲ་བོ་ཅིག་ཞུ་ཐུབ་མི་འདུག་ད་རིང་ང་ཚོ་ཡང་དེ་ང་གཉིས་བར་ལ་སྐད་ཆ་དེ་ཡང་དུས་ཚོད་ཀྱི་ཚད་གཞི་མེད་པ་བྱས་ར། ཨ་ནི་ཁོ་ཅིག་ཏེས་ཅིག་ང་ཚོ་ཨིན་ཇི་ནང་ལ་ཨིན་ཕོར་མལ་ལབ་ར། འདི་འདྲ་བོ་ཅིག་ཐོག་ནས་མར་ཚུར་འགྲོ་དུས་ཏེས་ཅིག་ག་ལབ་དགོས་རེད། ཡག་པོ་འདྲ་བོ་བྱུང་སོང་བསམ་གྱི་འདུག་ར། གཞན་པ་ང་ནམ་རྒྱུན་ནས་དེ་འདྲའི་ཀེམ་ར་མདུན་ལ་ཐོན་ནས་ར། ཨ་ནི་ཡང་ཅིག་ག་ལབ་དགོས་རེད། གཏམ་བཤད་བྱས་ནས་འདྲ་ཟབ་ཁྲིད་བྱས་ཏེ་ཅིག་འཚེར་པོ་ཡོད་ཁ་ཅིག་ན་ང་འདི་མི་དངོས་སུ་ར། ཅིག་ཚོགས་བཅར་བ་བསུས་ནས་དངོས་སུ་ཡོད་པ་ན་རྦད་དེ་ཁ་ལོ་ནུས་པ་དང་སོང་ནས་ཆེ་མཐོང་། ཁོ་དྲ་རྒྱ་དང་ང་ཚོ་མཉེན་ཆས་བེད་སྤྱོད་བཏང་ནས་འགྲོ་ཡས་ཆོག་ར། འོན་ཏེ་གི་ཡང་ཆ་ཚང་པོ་ཅིག་ཞུ་མ་ཐུབ་ར། ཨ་ནི་ཡང་མཚམས་མཚམས་དེ་འདྲའི་སྒང་ལ་ཡང་མི་ཁ་ཤས་ཀྱིས་ཏེས་ཅིག་བཅད་གཏུབ་དེ་འདྲ་བྱས་ནས་ཤེར་བྱེད་དུས་ཡང་འོན་ཏེ་གི་གོ་བརྡ་མ་འཕྲོད། ཡང་གོ་བརྡ་མ་འཕྲོད་རྒྱུ་དེ་གས་ཀྱི་ཡང་མ་བྱས་འདུག་སྐྱབས་རྙོག་དྲ་ཚ་པོ་ཆགས་ཀྱི་འདུག་རེད་རེད། ད་རིང་ང་ཚོ་ག་རེ་ཡག་པོ་བྱུང་སོང་ན། ངས་ལྷོད་ལྷོད་བྱས་འདུག་སོང་བཀའ་མོལ་ཞུ་བྱུང་སོང་། ང་ཡང་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ང་ཡི་ད་དེ་རིང་ཐེངས་མ་དང་པོ་འགྲོ་ཡིན་པ་ཅིག་མ་ཐོན། ང་ཡི་ལས་ཤིག་ལ་ཐོན་དགའ་བོ་སོང་མེད། དམིགས་བསལ་གྱི་ཅིག་ག་ལ་མེད་དེ་བར་ཆད་དུས་ཐོན་དགའ་བོ་དང་མེད་དེ། ད་ཁ་སང་ཉི་མ་ད་ལོ་4་སྔོན་ལ་དེ་ང་རང་གི་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་དམིགས་བསལ་གྱི་ད་ཕ་མའི་ངོས་ནས་ཕྲུ་གུ་གསོ་སྐྱོང་བྱེད་ཡ་དེ་གི་པེ་རེན་ཊིང་ནང་ལ་དེ་བཟོས་དུས་ག་ལ་ནི་མང་པོ་ཅིག་བྱེད་བ་ལ་མཆན་མང་པོ་ཅིག་མཐོང་ཡོང་དུས་ག་ལ་ད་ཇི་ལྟར་ན་ངས་ཡང་དེ་འདྲའི་གཞན་པ་མང་པོ་བཟོས་ཡོང་དུས་ག་ལ་སྐབས་རེ་ཡང་དེ་བསམ་གྱི་འདུག་ཡང་ཅིག་དེ་འདྲས་བྱུང་ན་བསམ་ནས། དེ་འདྲ་ལྷོད་ལྷོད་བྱས་ནས་བྱས། ཨ་ནི་སོ་སོ་གི་ཉམས་མྱོང་ཡིན་ནའི་རེད། སོ་སོ་ག་རེ་ཡིན་ནའི་ཅིག་བཤད་ཡ་བྱུང་ན་འདི་ཡང་ཅིག་ལྷུག་པོ་རུ་བྱུང་གི་འདུག་ད་འདི་གི་ད་རེས་ང་རང་ད་ཁ་ཡོང་ཆེ་བ་ནམ་རྒྱུན་ང་དེ་འདྲ་ད་ཐེངས་མ་དང་པོ་རུ་བྱུང་བ། ད་འོ་འདི་གི་ད་ཅིག་ཚང་མ་ལ་ཕན་ཐོགས་ན་བསམ། ད་ང་ཚོ་ཕ་མ་ཚང་མ་ལ་ཅིག་སུ་གཟིགས་པ་ཡིན་ནའི་འདི་གའི་གི་ང་ཚོ་ད་ང་རང་འགྲོ་ཡིན་ན་ད་རེས་ཅིག་རྒྱལ་མཚན་ལགས་མཉམ་དུ་བཀའ་མོལ་ཞུ་དུས་སྐབས་ལ་ང་རང་ཤེས་ཡ་མང་པོ་དཔེ་ཤེས་སོང་། ང་རང་གི་ད་སོ་སོ་གི་ཡང་ཅིག་བསམ་བློ་མང་པོ་ཅིག་བཏང་ཡ་དེ་ལ་ཡང་འགྱུར་བ་བཏང་ཡ་མང་པོ་ཅིག་ང་རང་ཧ་གོ་སོང་། ད་ག་ནང་བཞིན་ང་ནང་བཞིན་གྱི་ཡང་ཕ་མ་གཞན་པ་དེ་འདྲ་ཡོད་མ་སྲིད་པ་བསམ་གྱི་འདུག་ཡང་ཅིག་དེ་འདྲའི་བསླབ་བྱ་ལེན་ཡ་དེ་འདྲ་རེད། འདི་གས་ད་བློ་ཁོག་བཙོང་ད་དེ་རིང་བར་ཆད་དེ་ཐོན་ཡིན་པ། ལགས་སོ། ཡག་པོ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་།